ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་གནས་མཆོག་རྡོ་རྗེ་གདན་དུ་འཚོགས་བཞིན་པའི་དཔལ་དུས་ཀྱི་འཁོར་ལོ་དབང་ཐེངས་32པའི་སྟེང་དུ་འཛམ་གླིང་ག་ས་གང་ནས་ཕེབས་པའི་ཆོས་ཞུ་བ་རྣམས་ཀྱི་སེམས་ཚོར་དང་གོ་སྒྲིག་ཚོགས་པའི་མཐུན་རྐྱེན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་གནས་མཆོག་རྡོ་རྗེ་གདན་གྱི་ཐེངས་འདིའི་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་གནས་མཆོག་རྡོ་རྗེ་གདན་དུ་གནས་ཚུལ་འཚོལ་སྒྲུབ་བྱེད་བཞིན་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་འཇིགས་བྲལ་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ད་ལྟ་རང་ཐོན་པའི་གསར་འགྱུར་ཞིག་ཞུ་རྒྱུར། དེ་རིང་གི་ཉིན་རྒྱབ་ཀྱི་རྒྱ་ནག་གི་ཆུ་ཚོད་2དང་སྐར་མ་40ཙམ་ལ་ཨ་མདོ་རྔ་བ་རྫོང་ཐོག་ཏུ་གྲྭ་བ་ཞིག་དང་མི་སྐྱ་ཞིག་བཅས་མི་གཉིས་ཀྱིས་ལྷན་དུ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་ལ་ངོ་རྒོལ་བྱས་ཡོད་ཅེས་བོད་ཀྱི་དུས་བབ་ཀྱི་སྟེང་དུ་གནས་ཚུལ་བཀོད་ཡོད། རང་ལུས་མེར་སྲེག་གི་ངོ་རྒོལ་གྱི་སྐབས་སུ་ཁོང་གཉིས་ཀྱིས་ཕྱག་ཐལ་མོ་སྦྱར་ཏེ་ཤེལ་ཀིརྟི་དགོན་པའི་ཕྱོགས་སུ་འཁོར་ནས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སོགས་ཀྱི་འབོད་ཚིག་མང་པོ་བསྒྲགས་ཡོད་ཟེར། ཡུན་ཙམ་པའི་རྗེས་སུ་རྒྱ་གཞུང་གི་དམག་མི་དང་ཉེན་རྟོག་པ་འབྱོར་ཏེ་ཁོང་གཉིས་བཙན་ཁྲིད་བྱས་ཡོད་པ་རེད། ད་ལྟ་ཁོང་རང་ཉིད་ཀྱི་འཆི་གསོན་གྱི་གནས་ཚུལ་ཀྱང་ཁ་གསལ་བོ་ཆགས་ཀྱི་མེད། ད་ལྟ་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་སྤྱི་ལོ་གསར་པའི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ནང་། གནས་མཆོག་རྡོ་རྗེ་གདན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་ནང་རང་ལུས་མེར་སྲེག་གནང་མཁན་སོགས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་མཛད་ཡོད་པའི་སྐོར་དང་། དཔལ་རྒྱལ་བ་ཀརྨ་པ་མཆོག་ནས་བོད་ནས་ཆོས་ཞུ་བ་ཁྲི་གཅིག་ཉེ་ཙམ་ཞིག་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་སྩལ་ཡོད་པའི་སྐོར་དང་། ཡང་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་བྱ་དགའ་ཞུ་བ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པའི་གནས་ཚུལ་སོགས་དང་། དེ་མིན་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་བཅས་སྙན་སྒྲོན་ཞུ་གི་ཡོད་པས། ཐེངས་འདིའི་ང་ཚོའི་ལས་རིམ་དེ་ཚོ་རིམ་པས་གསན་རོགས་གནང་། གནས་མཆོག་རྡོ་རྗེ་གདན་དུ་རེས་གཟའ་ལྷག་པ་སྐུའི་བླ་གཟའི་ཉིན་མོ་སྤྱིར་བོད་ཀྱི་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྲོག་བློས་བཏང་མཁན་ཡོངས་དང་། ཡང་སྒོས་ཉེ་ཆར་སྤྱི་ལོ་2011ལོར་རང་ལུས་མེར་སྲེག་བཏང་གནང་མཁན་ཚོའི་ཆེད་དུ་བོད་གཞུང་མང་གཉིས་ནས་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་མཛད་ཡོད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྨོན་ལམ་མཆོད་འབུལ་དེའི་ཐོག་ལ་ཚོགས་མགོན་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་ཡོད་པ་རེད། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་32པ་བཀའ་དྲིན་ཆེ་སྐབས་དང་སྟབས་བསྟུན་གྱིས། རེས་གཟའ་ལྷག་པ་སྐུའི་བླ་གཟའི་ཉིན་མོ་གནས་མཆོག་རྡོ་རྗེ་གདན་གྱི་སྟེང་ཕྱོགས་སྤྱན་སྔའི་དྲུང་དུ་བོད་གཞུང་མང་གཉིས་ཀྱིས་སྨོན་ལམ་མཆོད་འབུལ་རྒྱས་པ་དེ་ནི། སྤྱིར་བོད་ཀྱི་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་ཡོངས་དང་། ཡང་སྒོས་ཉེ་ཆར་2011ལོའི་ནང་དུ་བོད་ནང་གི་བོད་མི་རང་ལུས་མེར་སྲེག་བཏང་གནང་མཁན་12ཀྱི་ཆེད་དུ་ཡིན་པ་དང་། མཆོད་འབུལ་སྨོན་ལམ་དེའི་ཚོགས་མགོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐུ་དྲིན་བསྐྱངས་པ་དང་། བོད་ཀྱི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་དབུ་བཞུགས་ཀྱི་ཐོག་ཆོས་ཞུ་བ་འབུམ་ཕྲག་འཛོམས་ཏེ་སྨོན་ལམ་རྒྱ་ཆེ་ཞིག་མཛད་ཡོད་པ་རེད། སྨོན་ལམ་མཆོད་འབུལ་དེའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཚོགས་མགོན་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་པས་མ་ཚད། ཐུགས་སྨོན་ཤུགས་ཆེ་མཛད་བཞིན་དུ་བཀའ་ཕེབས་པར། ང་རང་ཚང་མ་ལོག་གི་ཅིག་ག་སོག་རེད། བོད་སྐད་ཐུན་མོང་དུ་ཨེ་ནི་ཅིག་སྨོན་ལམ་རྒྱག་ཡག་དང་དེ་འདྲ་བྱེད་ཀྱི་ཡིན་ན་ཡང་ཁོ་ཏན་ཏན་ནུས་པ་འབྱུང་གི་རེད་པ། ཨེ་ནི་སྤྱིར་འཛམ་བུ་གླིང་འདི་སྒང་ལ་ཅིག་རྐྱེན་ངན་མང་པོ་ཅིག་རང་བཞིན་འབྱུང་བའི་རྐྱེན་ངན། ད་ག་ནང་བཞིན་གྱི་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་ད་ཅིག་དཀའ་ངལ་མང་པོ་ཅིག་ད་ཁོ་རིམ་པ་བྱས་ནས་ད་འཕྲད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨེ་ནི་ཅིག་འདས་པོ་ཚོའི་ཆེད་དང་། ཨེ་ནི་ད་ག་ནང་བཞིན་གྱི་ཅིག་རྗེས་ཤུལ་ཅིག་ལྷག་བསྡད་མཁན་ཚོ་ཡིད་ཅིག་ཡིད་ཁོང་དུ་ཆུད་ནས་སེམས་སྡུག་མྱ་ངན་བྱས་བསྡད་མཁན་མང་པོ་ཅིག་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་ཅིག་བཙོན་ལ་ཚུད་ནས་ཅིག་ཉེས་རྡུང་དྲག་པོ་བཟས་བྱས་དེ་འདྲས་ཀྱི་ད་ནད་གཅོང་ཆགས་བསྡད་པ་མང་པོ་བྱུང་གི་ཡོད་རེད། འདི་ཚོ་ཚང་མ་ལོག་ཆེད་དུ་ཨེ་ནི་ཚང་མས་ཨེ་ནི་ཐུགས་སྨོན་ཡག་པོ་ཅིག་གནང་ཤོག་ཨ། ང་ཚོར་བདེན་པ་ཡོད་རེད། ད་བདེན་པ་བདར་གྱི་ཡོད་རེད། འདུག་སེ་ཡིན་ད། སྨོན་ལམ་མཆོད་འབུལ་དེ་ནི་ཆོས་རིག་ལས་ཁུངས་དང་དུས་དབང་གོ་སྒྲིག་ཚོགས་ཆུང་ཐུན་མོང་ནས་གོ་སྒྲིག་ཞུས་པ་ཞིག་ཡིན་པས། དེའི་ཐོག་ལ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ནས་ཆོས་ཞུ་བ་ཡོངས་ལ་བཀའ་ཤག་གི་ཚབ་ཞུས་ཏེ་འཚམས་འདྲིའི་གསུང་བཤད་ཞིག་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་ནས་བོད་ནང་དུ་འདས་པའི་མི་ལོ་60་ཙམ་གྱི་རིང་ལ། རྒྱ་ནག་གཞུང་ནས་བོད་ཐོག་ལ་དྲག་པོའི་བཙན་འཛུལ་བྱས་པ་ནས་བཟུང་། བོད་མི་ཚོས་སྡུག་སྦྱོང་མནར་གཅོད་མི་བཟད་པ་མྱངས་དང་མྱོང་བཞིན་ཡོད་པ་དང་། ལྷག་པར་དུ་2008་ལོ་ནས་བཟུང་སྟེ། བོད་ས་ཁྱོན་ཡོངས་ནང་བྱུང་བའི་བོད་མིའི་ཞི་རྒོལ་གྱི་རྗེས་སུ། མུ་མཐུད་དེ་སྲིད་བྱུས་མཁྲེགས་བཟུང་གིས་བོད་མི་ཚོ་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་བཅུག་ཡོད་པ་སོགས་འགྲེལ་བརྗོད་ཀྱིས། རྒྱ་ནག་གི་སྲིད་བྱུས་མཁྲེགས་བཟུང་དེ་ཚོའི་འོག་ཏུ། ཐབས་ཟད་ཀྱིས་སྔ་ལོ་གཅིག་པུ། བོད་མི་ན་གཞོན་12་ཀྱིས་རང་ལུས་མེར་སྲེག་བཏང་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་པ་དང་སྦྲགས། སྔ་ལོ་2011་གཅིག་པུའི་ནང་དུ་རང་ལུས་མེར་སྲེག་བཏང་མཁན་ཚོའི་མཚན་དང་ལོ་རེ་རེ་བཞིན་འདོན་གནང་ཡོད་པ་རེད། དེ་ཡང་། དགེ་འདུན་པ་བློ་བཟང་ཕུན་ཚོགས། རང་ལོ་21། དགེ་འདུན་པ་ཚེ་དབང་ནོར་བུ། རང་ལོ་29། དགེ་འདུན་པ་བློ་བཟང་སྐལ་བཟང་། རང་ལོ་18། དགེ་འདུན་པ་བློ་བཟང་དཀོན་མཆོག་རང་ལོ་18། མཐའ་དོན་དུ་བཀའ་བློན་ཁྲི་པ་མཆོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་གྱི་དབུ་ཁྲིད་འོག་ཏུ། རྒྱལ་སྤྱིའི་ནང་བོད་དོན་ལ་དོ་སྣང་དང་བོད་མིའི་འཚེ་བ་མེད་པའི་འཐབ་རྩོད་ལ་ཤ་ཚ་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ནས་ཕྱར་བ་གྲུ་འདེགས་དགོས་རྒྱུ་གལ་ཆེ་ཡིན་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། སྨོན་ལམ་མཆོད་འབུལ་དེའི་ཐོག་ལ་མཐའ་མཚམས་ས་ཁུལ་ཁག་ཐེ་བའི་བཙན་བྱོལ་བོད་མིའི་གནས་ཡུལ་ཡོངས་དང་། གཞིས་བཞུགས་བོད་མི་རྣམས་ནས་ཐུགས་ཁུར་ཆེ་བཞེས་ཀྱིས་རང་རང་གི་བློས་བྱས་ཀྱི་ཞལ་འདེབས་རྒྱ་ཆེ་ཞིག་གནང་ཡོད་པའི་རྐྱེན་གྱིས། སྨོན་ལམ་མཆོད་འབུལ་དེ་བཞིན་བསམ་དོན་འགྲུབ་པ་ཞིག་བྱུང་ཡོད་པ་རེད། པའི་རྒྱལ་བ་ཀརྨ་པ་མཆོག་ནས་བོད་ནས་དུས་འཁོར་དབང་ཆེན་དུ་བཅར་བའི་ཆོས་ཞུ་བ་100000་ལྷག་ཙམ་ཞིག་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་ཞིག་སྩལ་གནང་མཛད་པའི་སྐབས་སུ། བོད་མི་རིགས་ཡོངས་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་སྩལ་ཡོད་པ་སོགས་ཀྱི་སྐོར་ཚེ་རིང་སྐྱིད་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རྒྱལ་བ་རིན་པོ་ཆེས་ད་ལྟ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་སྩལ་གནང་མཛད་བཞིན་པའི་སྐབས་སུ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཀྱང་ཚེས་3་གྱི་ཉིན་ལ་རྡོ་རྗེ་གདན་དུ་ཕེབས་འབྱོར་གནང་སྟེ། ཚེས་5་གི་ཉིན་ལ་བོད་ནས་ཕེབས་པའི་བོད་མི་ཚོར་ཆེད་དུ་མཇལ་ཁ་གནང་ཞིང་བཀའ་སློབ་སྩལ་ཡོད་འདུག་དེ་ཡང་དཔལ་རྒྱལ་བ་ཀརྨ་པ་ཡིས་ཚེས་5་གི་ཉིན་ལ་རྡོ་རྗེ་གདན་གྱི་བཀའ་བརྒྱུད་སྨོན་ལམ་ཚོགས་རའི་ནང་བོད་ནས་ཕེབས་མཁན་གྱི་བོད་མི་10000་ལྷག་ལ་མཇལ་ཁ་གནང་ཞིང་། ཡང་སྐབས་དེར་ཁོང་གིས། བོད་ཀྱི་ལོ་རྒྱུས་ཀྱི་ནང་དུ་བཙན་པོའི་གདུང་རྒྱུད་ཆད་པ་དང་བོད་སིལ་བུར་འཐོར་བ་ལ་སོགས་པའི་བོད་མི་ཚོ་གཅིག་གྱུར་མེད་པའི་དཀའ་ངལ་བྱུང་མྱོང་ཡང་། དུས་སྐབས་འདིར་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བོད་མི་ཚོ་གཅིག་གྱུར་དང་འགན་མཉམ་ལས་བྱ་བའི་དུས་སྐབས་ཡག་པོ་ཅིག་ལ་འཁེལ་ཡོད་པས། བོད་མི་ཚོས་མུ་མཐུད་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ་དགོས་པའི་བཀའ་སློབ་ལམ་སྟོན་མཛད་འདུག་བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་འདིའི་ཐོག་ལ་ཡང་མུ་མཐུད་གནས་ཐུབ་པ་ཅིག་དང་། བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་། མི་རིགས་གོམས་གཤིས་དང་བཅས་པ་དེ་ག་དེ་མུ་མཐུད་གནས་པ་བྱས་པ་ལ་ཡང་རྩ་བའི་འགུལ་སྟོབས་ཟེར་ནའང་འདྲ་འདུག་ད་དེ་ཕལ་ཆེར་མཐུན་སྒྲིལ་དེ་ཆགས་བསྡད་ཡོད་རེད། ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ་བོད་རིགས་ཡིན་ཚད་དེ་ཚང་མ་ལོ་གཅིག་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་ས། ཡང་ཐེངས་འདིར་དཔལ་རྒྱལ་བ་ཀརྨ་པ་ཡིས་བོད་ནས་ཕེབས་མཁན་གྱི་བོད་མི་ཚོར་མཇལ་རྒྱུ་བྱུང་བ་དེ་ནི་ཡུན་རིང་པོ་ལ་མཇལ་རྒྱུ་མ་བྱུང་བའི་ཕ་མ་དང་ཕུ་ནུ་མིང་སྲིང་ནང་འཛོམས་བྱུང་བ་ལྟ་བུའི་ཚོར་བ་བྱུང་བར་གསུངས་ཤིང་། གོ་སྐབས་འདི་བརྒྱུད་དེ་ཀརྨ་པ་མཆོག་གིས་བོད་ནང་གི་བོད་མི་ཚོར་ཐུགས་རེ་དང་བརྡ་ལན་དོན་ཚན་ཁག་ཅིག་ཀྱང་བསྐུར་གནང་ཡོད་པ་རེད། དེའི་ཁྲོད་དུ། བོད་མི་ཚོས་བོད་མི་ནང་ཁུལ་གྱི་ནང་དམེ་དེ་དོར་དགོས་པ་དང་ཡང་སྲོག་ལུག་གི་བྱེད་བཙོང་མི་བྱ་བ། ཁོར་ཡུག་སྲུང་སྐྱོབ་བྱ་དགོས་པ་སོགས་ཚུད་ཡོད་པ་རེད། མཇུག་མཐར་དཔལ་རྒྱལ་བ་ཀརྨ་པ་ཡིས་ང་ཚོ་ཚང་མ་གི་དམིགས་ཡུལ་གཙོ་བོ་༸གོང་ས་མཆོག་བོད་ནང་གདན་འདྲེན་ཞུ་རྒྱུ་དང་བོད་གཞིས་བྱེས་མཉམ་འཛོམས་བྱ་རྒྱུ་དེ་རེད། ང་རང་ལ་མཚོན་ན་༸གོང་ས་མཆོག་སྐུ་འཚོ་བཞུགས་ཀྱི་སྐབས་འདིར་བོད་ནང་ཕེབས་ཐུབ་པའི་ཡིད་ཆེས་ཆེན་པོ་ཡོད་ཅེས་ཀྱང་གསུངས་ཡོད་འདུག་ལ། ཡང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཁོང་ཉིད་ཕྱི་ལོ་2000་ལོ་སྟེ་དགུང་ལོ་15འི་སྐབས་སུ་རྒྱ་གར་དུ་སྐྱབས་བཅོལ་ལ་ཕེབས་པ་དང་དེ་ནས་བཟུང་ད་ལྟའི་བར་དུ་ལོ་ངོ་11་གི་རིང་ལ་སློབ་གཉེར་གནང་ཞོར་དུ་བོད་ནང་གི་བོད་མི་ཚོ་གཏན་ནས་དྲན་པ་བརྗེད་མ་མྱོང་བར་གསུངས་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་4འི་ཉིན་མོ་མེས་པོ་དམ་པ་གྷན་དྷིའི་མཚན་ཐོག་གི་ཡར་རྒྱས་ཆེད་ཀྱི་ཐེབས་རྩ་ཁང་ནས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་སྐུ་ཕྲེང་14་པ་མཆོག་ལ་མེས་པོ་དམ་པ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་ཞི་བདེའི་གཟེངས་རྟགས་ཟེར་བ་དེ་དངོས་སུ་འབུལ་ལམ་ཞུས་ཡོད་པ་དང་། གཟེངས་རྟགས་འབུལ་རྒྱུའི་ཆེད་དུ་གྷན་དྷི་མཆོག་གི་ཚ་མོ་རྡོ་རྗེ་གདན་སུ་དངོས་སུ་ཆེད་བཅར་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་དང་པོའི་ཚེས་4འི་སྔ་དྲོའི་ཆུ་ཚོད་11་དང་ཕྱེད་ཀའི་ཐོག་ལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་བསྩལ་ཡུལ་དུས་འཁོར་ཐང་ཆེན་དུ་ལྷོ་ཨ་ཧྥེ་རི་ཀའི་ནང་དུ་རྟེན་གཞི་བྱས་པའི་གྷན་དྷིའི་ཡར་རྒྱས་ཐེབས་རྩ་ཁང་ནས་མེས་པོ་དམ་པ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་གཟེངས་རྟགས་དེ་ ༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་འབུལ་བའི་མཛད་སྒོ་ཞིག་གནང་ཡོད་པ་དང་། མཛད་སྒོ་དེའི་ཐོག་ལ་ལྷོ་ཨ་ཧྥེ་རི་ཀ་ནས་ཆེད་མངགས་ཕེབས་པའི་གྷན་དྷིའི་ཐེབས་རྩ་ཚོགས་པའི་ཚོགས་གཙོ་དང་། མེས་པོ་དམ་པ་གྷན་དྷིའི་ཚ་མོ་ལྕམ་ཨི་ལ་གྷན་དྷི་མཆོག་གིས་བྱ་དགའ་ངོ་སྤྲོད་དང་སྦྲགས་གསུང་བཤད་གནང་བའི་སྐབས་སུ་ཐོག་མར། And all who are present here today. གྷན་དྷིའི་ཡར་རྒྱས་ཐེབས་རྩ་ཚོགས་པའི་ཚབ་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཟེངས་རྟགས་འབུལ་བཞེས་གོ་སྒྲིག་གནང་མཁན་དང་། དེ་བཞིན་དེར་ཕེབས་པ་ཚང་མར། དེ་རིང་འདིར་ང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་བྱ་དགའ་དེ་བཞིན་ཕུལ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། This duty. རྩ་ཆེའི་གནས་མཆོག་རྡོ་རྗེ་གདན་དུ་བཅར་ནས་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་ཏཱ་ལའི་བླ་མ་མཆོག་ལ་གཟེངས་རྟགས་འབུལ་རྒྱུ་བྱུང་བ་ཧ་ཅང་གི་དགའ་པོ་བྱུང་། བདག་ཉིད་ཆེན་པོ་གྷན་དྷི་མཆོག་དང་འདྲ་བར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་གི་ནང་བདེ་སྐྱིད་བསྐྲུན་རྒྱུར་སྐུ་ངལ་བསྐྱོན་དང་སྐྱོན་བཞིན་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་མུན་པ་སེལ་མཁན་ཞིག་ཡིན་པ་མ་ཟད། ད་དུང་ཡང་སྐུ་ངལ་དེ་ལྟ་བུའི་ཐོག་ནས་འཛམ་གླིང་ནང་བྱམས་བརྩེ་དང་དྲང་བདེན་ཆེད་དུ་སྐུ་ངལ་བསྐྱོན་བཞིན་ཡོད་པའི་མཛད་རྗེས་དེ་ཚོར་འཛམ་གླིང་རྒྱལ་སྤྱིའི་ངོས་འཛིན་གྱི་ཆེད་དུ་ཞི་བདེའི་གཟེངས་རྟགས་དེ་བཞིན་འབུལ་རྒྱུ་ཡིན་ཞེས་གསུང་བཤད་གནང་བའི་རྗེས་སུ། ཆོས་ཞུ་བ་7500་བརྒལ་བའི་དབུས་སུ་གཟི་བརྗིད་དང་ལྡན་པའི་སྒོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མེས་པོ་དམ་པ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་གཟེངས་རྟགས་དེ་བཞིན་དངོས་སུ་འབུལ་ལམ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསེར་ཞལ་འཛུམ་དམུལ་གྱིས་གཟེངས་རྟགས་གྱེས་བཞེས་མཛད་པ་དང་སྦྲགས། གསུང་བཤད་མཛད་པའི་སྐབས་སུ། Gandhiji, India's, I think, མེས་པོ་དམ་པ་གྷན་དྷི་ལྟ་བུ་ཞི་བདེའི་སྐྱེས་བུ་དམ་པ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པའི་ཐོག་འཚེ་བ་མེད་པའི་ལམ་འབའ་ཞིག་གི་ཐོག་ནས་བདེན་དོན་རྩོད་མཁན་གྱི་མཚན་ཐོག་ནས་གཟེངས་རྟགས་འདི་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཟེངས་རྟགས་གནང་མཁན་ཡང་གྷན་དྷི་དམ་པའི་ཚ་མོ་ཡིན་པས་ཧ་ཅང་གི་དགའ་པོ་བྱུང་ཅེས་བཀའ་སྩལ་བ་དང་། མགོན་པོ་གང་ཉིད་དགུང་ལོ་76་བརྒལ་བར་ཕེབས་ཡོད་ན་ཡང་། ད་ལྟ་བར་དུ་འཚེ་བ་མེད་པའི་ལམ་བསྟེན་ཏེ་བསམ་པ་རྣམ་དག་མཛད་པ་བཞིན་སྐུ་ཚེ་ལྷག་འཕྲོས་ཀྱང་འཚེ་བ་མེད་པའི་ལམ་ཐོག་ཏུ་བསྐྱོད་རྒྱུ་ཡིན་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། Then he carried the India's freedom struggle strictly non-violent way. གྷན་དྷིའི་ཞི་བདེའི་གཟེངས་རྟགས་དེ་བཞིན་སྔོན་འཆར་བྱས་ན། ན་ནིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀར་ཆིབས་བསྒྱུར་བསྐྱངས་ཏེ། ཡུལ་དེའི་ཆེ་དཔོན་ཆེན་མོ་ཌེ་སི་མོན་ཊུ་ཊུ་མཆོག་གི་འཁྲུངས་སྐར་གྱི་སྐབས་སུ་འབུལ་བཞེས་མཛད་རྒྱུའི་འཆར་གཞི་བྱུང་ཡོད་ཀྱང་། ཐོངས་མཆན་དབང་གིས་ཆིབས་བསྒྱུར་བསྐྱངས་ཐུབ་མེད་པ་རེད། དེའི་ཐད་ལ་ལྷོ་ཨ་ཧྥེ་རི་ཀའི་མི་མང་ནས་ཧ་ཅང་ཐུགས་ཕངས་གནང་བཞིན་ཡོད་པའི་སྐོར། ལྕམ་ཨི་ལ་གྷན་དྷི་མཆོག་ནས་གསུང་བཤད་ཀྱི་ནང་གསལ་བཤད་ཀྱང་མཛད་ཡོད་པ་རེད། ཡང་ང་ཚོའི་ལས་རིམ་འདི་དངོས་སུ་མཇུག་སྒྲིལ་མ་ཞུས་པའི་གོང་དེ་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གསན་རོགས་གནང་། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་བདེ་སྲུང་གི་འཐབ་ཇུས་ཀྱི་འཆར་གཞི་གསར་པ་ཞིག་གསལ་བསྒྲགས་གནང་འདུག་འཆར་གཞི་གསར་པ་འདིའི་ནང་མ་འོངས་པར་ཨ་མི་རི་ཀའི་དམག་དཔུང་ད་ལྟ་ལས་ཉུང་དུ་བཏང་བའི་དུས་མཚུངས་ཡང་དམག་དཔུང་གི་ནུས་པ་མི་ཉམས་པ་བྱེད་རྒྱུ་ཡིན་ཅེས་གསུངས་འདུག། We will be strengthening our presence in the Asia Pacific. སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་དམག་དཔུང་གི་འགྲོ་སོང་ཉུང་དུ་གཏང་རྒྱུ་ཡིན་རུང་། ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་དེ་དམག་དོན་གལ་ཆེར་ངོས་འཛིན་བྱས་ཏེ། ས་ཁུལ་དེ་ནི་ཨ་མི་རི་ཀའི་དམག་དཔུང་གི་དོ་སྣང་ཆེ་ཤོས་བྱེད་ས་དེར་འགྱུར་རྒྱུ་རེད་ཅེས་གསུངས་འདུག། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཝི་ལིམ་ཧེ་མཆོག་འབར་མའི་ནང་ཉིན་གཉིས་ཙམ་འཚམས་འདྲི་གནང་བའི་རིང་། དེང་སྐབས་འབར་མའི་གཞུང་གིས་ཡུལ་དེའི་ནང་ཆབ་སྲིད་ཀྱི་བསྒྱུར་བཅོས་ཆེན་པོ་ཞིག་བཏང་བཞིན་ཡོད་པ་དེར་བསྔགས་བརྗོད་གནང་འདུག། ཡང་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཧེ་མཆོག་གིས་འབར་མའི་དམངས་གཙོའི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་དང་མཇལ་འཕྲད་གནང་སྟེ། འབར་མའི་ནང་གི་དམངས་གཙོའི་བསྒྱུར་བཅོས་སྐོར་ལ་གྲོས་མོལ་གནང་ཡོད་འདུག་པ་དང་། དེའི་གོང་ཙམ་ལ་དབྱིན་ཇིའི་BBC་གསར་འགྱུར་ལས་ཁང་གིས་བཅར་འདྲི་ཞུ་བའི་སྐབས། ལྕམ་ཨང་སང་སུའུ་ཅི་གིས་འབར་མའི་ནང་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུའི་རེ་བ་ཡོད་པ་གསུངས་འདུག། Mainly, I think I'm concerned about how much support there is in the military for the change. ལྕམ་ཨང་སང་སུའུ་ཅི་མཆོག་གིས་འགྱུར་ལྡོག་ཡག་པོ་ཞིག་འགྲོ་རྒྱུའི་རེ་བ་ཡོད་རུང་། འགྱུར་ལྡོག་དེ་ཚོར་འབར་མའི་དམག་དཔུང་ནང་གི་འགོ་ཁྲིད་ཚོས་རྣམ་འགྱུར་ག་འདྲ་ཞིག་འདོན་རྒྱུ་ཡིན་མིན་དེ་ནི་བློ་དོགས་ཆེ་ཤོས་བྱེད་ཡག་ཞིག་ཆགས་ཡོད་རེད་ཅེས་གསུངས་འདུག། ཡང་དེའི་བར་ན་རིང་མིན་འབར་མའི་དམངས་གཙོའི་འོས་འདེམས་ནང་ལྕམ་ཨང་སང་སུའུ་ཅི་གིས་གཙོ་བོ་གནང་པའི་དམངས་གཙོའི་སྲིད་དོན་ཚོགས་པས་ཞུགས་རྒྱུ་ཡིན་པའི་གསལ་བསྒྲགས་ཡང་གནང་འདུག། ཁ་སང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་རོགས་སྐུ་ཞབས་ཁར་ཁེམ་བྷེལ་ལྷོ་ཀོ་རི་ཡ་ལ་ཕེབས་ཏེ། ལྷོ་ཀོ་རི་ཡའི་དབུ་ཁྲིད་དང་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇུང་ཨི་འདས་གྲོངས་སོང་བའི་རྗེས་ཀྱི་ས་ཁུལ་དེའི་གནས་སྟངས་སྐོར་ལ་གྲོས་མོལ་གནང་འདུག། རྒྱལ་ས་སོལ་ནང་གསར་འགོད་ཚོགས་འདུ་ཞིག་གི་ཐོག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་རོགས་སྐུ་ཞབས་ཁར་ཁེམ་བེལ་གྱིས། In an improving relationship with North Korea and the international community has to be an improvement in North-South relations. བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དེ་ནི་བྱང་ཀོ་རི་ཡ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་བ་དེ་རྒྱུན་ལྡན་ཅན་དུ་འགྱུར་རྒྱུའི་འགག་རྩ་གཙོ་བོ་དེ་ཡིན་པར་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་འདུག་ཡང་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་མཆོག་ཀྱང་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་རྒྱུའི་སྒོ་དེ་ག་དུས་ཡིན་ན་ཡང་ཕྱེ་ནས་བཞག་ཡོད་ཅེས་གསུངས་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་གནང་རོགས་གནང་། དེ་བཞིན་དུ་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་རླུང་འཕྲིན་དང་བརྙན་འཕྲིན་ཉིན་རིམ་གཉིས་ཀ་གསན་རྒྱུ་དང་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ་རྒྱུ་དང་། ང་ཚོའི་དྲ་རྒྱའི་ཐོག་གི་ཁ་བྱང་ནི་www.voatibetan.com་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་གནས་མཆོག་རྡོ་རྗེ་གདན་གྱི་དཔལ་དུས་ཀྱི་འཁོར་ལོ་ཆོས་ཞུ་བ་རྣམས་ཀྱི་སྐོར་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། སྤྱི་ལོ་2012་ལོའི་དྲ་ནང་གི་བོད་ཀྱི་ལས་རིམ་དང་པོའི་ནང་དུ་ཁྱེད་རྣམ་པར་འཚམས་འདྲི་ཞུ་རྒྱུ་ཡིན། ད་སྐབས་གསར་འགྱུར་ཁང་དང་གསར་འགྱུར་བརྒྱུད་ལམ་ཚང་མ་གིས་དྲ་རྒྱའི་བརྒྱུད་ལམ་གྱིས་སོ་སོའི་གསར་འགྱུར་ལ་གསན་གཟིགས་བྱེད་མཁན་ཚོ་དང་ཁ་ཐག་ཇེ་ཉེ་ལ་གཏོང་གི་ཡོད་ལ། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲ་རྒྱའི་བརྒྱུད་ལམ་ཡོད་པ་དེའི་སྒང་ལ་ཡར་རྒྱས་གཏོང་རྒྱུ་དེ་ལོ་གསར་བ་འདིའི་ནང་གི་ལས་འགན་གལ་ཆེན་པོ་གཅིག་ལ་གཏན་འཁེལ་གྱི་ཡོད་པས། དེ་རིང་གི་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་དུ་དྲ་རྒྱའི་བརྒྱུད་ལམ་གྱིས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ངོ་སྤྲོད་ཞུས་ཆོག་པ་ཞུ། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་འདི་ཡིན་ན་གསར་འགྱུར་ལྟ་ཉན་བྱེད་ས་དང་ལེ་ཚན་འདྲ་མིན་སོགས་རྣམ་པ་མ་འདྲ་བ་མང་པོའི་ཐོག་ནས་རྒྱལ་སྤྱིའི་གསར་འགྱུར་ངོ་སྤྲོད་ཞུ་གི་ཡོད་པའི་དྲ་ཚིགས་ཅིག་ཡིན་ལ། དེའི་ནང་དུ་ང་ཚོའི་ཉིན་རེའི་རླུང་འཕྲིན་ཆུ་ཚོད་24་གི་རིང་གི་གསར་འགྱུར་དང་། ཡང་དམིགས་བསལ་གྱི་སྤྱི་ཚོགས་གནད་དོན་དང་རིག་རྩལ་སོགས་འབྲེལ་བའི་ལས་རིམ་ཆ་ཚང་བ་ལ་ཉན་ཐུབ་པ་མ་ཟད། ཡང་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་ཡང་དྲ་རྒྱ་འདི་བརྒྱུད་དེ་ཐད་ཀར་གཟིགས་ཐུབ་པ་དང་། ཡང་ཁྱེད་རང་ལ་དུས་ཚོད་ག་དུས་རག་ན་དེ་དུས་ཉན་ཐུབ་པ་སོགས་བརྙན་འཕྲིན་ལས་རིམ་ཆ་ཚང་བ་ལ་གཟིགས་ཐུབ་ཀྱི་ཡོད། ང་ཚོའི་རླུང་འཕྲིན་ལས་རིམ་གྱི་དྲ་ངོས་འདི་ལ་མཚོན་ན་སྔ་དགོང་གཉིས་དང་ཉིན་གུང་གི་རླུང་འཕྲིན་ཐད་གཏོང་དེ་ཆུ་ཚོད་24་གི་རིང་ལ་ཉན་ཐུབ་པ་དང་། ཡང་ལེ་ཚན་མ་འདྲ་བའི་ནང་དུ་པདྨ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་བྱེད་བཞིན་པའི་གཞོན་སྐྱེས་དང་འབྲེལ་ཡོད་གནད་དོན་སྣ་མང་གི་ཐོག་བགྲོ་གླེང་བྱེད་ཀྱིན་ཡོད་པའི་གཞོན་སྐྱེས་དང་ཤེས་ཡོན་ཅེས་པ་དང་། ཡང་པ་སངས་དབྱངས་སྐྱིད་དང་པདྨ་རྡོ་རྗེ་ལགས་གཉིས་ཀྱིས་གཙོ་སྐྱོང་བྱེད་བཞིན་པའི་བོད་ནང་གི་བོད་མིའི་གནས་སྟངས་གཙོ་བོ་གླེང་སློང་གིས་ཕ་ཡུལ་གླེང་སྟེགས་ཅེས་པ་གཅིག་དང་། ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་བྱ་བཞིན་པའི་གངས་རིའི་བྲག་ཅ་ནི་གྲགས་ཆེ་བའི་བྱུང་རབས་ཀྱི་རྒྱབ་ཏུ་ལུས་པའི་གནས་ཚུལ་རྒྱས་བཤད་ཅེས་པ། ཡང་ཀརྨ་རྒྱལ་མཚན་ལགས་ཀྱིས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་གནའ་བོའི་གླུ་གར་སྐྱ་རེངས་དང་པོ་ཅེས་པའི་ལེ་ཚན་དང་། བསྟན་འཛིན་ནོར་དབྱངས་ལགས་ཀྱིས་གཙོ་སྐྱོང་གནང་བའི་དེང་རབས་གླུ་གཞས་ཀྱི་ལས་རིམ་སོ་ཡ་ལ། རིག་འཛིན་ལགས་ཀྱིས་གཙོ་སྐྱོང་གནང་བཞིན་པའི་སྐབས་དོན་གནས་ཚུལ་ཐད་ལ་གླེང་སློང་བྱེད་བཞིན་པའི་བགྲོ་གླེང་མདུན་ལྕོག་གི་ལས་རིམ་དང་། ཡང་བོད་མི་རྒན་རབས་པ་ཚོའི་དུས་འགྱུར་སྐབས་ཀྱི་མི་ཚེ་གླེང་སློང་བྱེད་པའི་མི་ལོ་50འི་དྲན་ཐོ་ཅེས་པའི་ལས་རིམ། ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་བྱེད་བཞིན་པའི་ཆོས་རིག་གི་ལེ་ཚན་བཅས་ང་ཚོའི་རླུང་འཕྲིན་ལས་རིམ་དེ་ནི་སྣ་མང་བ་དང་གླེང་གཞི་མི་འདྲ་བ་སོགས་རྣམ་པ་སྣ་ཚོགས་ཡོད་པས། གསན་མཁན་རྣམ་པ་ཚོས་ཁ་པར་བརྒྱུད་དེ་ལས་རིམ་འདི་ཚོའི་ནང་དུ་མཉམ་ཞུགས་ཡང་བྱ་ཐུབ་ཀྱི་ཡོད། ཡང་ང་ཚོའི་བརྙན་འཕྲིན་ལས་རིམ་གྱི་ནང་དུ་ཀུན་གླེང་གསར་འགྱུར་ལས་རིམ་དང་ཀུན་གླེང་བགྲོ་གླེང་། ཡང་དཔྱད་ཞིབ་དང་དྲ་ནང་གི་བོད་ཀྱི་བརྙན་འཕྲིན་ལས་རིམ་ཞིག་ཡོད་པ་འདི་རྣམས་ཡང་དུས་ཚོད་སྔ་ཕྱི་ལ་མ་ལྟོས་པར་ཆ་ཚང་བ་གཟིགས་ཐུབ་ཀྱིན་ཡོད། ང་ཚོའི་བོད་སྐད་སྡེ་ཚན་གྱི་དྲ་རྒྱའི་ཐོག་ནས་ལས་རིམ་ཁག་མ་འདྲ་བ་རྣམས་ལ་གསན་གཟིགས་བྱ་ཐུབ་པ་མ་ཟད། ཡང་དེང་སྐབས་རྒྱལ་སྤྱི་གི་ཐོག་རྒྱུགས་ཆེ་བའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་མང་པོའི་ཐོག་ཏུ་ཡང་ཨ་རིའི་རླུང་འཕྲིན་ཁང་འབྲེལ་མཐུད་བྱས་ཡོད་ལ། དཔེར་ན་ཡུ་ཊུབ་དྲ་བརྙན་གྱི་ནང་དུ་ཀུན་གླེང་བརྒྱུད་ལམ་གཅིག་ཡོད་པ་དང་། བརྙན་འཕྲིན་དྲ་ཚིགས་འདི་བརྒྱུད་དེ་བོད་ཡིག་དང་དབྱིན་ཡིག་གང་རུང་གི་ཐོག་ཀུན་གླེང་ཅེས་བྲིས་ན་ཁྱེད་རང་གིས་ང་ཚོའི་བརྙན་པར་བརྒྱུད་ལམ་དེ་རྙེད་ཐུབ་ལ། ཡང་ཁྱེད་རང་ལ་ཧྥེ་སི་བུག་གམ་ཡང་ན་ངོ་དེབ་ཀྱི་ནང་དུ་མཉམ་ཞུགས་བྱེད་ཀྱིན་ཡོད་ན། VOA Tibetan ཅེས་བྲིས་ན་ང་ཚོའི་ངོ་དེབ་ཀྱི་སྟེང་གི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བྱང་ངོས་དེ་རྙེད་ཐུབ་ལ། དེ་བརྒྱུད་དེ་ང་ཚོའི་བརྙན་འཕྲིན་ལས་རིམ་ཡོངས་སུ་དུས་ཐོག་ལ་གཟིགས་ཐུབ་ཀྱིན་ཡོད། ཡང་ཊུའི་ཊར་བེད་སྤྱོད་གཏོང་མཁན་ཚོས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཊུའི་ཊར་གྱི་རྗེས་སུ་རྗེས་འདེད་བྱས་པ་ཡིན་ན། ཁྱོད་རང་གི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གཉིས་ཆ་གི་བརྒྱུད་ལམ་དེ་དུས་ཐོག་ཏུ་རྙེད་ཐུབ་ཀྱི་ཡོད། དེར་མ་ཟད་ཡང་ད་སྐབས་གསར་དུ་དར་ཁྱབ་འགྲོ་བཞིན་པའི་གུ་གལ་པ་ལ་སི་ཅེས་པའི་ནང་དུ་བོད་ཡིག་གི་ནང་ནས་ཀུན་གླེང་ཅེས་བྲིས་པ་ཡིན་ན། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གུ་གལ་པ་ལ་སི་ནང་གི་དྲ་བརྙན་ལ་ལྟ་ཐུབ་པ་དང་། ཡང་འཛམ་གླིང་གི་ནང་གི་མི་སྒེར་ཟིན་བྲིས་མང་པོ་བཟོ་ས་གི་རྒྱལ་སྤྱིའི་གསར་ཤོག་གམ་ཡང་ན་ཝོལ་ཌི་པ་རེ་སི་ཅེས་པའི་དྲ་ཚིགས་ནང་དུ་ཡང་དྲ་བརྙན་རྐྱང་བའི་ཟིན་བྲིས་གཅིག་ཡོད་པས། ཟིན་བྲིས་འདི་བརྒྱུད་དེ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལེ་ཚན་ཁག་ཆ་ཚང་བ་གཟིགས་ཐུབ་ཀྱིན་ཡོད། ད་ཡང་ང་ཚོ་རླུང་འཕྲིན་ལ་གསན་པའི་ཐབས་ལམ་ཡག་ཤོས་གཅིག་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོར་མཚོན་ན་དེ་ལས་ཀྱང་གལ་ཆེ་བ་གཅིག་ནི། འཕྲུལ་བརྙན་ཅེས་པའི་རླུང་འཕྲིན་ལ་གསན་པའི་མཉེན་ཆས་གཅིག་ཡོད་པ་འདི་རེད་ལ། ཁྲུའུ་ཉིང་ཅེས་པའི་མཉེན་ཆས་འདི་དང་ཡང་Tibetan News་ཅེས་པའི་མཉེན་ཆས་འདི་གཉིས་ཀྱི་ནང་དུ་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལ་ཉན་པ་དང་བརྙན་འཕྲིན་ལ་གཟིགས་ཐུབ་པ་ངོ་སྤྲོད་ཞུ་རྒྱུ་ཡིན། ཁྲུའུ་ཉིང་ཅེས་པའི་མཉེན་ཆས་འདི་ཀུ་ཤུ་རྟགས་ཅན་གྱི་ཁ་པར་དང་གློག་ཀླད། ལག་ཐོགས་གློག་ཀླད། ཡང་Android་ལག་འཁྱེར་ཁ་པར་དང་Windows Phone། BlackBerry། Samsung། Palm་ལ་སོགས་པའི་ལག་འཁྱེར་ཁ་པར་ཚང་མའི་ནང་དུ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱ་ཐུབ་པ་དང་། ཡང་ཁྱོད་རང་གི་གློག་ཀླད་ག་འདྲའི་རིགས་ཡིན་ན་ཡང་ཁྲུའུ་ཉིང་ཡི་དྲ་ཚིགས་སྒང་དུ་སོང་ནས་ཕབ་ལེན་བྱེད་ཐུབ་པ་དང་། དེ་ནས་སོ་སོའི་ཁ་པར་གྱི་ནང་གློག་ཀླད་ཀྱི་ནང་དུ་ཕབ་ལེན་བྱས་ཚར་རྗེས་དབྱིན་ཇི་གི་ནང་དུ་Tibetan་ཅེས་བྲིས་པ་ཡིན་ན་ཨ་རིའི་རླུང་འཕྲིན་ཁང་དེ་དང་པོ་ཤར་གྱི་ཡོད་ལ། དེའི་རྗེས་ཁྱོད་ཀྱིས་ཆུ་ཚོད་24འི་རིང་ལ་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལ་ཉན་ཐུབ་ཀྱི་ཡོད་པ་མ་ཟད། ད་ལྟ་ཁ་པར་དང་གློག་ཀླད་ཀྱི་ནང་དུ་སུ་གཅིག་གིས་ཀྱང་བཀག་འགོག་བྱེད་མི་ཐུབ་པའི་རླུང་འཕྲིན་ཉན་ས་ཡག་ཤོས་དེ་ཡིན། ཡང་Tibetan News་ཅེས་པའི་མཉེན་ཆས་འདི་ཀུ་ཤུ་རྟགས་ཅན་དང་Android་གི་ནང་དུ་ཕབ་ལེན་བྱས་པ་ཡིན་ན་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ཆ་ཚང་བ་ལ་ཉན་ཐུབ་ཀྱིན་ཡོད་ལ། མཉེན་ཆས་འདི་ཡང་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱ་ཐུབ་ཀྱི་ཡོད། ཡང་རྣམ་པ་ཚོས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལེ་ཚན་ལ་ལྟ་ས་གི་ཐབས་ལམ་གཞན་གཅིག་ནི་iTunes་ཅེས་པའི་ཀུ་ཤུ་རྟགས་ཅན་གྱི་ནང་གི་གླུ་གཞས་ཉན་ས་དེ་ཡིན་པ་རེད། ཀུ་ཤུ་རྟགས་ཅན་གྱི་ཁ་པར་དང་གློག་ཀླད་ཀྱི་ནང་གི་གཞས་ཉོ་ས་གི་iTunes་ཅེས་པ་དེའི་ནང་དུ་བོད་ཡིག་གི་ཐོག་ནས་གྲྭ་ནང་གི་བོ་དང་ཡང་ཀུན་གླེང་ལ་སོགས་པའི་བོད་ཡིག་བཏགས་པ་ཡིན་ན་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ཚང་མ་ལ་ལྟ་ཐུབ་པ་མ་ཟད། ལྷག་པར་དུ་སོ་སོའི་གློག་ཀླད་གང་རུང་གི་ནང་དུ་iTunes་ཕབ་ལེན་བྱས་པའམ་ཡང་ན། དེའི་དྲ་ཚིགས་དངོས་སུ་སོང་ནས་གྲྭ་ནང་གི་བོ་སོགས་བཙལ་བ་ཡིན་ན། སུ་གཅིག་གིས་དྲ་རྒྱའི་དམ་དྲག་བྱེད་མི་ཐུབ་པར་ཁྱེད་རང་གི་གློག་ཀླད་གང་རུང་གི་ནང་དུ་ལྟ་འདོད་པའི་ལེ་ཚན་དེ་མར་ཕབ་ལེན་བྱ་ཐུབ་ཀྱི་ཡོད། ཡང་ད་ལོའི་ལོ་གསར་བ་འདིའི་ནང་དུ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲ་རྒྱའི་བརྒྱུད་ལམ་དུ་དྲ་བརྙན་ལས་རིམ་གསར་འཛུགས་ཀྱིས་དྲ་བརྙན་ལས་རིམ་སྣ་ཚོགས་ཕྱི་ནང་གི་བོད་མི་ཚོར་ལེགས་སྐྱེས་ལ་འབུལ་ཐུབ་པར་འབད་བརྩོན་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། ད་ནས་ཟླ་བ་གཉིས་གསུམ་གྱི་རྗེས་ལ་ང་ཚོས་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་བྱེད་མཁན་ཚོར་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་གསར་བ་རྣམས་འགོ་འཛུགས་བྱ་རྒྱུ་ཡིན་པ་དང་། དྲ་བརྙན་ལས་རིམ་གསར་བའི་ནང་དུ་ཉིན་རེའི་དྲ་བརྙན་གསར་འགྱུར་དང་དྲ་བརྙན་གླེང་མོལ། དེ་བཞིན་ཡང་གླུ་གཞས་ལས་རིམ་སོ་ཡ་ལ་ལ་སོགས་པའི་ལས་རིམ་རྣམ་པ་མི་འདྲ་བ་སྣ་ཚོགས་ཡོད་པས། ང་ཚོའི་རླུང་འཕྲིན་ཁང་ལ་སྔ་ཕྱིར་གསན་གཟིགས་གནང་མཁན་ཚོ་ལ་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཡོངས་ཀྱིས་ལོ་གསར་བའི་ནང་དུ་རེ་བ་གང་མང་ཅིག་སྐོང་ཐུབ་པའི་རེ་བ་ཡོད། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་མོད། ཡང་ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་སྒོ་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད་པ་དེ་རྣམ་པ་ཚོས་དྲན་པ་མ་བརྗེད་རོགས་གནང་། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་སྔོན་འགྲོའི་གསུང་ཆོས་གནང་བཞིན་པ་དང་། དངོས་གཞིའི་དབང་བསྐུར་ལ་ཉེ་བའི་སྐབས་འདིར་གོ་སྒྲིག་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གནས་ཚུལ་མཁོ་གཏོང་བ་དང་། ད་ལྟ་གནས་མཆོག་རྡོ་རྗེ་གདན་དུ་གནས་ཚུལ་འཚོལ་སྒྲིག་བྱེད་བཞིན་པའི་འཇིགས་བྲལ་བསྟན་འཛིན་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་མོན་རྟ་དབང་ནས་ཕེབས་པའི་ཐེངས་འདིའི་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་བྱས་ཡོད། དེ་ནས་དང་པོ་དེ་བླ་མ་ངག་དབང་ནོར་བུ་ལགས། ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཁྱོད་རང་ད་ལྟ་ཅིག་ཕྱག་ལས་དཔེ་རྒྱ་ཆེན་པོ་དང་བྲེལ་བ་འཚུབ་པོ་ཡོད་པའི་སྒང་འདི་ལ། ད་དེ་རིང་དམིགས་བསལ་གྱི་དུས་ཚོད་བཟུང་ནས་ཀུན་གླེང་གི་ལས་རིམ་དུ་ཕེབས་པ་ལ་ད་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ནས་བླ་མ་ངག་དབང་ནོར་བུ་ལགས། ད་ལྟ་ཅིག་གསར་འགྱུར་བརྒྱུད་ལམ་ཁག་ན་དུས་འཁོར་དབང་ཆེན་ཆེད་ད་དབང་ཞུ་མཁན་གྱི་ཅིག་མི་དེ་མི་གི་ཁ་གྲངས་དེ་ཕལ་ཆེར་ཅིག་འབུམ་2་ཅིག་གི་ཡས་མས་དེ་ན་ད་ཅིག་སྐད་ཆ་གསལ་ལ་མི་གསལ་མང་པོ་ཅིག་ཡོང་གི་འདུག་ད་ལྟ་ཡོད་ཡ་གི་ད་ཆོས་ཞུ་མཁན་གྱི་ཁ་གྲངས་དེ་ད་ལྟ་ག་ཚོད་ཅིག་ལ་སླེབས་ཡོད་ན། རྩ་བའི་གི་ད་ལྟ་ད་རིང་དུས་འཁོར་དབང་ཆེན་ཐེངས་32པ་དེ་ད་སྔར་དང་མ་འདྲ་བའི་ཆོས་ཞུ་བ་མང་ཤོས་ཅིག་འདུ་འཛོམས་དུ་ཆགས་བསྡད་ཡོད་རེད། དེ་འདྲ་ལ་བརྟེན་པའི་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་གནང་ས་གི་ད་གསུང་ཆོས་ར་བའི་གི་ས་ཆ་ཡོངས་རྫོགས་ནང་ལ་ཡ་ཁ་སང་སྔོན་མ་ང་ཚོ་གི་ཚོད་ལྟ་བྱེད་དུས་ཨ་ནི་ས་ཆ་དེའི་ཐོག་ལ་ཡ་མི་འབུམ་གཅིག་དང་ཁྲི་བཞི་ལྔ་ཡས་མས་ཅིག་འདུག་ཚོད་དཔག་བྱེད་དུས་ང་ཚོ་གི་ཚད་རྒྱབ་དུས་དེ་འདྲའི་ཚད་བཞག་པ་རེད། དེ་ནས་ཕར་ཚུར་བཅད་བརྒྱབ་རྗེས་བར་ལ་ལམ་ཁ་གི་ཚད་གཞི་དེ་གཅིག་བཞག་ཡོང་དུས་ཙམ་པ་ལ་མི་འབུམ་གཅིག་དང་ད་ཁྲི་གཅིག་གཉིས་ཡས་མས་ཅིག་གསུང་ཆོས་ར་བ་རང་ནང་ལ་ཆུད་འགྲོ་གི་ཡོད་རེད། ད་དེ་གསུང་ཆོས་ར་བ་ནང་ལ་ཆུད་པས་མ་ཚད་ད་དེ་ནང་ལ་མ་ཆུད་པ་བྱས་ང་རང་ཚོ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནང་ཁོངས་དང་མཆོད་རྟེན་གྱི་ཡར་ཕེབས་ས་གི་ཕེབས་ལམ་གཡས་གཡོན་དང་། ང་རང་ཚོ་ད་ག་དེ་རྣམ་རྒྱལ་གྲྭ་ཚང་གི་མ་ཡིན་ན་རྒྱལ་ཚོགས་མགྲོན་ཁང་གི་མདུན་དང་ད་ག་ནང་བཞིན་དེ། རྒྱལ་བ་རིན་པོ་ཆེ་བཞུགས་སའི་རྣམ་རྒྱལ་གྲྭ་ཚང་རྒྱབ་ལོགས་ཀྱི་བི་ལ་རྡ་རམ་ས་ལ་ཡར་མར་གྱི་ལམ་ཁ་མདུན་ཟུར་དང་ཚང་མ་ལོ་ད་ཏག་ཏག་ཡར་འདུག་སེ་ཁེངས་བྱས། བྱས་ཙང་དེ་འདྲའི་གི་ཚོད་དཔག་བྱས་ཡོང་དུས་ཙམ་པ་ལ་ད་མི་ཧ་ལམ་འབུམ་ཕྲག་གསུམ་གྱི་སྒང་ལ་ཡར་འགྲོ་གི་ཡོད་པ་དེ་ ད་ག་ས་གནས་གཞུང་གི་རྒྱ་གར་གྱི་ཁོ་རང་ཚོ་ཅིག་ད་ཚོད་ལྟ་བྱེད་མཁན་ཚོ་གིས་ཕལ་ཆེར་དེ་འདྲས་ཞིག་ཏུ་གསུངས་ཡོང་གི་འདུག་ལགས་སོ། མི་འབུམ་ཕྲག་གསུམ་ཟིག་ཡོད་ན་ད་ཚང་མ་བོད་པ་ནི་ཡིན་གི་མ་རེད། ད་རྒྱལ་ཁབ་མང་པོ་ཞིག་ནས་ཕེབས་ཡོད་གི་རེད་བ། རྒྱལ་ཁབ་ག་ཚོད་ཅིག་ནས་ཕེབས་ཡོད་ན། ཕལ་ཆེར་ད་ལྟའི་སྐབས་ལ་ཆ་བཞག་ན་ད་ཕྱི་རྒྱལ་རྒྱལ་ཁབ་ཡུལ་གྲུ་ཕལ་ཆེར་དྲུག་བདུན་བརྒྱད་ཉུང་ཤོས་ལ་ཡོད་ས་རེད། མང་ཤོས་དེ་སྤྱི་བཏང་ད་ལྟ་དེའི་ནང་ལ་སྐད་རིགས་མི་འདྲ་བ་16་ཙམ་ཅིག་འདུག་དེའི་ནང་ལ། དཔེར་ན་ད་དེའི་ནང་ལ་ཡང་ང་ཚོ་ཧི་མ་ལའི་རི་རྒྱུད་དང་དེ་འདྲས་ནས་སྐད་རིགས་སྡེ་ཚན་ཁ་ཤས་ཤིག་འདུག་དེ་མ་གཏོགས་མང་ཆེ་བ་དེ་ད་ཕྱི་རྒྱལ་དང་རྒྱ་ནག་དང་ད་དེ་འདྲའི་རིགས་སྡེ་ཚན་བྱས་པའི་སྐད་རིགས་མི་འདྲ་བ་16་ཙམ་ཞིག་ཐོག་ལ་མར་འདུག་གསུང་སྒྱུར་གནང་གི་འདུག་ལགས་སོ། དེ་ནས་བླ་མ་ངག་དབང་ནོར་བུ་ལགས། ད་ཐེངས་འདི་གི་དུས་འཁོར་དབང་ཆེན་གི་ད་མི་འབུམ་ཕྲག་གསུམ་ཟིག་འཛོམས་ཡོད་ན། ད་དང་པོ་འདི་ད་གསུང་ཆོས་འདི་ཞུ་མཁན་གཙོ་བོ་དེ་ཡང་ང་རང་ཚོ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་སྣ་ཅིག་རེད། ད་བླ་མ་ཁྱོད་རང་ཉིད་ཀྱང་འདི་ཧི་མ་ལ་ཡ་རི་རྒྱུད་ནས་མོན་རྟ་དབང་ནས་ཕེབས་པའི་བླ་མ་ཅིག་ཡིན་ཙང་། ད་ད་ཐེངས་ཀྱི་གསུང་ཆོས་འདི་ལ་ཅིག་ཧི་མ་ལ་ཡ་རི་རྒྱུད་ཀྱི་མི་སྣ་དེ་ཚོ་དམིགས་བསལ་གྱི་དོན་སྙིང་ག་རེ་ག་རེ་ཞིག་འདུག་ད་རིང་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་ཆེན་དེ་ལ་ཡ་རྩ་བའི་ད་མི་ཚང་མས་མཁྱེན་གསལ་རེད། ཧི་མ་ལའི་རི་རྒྱུད་ཀྱི་མི་མང་དེ་ད་ཆོས་ཀྱི་གནས་ལུགས་ཡང་དག་པ་ཅིག་ཤེས་ཀྱི་ཡོད་ན་མེད་ན་ཆོས་ལ་ཧ་ཅང་གི་དད་པ་ཆེན་པོ་རེད། གཅིག་ནས། གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་དད་གུས་ཆེན་པོ་ཞིག་ཞུ་གི་ཡོད་རེད། ད་རིང་གནས་མཆོག་རྡོ་རྗེ་གདན་འདིའི་ཐོག་ལ་ཡ་ཨ་ནི་མི་ཧི་མ་ལའི་རི་རྒྱུད་ནས་ཞེ་པོ་འདུ་འཛོམས་ཆེན་པོ་འདུག་སེ་ཕེབས་ཤག་ཐོག་མའི་འཆར་གཞི་ལ་ང་ཚོ་གི་ཀར་ད་ཁྲི་ཕྲག་ཁ་ཤས་ཅིག་གི་གོ་སྒྲིག་ཞུས་པ་རེད་དེ། དེ་གི་ཁྱོན་ནས་མ་འདང་བ་བྱས་ཀར་དེ་གི་གང་གྲ་སྒྲིག་ཞུས་པ་ལས་ཚད་ལས་བརྒལ་བ་འདྲ་པོ་ཅིག་འདུག་སེ་ཕེབས་ཤག་བྱེད་དུས་ཙམ་པ་ལ་ད་ཧི་མ་ལའི་རི་རྒྱུད་ཀྱི་མི་མང་ཞེ་དྲག་ཕོན་ཆེན་པོ་འདུག་སེ་ཕེབས་ཤག་ཧི་མ་ལ་རི་རྒྱུད་ཀྱི་མི་ག་རེ་ཁྲི་ལྔ་གི་ཡས་མས་ལབ་གི་འགྲོ། དེ་འདྲ་ཅིག་རེད་པས། ཕལ་ཆེར་ཁྲི་ལྔ་དང་དྲུག་གི་བར་དེ་འདྲས་ཅིག་རེད་བསྡད་ཤག་དཔེར་ན་ང་ཚོ་ཨ་རུ་ན་ཅལ་ཁོངས་གཅིག་པུ་ནས་བརྩིས་པ་ཡིན་ནའི་མི་ཁྲི་གཅིག་ལ་ཡང་བརྒལ་འགྲོ་གི་འདུག་བ། རེད་རེད། ལགས་སོ། ད་ག་ནང་བཞིན་དེ་ཧི་མ་ལ་ཡ་རི་རྒྱུད་ནས་མི་མང་པོ་ཞིག་ཕེབས་པ་ལ་བརྟེན་ནས་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཧི་མ་ལ་ཡ་རི་རྒྱུད་ནས་ཕེབས་པའི་མི་སྣ་ཚོ་དམིགས་བསལ་གྱི་བཀའ་སློབ་ཅིག་སྩལ་ཡོད་པ་དང་། བཀའ་སློབ་དེ་གི་ནང་དུ་ད་ཅིག་ཁོར་ཡུག་སྲུང་སྐྱོབ་དང་ཡང་ད་ག་ནང་བཞིན་གྱི་ད་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་དགོས་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་དེ་གི་ཚན་པ་ཅིག་ང་རང་ཚོས་གྲ་སྒྲིག་བྱས་ཡོད་པས་དང་པོ་ཚང་མ་ལ་དེ་ཞིག་འབུལ་གི་ཡིན། ད་དེ་ཁྱེད་རང་ཚོ་ངས་དམིགས་བསལ་ཞིག་ཞུ་འདོད་ཅིག་ལ་ག་འདུག་ལབ་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདིའི་དེ་ད་ནུབ་ལ་དྭགས་ནས་ཤར་མོན་བར། ཨ་ནི་འབྲུག་ད་ག་ནང་བཞིན་གྱི་བལ་ཡུལ་ས་ཁུལ་འདིའི་དེ་གང་ལྟར་ད་བོད་ནས་ཚུར་སངས་རྒྱས་པའི་ཆོས་ཡང་ཚུར་ཁྱབ་བསྡད་པ་ཅིག་བྱས་ཙང་ཀ་ས་ཁུལ་འདི་ཡི་དེ་བཀའ་འགྱུར་བསྟན་འགྱུར་བྱས་ནས། མདོར་ན་པའི་ཅིག་ཁྱིམ་ཚང་ཅིག་ཡིན་པ་ཡིན་ནའི་ཅིག་བརྒྱད་སྟོང་ཟེར་ཡ་རོ། མདོ་སྡེ་བསྐལ་བཟང་ཟེར་ཡ་རོ། དེ་འདྲའི་ད་ཉར་བསྡད་ཡ་ཅིག་ཡོང་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས། ས་ཁུལ་འདི་མིའི་ནང་ལ་ཅིག་ཆོས་ལུགས་གཞན་དག་བྱེད་མཁན་ཡོང་གི་རེད། ཆོས་ལ་དད་པ་མེད་པ་ཡོང་གི་རེད། རེད་དེ་ཡིན་ནའི་ས་ཁུལ་སྤྱིའི་ཅིག་གོམས་གཤིས་རིག་གཞུང་ཟེར་ཡ་དེ་སངས་རྒྱས་པའི་ཆོས་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ས་ཁུལ་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་ཅིག་རྣམ་པ་མཚོན་ཡག་རེད་པ། དེ་ལ་སངས་རྒྱས་པའི་ཆོས་ལ་འབྲེལ་བ་ཆགས་ཡོད་རེད། ས་དེ་འདྲ་ཡིན་དུས། ཕྱོགས་གཅིག་ནས་ཁྱེད་རང་ཚོ་ས་ཁུལ་འདི་གི་མི་རིགས་རང་ཉིད་ཀྱི་ཅིག་ཕ་གིའི་ཁྱད་ཆོས་ཟེར་ནས་མི་འདུག་ཅིག་རྣམ་པ་མཚོན་ཡག་ལ་སངས་རྒྱས་པའི་ཆོས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས། བོད་ནང་ལ་ཡིན་ན་ད་སངས་རྒྱས་ཀྱི་ཆོས་རང་དབང་ལྡན་པའི་ཐོག་ནས་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་ཟེར་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདས་པའི་ལོ་50་དེའི་རིང་ལ་ཧི་མ་ལ་ཡའི་རི་རྒྱུད་ནས་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ། དེ་འདྲའི་གི་ཆོས་སྒར་ལ་ཞུགས་བྱས་ཅིག་སློབ་སྦྱོང་བྱེད་མཁན་རུ་དེ་འདྲའི་སྟོང་ཕྲག་མང་པོ་ཞིག་བྱུང་བསྡད་ཡོད་རེད། དེ་ཡིད་དེ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཙང་ཁྱེད་རང་ཚོས་ཅིག་སོ་སོའི་ད་མི་རིགས་ཀྱི་ཅིག་རྣམ་པ་མཚོན་ཡག་རུ་ད་སངས་རྒྱས་ཀྱི་ཆོས་དང་སངས་རྒྱས་ཀྱི་ཆོས་ཀྱི་གོམས་གཤིས་དེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོས་ཅིག་ག་སོག་རེད་ངེས་དགོས་ཡག་རེད། ཡ། བྱས་ཙང་ཀ་ས་ཁུལ་དེའི་དེ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ད་ང་ཚོའི་སངས་རྒྱས་པའི་ཆོས་ཀྱི་དཔེ་དེ་ག་སོག་རེད། གང་ལྟར་དཔེ་ཆ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། པོ་ཏི་300་ཙམ་ཞིག་འདུག་ག། བཀའ་འགྱུར་བསྟན་འགྱུར་བསྡོམས་པའི་པོ་ཏི་300་ལྷག་ཅིག་འདི་ཡིན་ཏེ་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། དེ་སློབ་དེབ་རང་ལ་བརྩི་དགོས་རེད་ད། ཤེས་སོང་ཨ། ཅེས་སློབ་དེབ་ཀྱི་འདུ་ཤེས་བཞག་ནས་བཀའ་འགྱུར་བསྟན་འགྱུར་ལབ་དུས་ཅིག་ཕྱག་མཆོད་འབུལ་བྱེད་སའི་བཟོ་འདྲ་ཞིག་མིན་པ་བྱས། དེ་ང་ཚོའི་སློབ་དེབ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། ཀླུ་སྒྲུབ་ལ་སོགས་པ་དེ་ཡི་དེ་གི་བཀའ་ཡི་དགོངས་འགྲེལ་བརྩམས་བཞག་པ་དེ་ཡི་དེ་བྱས་ནས་ད་ང་ཚོ་སློབ་དེབ་རང་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། མིང་བྷུ་ཏི་ཡ་ཟེར་མིང་ག་ས་བྷུ་ཏི་ཡ་ཟེར་བ་རེད། ད་མིང་ག་རེ་བཏགས་ནའི་འགྲིག་གི། དོན་དག་དེ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ཁྱེད་རང་ཚོས་ཤེས་པ་བྱས་བྱས། དེ་སློབ་སྦྱོང་བྱེད་ཡ་དེ་གང་ལྟར་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ས་ད་གོང་དུ་བཏང་བ་དེ་ནི་ད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་གནས་མཆོག་རྡོ་རྗེ་གདན་དུ་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་ཆོས་ཞུ་བ་ད་གོང་དུ་གསུངས་པ་ལྟར་ཁྲི་དྲུག་ཙམ་ལ་གནང་བའི་ད་དམིགས་བསལ་གྱི་བཀའ་སློབ་དེ་རེད། ནས་བླ་མ་ངག་དབང་ནོར་བུ་ལགས། ད་ཧི་མ་ལ་ཡའི་རི་རྒྱུད་ནས་མི་དེ་འདྲ་མང་པོ་ཞིག་སླེབས་ཡོད་རེད། ཡང་དེ་ག་ནང་བཞིན་བོད་ནང་ལོགས་ནས་ཀྱང་ཅིག་མི་མང་པོ་ཞིག་གིས་དཀའ་ངལ་ལ་མ་འཛེམས་པར་ད་ཐེངས་ད་གནས་མཆོག་རྡོ་རྗེ་གདན་དུ་དབང་ཞུ་རུ་ཡོང་བའི་གནས་ཚུལ་ཞིག་འདུག་ད་བོད་ལ་རང་ནས་མི་ག་ཚོད་ཅིག་སླེབས་ཡོད་ན། རྩ་བའི་ད་བོད་ནས་མར་ཕེབས་མཁན་དེ་མི་ད་ལྟའི་སྐབས་ལ་ཕལ་ཆེར་སྟོང་ཕྲག་བརྒྱད་དགུ་དེ་འདྲའི་ཡས་མས་ཅིག་ཏུ་ཆགས་ཀྱི་ཡོད་ས་རེད། སྟོང་ཕྲག་བརྒྱད། ཨ་ནི་ཁ་སང་ཐོག་མའི་ཆར་ལ་ང་ཚོ་གི་མི་སྒེར་སྣེ་ལེན་ཁང་སྐུ་ངོ་ཁོ་རང་ཚོ་ང་རང་ཚོ་བོད་ནས་ཕེབས་མཁན་ཚོ་ལ་ཡང་དམིགས་བསལ་གྱི་གྲ་སྒྲིག་ཅིག་ཞུས་རྗེས་དེའི་ནང་ལ་ཡང་ཡར་མར་དོ་དམ་གནང་ཡ་དེ་གཙོ་བོ་དེ་གི་མི་འགན་ལེན་དེ་སྣེ་ལེན་སྐུ་ངོ་ཚོ་གནང་བ་རེད། འདི་ལ་ཡང་ཆ་རྐྱེན་དེ་ཆ་ཚང་ང་ཚོ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ད་རིང་དུས་འཁོར་དབང་ཆེན་ཕེབས་མཁན་གྱི་ཆོས་ཞུ་བ་ནང་ལ། བོད་ནས་ཕེབས་མཁན་དེ་ལ་ཡང་དམིགས་བསལ་གྱིས་ང་ཚོ་འདུག་སེ་བཞུགས་གནས་གུར་དང་ད་ག་ནང་བཞིན་གྲ་སྒྲིག་དགོས་ཡ་ཆ་ཚང་ཆ་རྐྱེན་དེ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་དུ་ཕུལ་བ་རེད། སྐབས་དེ་དུས་ནས་མར་ཐོག་མར་ནས་མར་ནི་ཉིན་རེ་ཉིན་རེ་མི་མར་འབྱོར་ཡག་གི་རྩིས་ཅིག་བརྒྱབ་ཡོང་དུས་ད་ལྟའི་ཆ་ལ་ཨ་ནི་ཧ་ལམ་ཁོང་ཚོ་སྟོང་ཕྲག་བརྒྱད་དང་དགུ་གི་བར་ལ་འདུག་སེ་འབྱོར་བསྡད་ཡོད་ས་རེད། ལགས་སོ། ཡང་ད་ག་ནང་བཞིན་རྒྱ་མི་མང་པོ་ཅིག་དབང་ཞུ་གར་སླེབས་འདུག་དེར་མ་ཟད་ད་རུང་རྒྱ་ནག་སྐམ་ས་རང་ནས་ཀྱང་ཡང་རྒྱ་མི་མང་པོ་ཅིག་སླེབས་ཡོད་ཀྱི་རེད། རྒྱ་མིའི་མི་གྲངས་ཚོ་ག་ཚོད་ཅིག་ཟིན་གྱི་ཡོད་ན། རྩ་བའི་རྒྱ་ནག་ནས་ཐོག་མའི་འཆར་གཞི་བྱས་པ་ཡིན་ན་མི་700་ཡས་མས་ཅིག་གིས་ཁོང་ཚོ་འདུག་སེ་ལབ་ཀྱི་འདུག་ཡིན་ནའི་རིགས་གཅིག་རྒྱ་ནག་རང་ནས་ཐད་ཀར་ཚུར་བརྒྱུད་ནས་ཕེབས་མཁན་ཡོད་ས་རེད། རིགས་གཅིག་བོད་བརྒྱུད་བྱས་ཡང་ནེ་པ་ལི་བརྒྱུད་ནས་མར་ཕེབས་མཁན་སྡེ་ཚན་ཅིག་ཡོད་ས་རེད། བྱེད་དུས་ད་ལྟའི་སྐབས་ལ་རྒྱ་སྟོང་ཕྲག་གཅིག་སྒང་ལ་ཡང་འདུག་སེ་འགྲོ་སྡོད་ཀྱི་ཡོད་ས་རེད། རྒྱ་མིའི་གྲངས་ཚད་དེ། ལགས་སོ། དེ་བླ་མ་ངག་དབང་ནོར་བུ་ལགས། ད་ལྟ་ད་རུང་མུ་མཐུད་དུ་ད་སྔོན་འགྲོའི་གསུང་ཆོས་གནང་བཞིན་པ་རེད། ད་སང་ཉིན་གནངས་ཉིན་གྱི་དངོས་གཞིའི་དབང་དུ་འགོ་ཚུགས་ཡའི་སྒང་དེ་ལ་མི་གྲངས་དེ་ད་རུང་ཅིག་ཡར་མང་དུ་འགྲོ་ཡ་གི་ཚོད་དཔག་གནང་གི་ཡོད་པས། འདི་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ང་རང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་དུས་འཁོར་དབང་ཆེན་ག་པར་གནང་བ་ཡིན་ནའི་ད་མི་མང་པོ་ཅིག་སྔོན་འགྲོའི་གསུང་ཆོས་སྐབས་ལ་ཡ་བཅར་མ་ཐུབ་བྱས། སོ་སོ་གི་མི་འཚོ་བའི་གི་མདུན་ལམ་ཟེར་ན་ག་རེ་ཟེར་ནའི་ད་དེ་འདྲའི་ཚོང་དང་དེ་འདྲའི་གི་ལས་ཕྱག་ལས་ལ་ཡ་བལྟས་ཚེ་དུས་ཚོད་དེའི་སྒང་ལ་བཏང་། ད་དུས་འཁོར་དབང་ཆེན་དངོས་གཞིའི་སྐབས་ལ་ཡ་ནི་དུས་ཐོག་ཏག་ཏག་འབྱོར་བ་ཅིག་ནམ་རྒྱུན་ནས་ག་པར་ཡིན་ན་ང་ཚོ་དེ་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཁ་སང་ད་དེ་རིང་སང་ཉིན་ནས་མི་ཡང་ཐེབས་པ་གསར་པ་དེ་འདྲ་འབྱོར་ཡ་དེ་ཚོ་ཡོང་གི་འདུག་ག་རེ་ཟེར་ན་མི་མང་པོ་ཅིག་ད་གསར་པ་འབྱོར་ཡོང་དུས་ཁོང་ཚོ་གསུང་ཆོས་འགྲོ་ཡ་གི་ལག་ཁྱེར་དེ་གསར་པ་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཡོང་དུས་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་གི་ལས་ཁུངས་ནང་ལ་ཡ་ནི་ད་གསུང་ཆོས་ཀྱི་དཔུང་རྟགས་དེ་ག་འདྲ་ག་འདྲ་རག་གི་རེད་ཟེར་ནས་དེ་རིང་འབྱོར་བ་ཡིན་ཟེར། ཁ་ཤས་དེ་རིང་ཞོགས་ཀས་འབྱོར་བ་ཡིན་ཟེར་མཁན་དེ་འདྲ་འདུག་བྱས་ཙང་ད་རིམ་པས་སང་ཉིན་གནངས་ཉིན་དེ་ག་རུ་ཕོན་ཆེན་པོ་འབྱོར་གྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་བླ་མ་ངག་དབང་ནོར་བུ་ལགས། ད་རུང་མུ་མཐུད་དུ་བགྲོ་གླེང་མ་བྱས་པའི་སྔོན་དུ་ལ་ཡང་ད་ཁྱེད་གོང་དུ་གསུངས་པ་ནང་ལྟར་རྒྱ་མི་དེ་འདྲ་མང་པོ་ཞིག་སླེབས་ཡོད་ཙང་རྒྱ་མི་དེ་ཚོ་ལའང་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་བཀའ་སློབ་ཅིག་སྩལ་ཡོད་པ་དང་། ད་དེ་གི་ནང་དུ་ད་མི་གྲངས་དུང་ཕྱུར་13་ཡོད་པའི་རྒྱ་མི་གི་ནང་དུ་ཅིག་བྱམས་སྙིང་རྗེ་ལ་སོགས་པ་དར་སྤེལ་བཏང་ན་ད་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ཅིག་སྩལ་ཡོད་པའི་ནང་གི་ཚན་པ་ཞིག་ཡང་ཚང་མ་ལ་འབུལ་གི་ཡིན། དེ་རིང་ཁ་སང་ངས་གོ་ཡག་ལ་ཡ་ཅིག་བོད་ནས་མར་ཅིག་གྲྭ་ཆས་གོན་བསྡད་མཁན་དེ་འདྲས་ཀྱིས་བདེ་བ་ཅན་ལ་འགྲོ་ཡག་གི་ལམ་ཡིག་འཚོང་གི་ཡོད་ཟེར་གོ་བྱུང་། དེ་ཚོ་གྲས་མགོ་སྐོར་གཏོང་གི་ཡོད་ད། ཨོ། སྔོན་ལ་ཁྱེད་རང་ཚོའི་ནང་ཆོས་འགྲོ་སྟངས་ག་འདྲས་ཡིན་པ། ནང་ཆོས་ནས་གསུངས་བཞག་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་འདྲས་ཡིན་པ་དེ་ཡི་དེ་ཤེས་པ་བྱས། ཨ་ནི་ཆོས་བཤད་མཁན་ཅིག་ཡོང་གི་འདུག་ན་མཚན་ཉིད་དེ་ཚང་མ་ཚང་བརྟག་དཔྱད་བྱས་བྱས། མཚན་ཉིད་ཚང་བ་ཞིག་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་མཚན་ཉིད་ཚང་ཡོད་མེད་མ་ཤེས་ན་ཆོས་གྲོགས་ཀྱི་འདུ་ཤེས་བཞག་ཆོས་ཀྱི་བགྲོ་གླེང་བྱེད། བླ་མའི་འདུ་ཤེས་བཞག་རྒྱུ་ཡོད་མ་རེད་ད། དེ་ཉེན་ཁ་ཡོད་རེད། བྱས་ཙང་ཀ་ད་ཁྱེད་རང་ཚོས་ང་ལམ་སང་ཡིད་ཆེས་བྱེད་དགོས་མ་རེད་ད། ཡིད་ཆེས་མ་བྱེད་ལ། སང་ཉིན་གནངས་ཉིན་ངས་མར་འགྲེལ་བཤད་རྒྱག་དུས་ཡག་པོ་བྱས་ཉན། ཨེ་ནི་དེ་བླ་མའི་མཚན་ཉིད་ཚང་འདུག་ག་མི་འདུག་ག་ཨེ་ནི་གཞི་ནས་བསམ་བློ་གཏོང་ཨ། ད་དེ་ནས་ད་དེ་རིང་འདི་རྒྱ་རིགས་གྲོགས་པོ་ལྷག་པར་དུ་ཡང་སྐམ་ས་ཆེན་པོ་ནས་ཀྲུང་གོ་大陆ནས་ཁྱེད་རང་ཚོ་ད་ཡོང་བསྡད་པ་ཚོ། ད་ངས་བོད་ཀྱི་ང་ཚོའི་རྙོག་དྲའི་སྐོར་ལ་ངས་ཚིག་གཅིག་གཉིས་བཤད་སྙིང་འདོད་བྱུང་། རྩ་བ་ང་ ལོ་10འི་གོང་ནས་ཕྱེད་རྒན་ཡོལ་བྱས་བསྡད་ཡོད། ད་ན་ནིང་གི་ལོ་དེའི་ཟླ་བ་3་པའི་ནང་ནས་ད་ང་རྒན་ཡོལ་ཆ་ཚང་བྱས་ནས་ང་ཆབ་སྲིད་ཀྱི་འགན་འཁུར་ད་ཆ་ཚང་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་པའི་ཆབ་སྲིད་འགོ་ཁྲིད་ལ་འགན་གཙང་མ་སྤྲད་བཞིན་ཡོད། ངས་ཨ་ད་བར་དུ་ད་ཧ་ལམ་ལོ་32་ལྷག་ཙམ་ཅིག 79འི་ལོ་ལ་ཏེང་ཞའོ་ཕིང་ཡོད་པའི་སྐབས་ལ་ཡ་ད་འབྲེལ་བ་དང་པོ་དེ་བྱུང་བ་རེད། ད་ལོ་32་ཙམ་ཅིག་དེའི་རིང་ལ་ངའི་ངོས་ནས་བསམ་པ་རྣམ་དག་གཉིས་ཕན་གཅིག་གི་ཐོག་ནས་དཀའ་ངལ་སེལ་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན། འདས་པའི་ལོ་དེའི་རིང་ནང་ལ་ལྷག་པར་དུ་ཡ་ད་ཉེ་བའི་ལོ་བཅུ་ཕྲག་གཅིག་བཅུ་ཕྲག་ཙམ་གྱི་རིང་ལ་ཡ་ཨེ་ནི་རྒྱ་རིགས་གྲོགས་པོ་མང་པོ་ཞེ་དྲག་ཐུག་སོང་། མཁས་དབང་དེ་འདྲས་སློབ་ཕྲུག་དང་ཡང་ཚོང་པ་དེ་འདྲས་བྱས་ནས་ངས་མང་པོ་ཐུག་ཡོད་རེད། ད་དེ་གི་དེ་ང་ཚོའི་དཀའ་ངལ་འདི་ད་གཉིས་མོས་ཀྱི་ཐབས་ལམ་གྱི་ཐོག་ནས་སེལ་ཐུབ་ཡག་ཅིག་གི་ང་ཚོ་གོ་བསྡུར་བྱེད་དུས་ཚང་མ་ལོག་གི་རྒྱབ་སྐྱོར་གཙང་མ་བྱེད་ཀྱི་འདུག་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70་ཙམ་ཅིག་ཡོད་རེད། དེའི་དེ་ཐག་དེ་ཡོད་རེད་ཟེར་གྱི་ཡོད། ལུང་པ་ག་པར་ཡིན་ནའི་ལུང་པ་དེ་དང་དེ་ལུང་པ་དེའི་མི་མང་ལ་ཐག་དེ་ཡོད་རེད་ཟེར་བསྡད་ཀྱི་ཡོད། བྱས་ཙང་ཀ་ད་ཁྱེད་རང་ཚོ་མི་མང་གི་ཆ་ཤས་ཤིག་རེད། ད་དངོས་ཡོད་གནས་ཚུལ་ཤེས་པ་བྱ་བཞག་གལ་ཆེན་པོ་རེད་ཤག་ངས་ད་རྒྱ་རིགས་གྲོགས་པོ་ཚོ་ཐུག་པའི་ཁ་ཐུག་ལ་ངས་དེ་ཟེར་བསྡད་ཀྱི་ཡོད། རྒྱ་ནག་མི་མང་དུང་ཕྱུར་13་གྱི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་ཤེས་ཡག་གི་ཐོབ་ཐང་ཡོད་རེད། དངོས་ཡོད་གནས་ཚུལ་དེ་ཤེས་སོང་ན་དེ་ལེགས་ཉེས་འཇལ་ཡག་གི་རྣམ་དཔྱོད་ཡོད་རེད། ཨ་ནི་ད་རྒྱ་ནག་ནང་གི་དཀའ་ངལ་དང་གཅིག་ཨ་ནི་མི་རིགས་གྲངས་ཉུང་གི་ས་ཁུལ་གྱི་དཀའ་ངལ་དེ་ཚོ་འཕྲད་དེ་དངོས་ཡོད་གནས་ཚུལ་དེ་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་དེ་ཁས་བླངས་པའི་ཐོག་ནས་ཨ་ནི་གཉིས་མོས་ཀྱི་གཉིས་ཕན་གྱི་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག 谢谢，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 再见，再见。 ད་གོང་དུ་བཏང་བ་ནི་༸གོང་ས་མཆོག་གིས་རྒྱ་ནག་ནས་ཕེབས་པའི་རྒྱ་མིའི་ཆོས་ཞུ་བ་རྣམས་ཚོ་གནང་བའི་བཀའ་སློབ་ཀྱི་ནང་གི་ཚན་པ་ཞིག་རེད། དེ་ནས་བླ་མ་ངག་དབང་ནོར་བུ་ལགས། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་མི་འབུམ་ཕྲག་གསུམ་གྱི་མདུན་ན་ད་གསུང་ཆོས་གནང་གི་ཡོད་ཙང་། རྒྱལ་བ་རིན་པོ་ཆེ་གི་སྐུ་ཆའི་བདེ་འཇགས་ཀྱི་སྐོར་ནས་ག་རེ་ག་རེ་ཅིག་གནང་གི་ཡོད་ན། རྩ་བའི་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཆའི་སྐོར་ལ་ཡ་མི་ང་རང་ཚོ་བཙན་བྱོལ་གཞུང་གི་བདེ་སྲུང་ལས་ཁུངས་ཀྱིས་འགན་ཆ་ཚང་བཞེས་ཀྱི་ཡོད་རེད། ཨ་ནི་བདེ་སྲུང་ལས་ཁུངས་རང་གི་ཐོག་ནས་གོ་སྒྲིག་ཞུས་པའི་ཨ་ནི་ཕྱི་ལོགས་ནས་དམག་སྒར་གྱི་སྡེ་ཚན་ཁག་ཁ་ཤས་ཅིག་འདུག་ཆེད་མངགས་དེར་འདིའི་སྐུ་ཆའི་ཐོག་ལ་གདན་འདྲེན་ཞུས་ཡོད་རེད། ཨ་ནི་དེ་མེད་པའི་ད་ག་ས་གནས་གཞུང་རང་གི་ཐོག་ནས་བདེ་འཇགས་སྐོར་ལ་ཨ་ནི་མི་ཁོ་རང་ཚོ་སྲུང་སྐྱོབ་ཞུ་དགོས་ཡ་དེ་གི་དེ་ཞེ་དྲག་ཡག་པོ་ཞུ་གི་འདུག་བསམ་བསམ་འདྲ་ཞིག་འདུག་ལགས་སོ། ཡིན་ནའི་དེའི་ནང་ནས་གལ་ཆེ་བ་དེ་ད་ང་རང་ཚོ་བདེ་སྲུང་ལྷན་ཁང་གི་འགན་གྱི་ཐོག་ནས་ད་མི་བརྒྱ་ཕྲག་མང་པོ་ཅིག་དེར་ཆེད་དུ་མངགས་ནས་དེའི་ཐོག་ལ་གདན་ཞུ་བྱས་ནས་གནང་གི་ཡོད་རེད། དུས་འཁོར་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཡིན་ནའི་སྐུ་མདུན་གྱི་བདེ་འཇགས་ཐོག་ལ་ཡ་ནང་མོལ་གྱི་ག་རེ་ཕར་ཚུར་ཞབས་ཞུ་དགོས་ཡ་དེ་གི་ཆ་ཚང་མཚན་ཉིད་ཚང་དུ་ཞུ་གི་ཡོད། བྱས་ཙང་ད་ལྟའི་བར་དུ་ལ་ཞེ་དྲག་གི་ཡག་པོ་ཐོག་ཏུ་ཡོང་བསྡད་ཀྱི་ཡོད། ལགས་སོ། བླ་མ་ངག་དབང་ནོར་བུ་ལགས། ད་ད་རུང་འདི་ད་རྡོ་རྗེ་གདན་འདྲ་བྱས་ན་ད་ས་ཅིག་ས་ཆ་དེ་གི་ཆ་རྐྱེན་ཅིག་ཧ་ཅང་ཡག་པོ་ཡིན་ཡ་དེ་འདྲ་ནི་མ་རེད། ད་མི་འབུམ་ཕྲག་གསུམ་ཙམ་འཛོམས་ཡ་སྒང་ལ་ཅིག་ད་ཚང་མ་གི་བཟའ་བཏུང་དང་དེ་འདྲ་གི་སྒང་ནས་དཀའ་ངལ་དང་དེ་འདྲ་འཕྲད་ཀྱི་ཨེ་ཡོད་ན། རྩ་བའི་ང་རང་ཚོ་ཆོས་ཞུ་བ་དང་མི་མང་པོ་ཅིག་ཡུལ་ལུང་ཁག་ནས་ཡོང་མཁན་དེ་ཚོ་མང་པོ་ཅིག་སོ་སོ་ཟ་ཆས་འཁྱེར་ནས་ཡོང་མཁན་རིགས་མང་པོ་ཞིག་ཡོད་ས་རེད། ཨ་ནི་ང་ཚོ་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ད་མི་མང་བཞུགས་ས་གུར་རེད། དེ་ཚོ་སྡེ་ཚན་མང་པོ་ཅིག་ལ་ཡ་ཨ་ནི་ད་ག་ས་གནས་རང་གི་ཚོང་ཁང་ཆེ་བ་ཟ་ཆས་ཚོང་ཁང་དེ་ཚོ་ས་ནས་ཡར་མར་འབྲེལ་བ་བྱས་ནས་ཨ་ནི་གུར་ཡོད་ས་ཁྲིད་ཁྲིད་ལ་ཡ་ཟ་ཆས་ཀྱི་ཚོང་ཁང་དེ་འདྲ་བཙུགས་བྱས་ནས་ད་ལྟའི་བར་དུ་ལ་ཟ་ཆས་དང་དེ་འདྲའི་གི་དཀའ་ངལ་དེ་ཕལ་ཆེར་ད་མི་རྒྱ་གར་ནང་ལ་མཐུན་རྐྱེན་དེ་ཚོ་ཡག་པོ་ཡིན་ཙང་དེ་ཙམ་དཀའ་ངལ་མེད་པའི་བཟོ་འདྲ་ཞིག་འདུག་ལགས་སོ། ད་ཏོག་ཙམ་དཀའ་ངལ་ཆེ་བ་ག་རེ་འདུག་ཟེར་ན་གནས་མཆོག་རྡོ་རྗེ་གདན་ལ་ཡ་ས་ཁུལ་འདིའི་རིགས་ལ་ཡ་ཆུ་འདི་ཏོག་ཙམ་དཀའ་ངལ་ཆེན་པོ་རེད་འདུག་བ། ཆུ་མེད་ནའི་ས་ནས་ཡར་འདོན་ཡག་གི་རིགས་འདི་ག་ཚད་གསར་འདོན་བྱས་པ་ཡིན་ནའི་ཆུ་འབེལ་པོ་འདྲ་བོ་ཅིག་འདོན་ཡག་མེད་པ་འདྲ་བོ་འདི་དེ་འདྲས་ཏོག་ཙམ་དཀའ་ངལ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་མ་གཏོགས་གཞན་རྩ་བའི་ཟ་ཆས་ཀྱི་ཐོག་ནས་ད་ལྟ་དཀའ་ངལ་མི་འདུག་ཉེ་ཆར་ད་ལྟ་ངས་ཉིན་རེ་ཉིན་རེ་དེ་བ་མི་མང་བཞུགས་ས་དང་དེ་ཚོ་ལ་ང་དོ་སྣང་བྱེད་ཀྱི་ཡོད། ལགས་སོ། བླ་མ་ངག་དབང་ནོར་བུ་ལགས། དེ་ནས་ད་ཚེས་10་ཐམ་པ་གི་ཉིན་འདི་ནི་ད་དུས་འཁོར་དབང་ཆེན་འདི་གི་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་དེའི་ཉི་མ་དེ་ལ་མཛད་འཆར་མང་པོ་ཅིག་ཡོད་ག་རེད། མཛད་འཆར་གཙོ་བོ་ག་རེ་ག་རེ་ཅིག་ཡོད་ན། རྩ་བའི་ད་ཚེས་10་ཉིན་ཀ་དེ་ སྐྱབས་མགོན་རིན་པོ་ཆེ་ད་མར་ཆིབས་བསྒྱུར་ཉི་མ་གཅིག་ཕྱིར་འགྱངས་བྱས་པའི་རྐྱེན་བྱས་ནས། ཨ་ནི་ང་རང་ཚོ་དུས་འཁོར་དབང་ཆེན་རྡོ་རྗེ་སློབ་དཔོན་དབང་འཕྲོས་དེ་མར་ཏ་རིག་10་གི་ཞོགས་ཀའི་ཆུ་ཚོད་6་པ་ནས་དབུ་འཛུགས་གནང་ཡ་རེད་ཤག་ཨ་ནི་ཆུ་ཚོད་9་པ་ནས་ཕར་ད་ལྟ་ཚེ་དབང་གི་ཆོས་འབྲེལ་འདི་མར་གནང་མ་ཐུབ་པ་ཡིན་ནའི། ཨ་ནི་ཚེ་རིལ་ཚེ་ཆང་བྱིན་རླབས་གནང་བྱས་མར་འདུག་སེ་གནང་ཡ་སྐྱབས་མགོན་རིན་པོ་ཆེ་འདུག་སེ་བཀའ་ཅིག་ཕེབས་ཡོད་ས་རེད། ཨ་ནི་དེ་ནས་གཞུག་གུ་འདི་ང་རང་ཚོ་ཚེ་དཔག་མེད་འཆི་མེད་ལྷ་ལྔའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་སློབ་མ་ཡོངས་རྫོགས་ཀྱི་ཐུན་མོང་ནས་བརྟན་བཞུགས་ལྷ་མི་ཟུང་འབྲེལ་གྱི་ཐོག་ནས་བརྟན་བཞུགས་ཕུལ་ཡ་རེད། དེའི་ཉིན་མོ་དེ་ལ་ཡ་ཨ་ནི་ད་ག་མངའ་སྡེ་གི་ཅིབ་མི་ནིས་ཊར་རེད། ཨ་ནི་ཨ་རུ་ན་ཅལ་གྱི་ཅིབ་མི་ནིས་ཊར་རེད། དེ་མིན་པའི་ད་ལྟ་ས་གནས་ཁ་ཤས་ཀྱི་ཐོག་ནས་ཧིན་དུ་གི་བླ་མ་འདྲ་བོ་དང་ཨ་ནི་ཅིབ་མི་ནིས་ཊར་དེ་འདྲའི་ད་ལྟ་ཐུགས་གཏན་གཙང་མ་ད་འཁེལ་མ་སོང་སྟེ། ད་ལྟ་ཅིབ་མི་ནིས་ཊར་རྣམ་པ་གོང་དུ་ཞུས་པ་གཉིས་དེ་ཐུགས་གཏན་འཁེལ་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་རྣམ་པ་ཚོ་ཚང་མ་ལོ་ཏ་རིག་9་ལ་འདུག་ཕེབས་ཀྱི་ཡོད་རེད། 10་ཉིན་ཀ་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་དང་། ཨ་ནི་ཉིན་རྒྱབ་ལ་ཡ་དེ་ཉིན་མོ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ད་ང་རང་ཚོ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་གི་སློབ་མ་ཡོངས་རྫོགས་ཀྱི་ཐུན་མོང་ནས་ཡོངས་རྫོགས་བསྟན་པའི་མངའ་བདག་ཆོས་ཀྱི་རྒྱལ་པོ་ལ་ཡ་བསྐྱར་ནན་གྱི་མངའ་གསོལ་གྱི་རྟེན་འབྲེལ་གྱི་ཐོག་ལ་ཨ་ནི་གཟེངས་རྟགས་ཤིག་ཏུ་ཕུལ་ཡ་མཛད་སྒོ་རྒྱ་ཆེན་པོ་ཞིག་ཏུ་གནང་གི་ཡོད་རེད། ལགས་སོ། བླ་མ་ངག་དབང་ནོར་བུ་ལགས། ད་ཐེངས་ཀྱི་དབང་འདི་ནི་ད་དུས་འཁོར་དབང་ཆེན་ཐེངས་32་པ་རེད། ད་ཁྱོད་གོ་སྒྲིག་པ་ཞིག་ཡིན་པའི་ངོས་ནས། གོ་སྒྲིག་པའི་ཚོགས་གཙོ་ཡིན་པའི་ངོས་ནས། ད་ཐེངས་ཀྱི་དབང་འདི་ཅིག་སྔོན་མ་དག་དང་མ་འདྲ་ས་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་འདུག་རྩ་བའི་ད་རེས་དུས་འཁོར་དབང་ཆེན་ཐེངས་32་པ་དེ་དམིགས་བསལ་གྱི་ད་ང་ཚོ་ཁྱད་པར་ཅན་མང་པོ་ཅིག་ཐུགས་སུ་བྱུང་སོང་བསམ་གྱི་ཡོད། ག་རེ་རེད་ཟེར་ན། དུས་འཁོར་དབང་ཆེན་དང་འབྲེལ་བའི་ཐོག་ནས་ཐོག་མའི་ཆ་ལ་གོང་ས་སྐྱབས་མགོན་ཆེན་པོ་སྙན་ཤལ་ཞུས་ནས། ཨ་ནི་དེ་དང་འབྲེལ་བའི་ལས་རིམ་མང་པོ་ཅིག་ཐུགས་སུ་ང་ཚོ་གོ་སྒྲིག་ཞུས་ཡོད་རེད། དེ་ཚོ་ཚང་མ་ལོ་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་འཁྲོལ་གྱི་ཐོག་ནས་ཐུགས་སུ་ང་ཚོ་ལས་རིམ་དེ་མ་གནང་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཡོངས་རྫོགས་ཀྱི་བླ་ཆེན་རྣམ་པ་ཚང་མ་ལོ་བརྟན་བཞུགས་ཀྱི་ཐོག་ནས་ང་རང་ཚོ་རིས་མེད་སྨོན་ལམ་ཆེན་པོ་ཚད་ལྡན་ཅིག་ཏུ་བཙུགས་ཐུབ་ཡོད་རེད། དེའི་ནང་ལ་ཡང་ང་རང་ཚོ་རིས་མེད་སྨོན་ལམ་ཆེན་པོ་དང་དུས་ཀྱི་འཁོར་ལོའི་བཀའ་དབང་གི་གྲ་སྒྲིག་ཚོགས་ཆུང་ནང་ལ་ཡང་རིས་སུ་མ་ཆད་པའི་གཡུང་དྲུང་བོན་དང་བཅས་པའི་ཨ་ནི་སྐུ་ཚབ་རྣམ་པ་ལྷན་རྒྱས་ཀྱི་ཕྱག་ལས་གནང་མཁན་གྱི་ཐོག་ལ། ཨ་ནི་ང་རང་ཚོ་རིས་མེད་ཀྱི་སྨོན་ལམ་ཆེན་པོ་དེ་ཧ་ཅང་གི་སྤུས་དག་པོ་ཞིག་ཏུ་ཏ་རིག་དེ་བཙུགས་ནས་ཏ་རིག་6་གི་བར་དུ་ལ་ཆ་ཚང་ཏ་རིག་1་ནས་ཏ་རིག་6་བར་དུ་དབུ་འཛུགས་ཐུབ་པ་བྱུང་བ་རེད། བྱས་ཙང་ད་རིང་ཞོགས་ཀའི་མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་། རིས་མེད་བླ་ཆེན་རྣམ་པ་ཚང་མ་ལོ་ཞོགས་ཀའི་ཆིབས་བསྒྱུར་གནང་ནས་སྨོན་ལམ་ཆེན་པོ་ཆ་ཚང་ད་རིང་འདུག་སེ་ལེགས་གྲུབ་བྱུང་བ་རེད། དེ་དང་འབྲེལ་བའི་ཐོག་ལ་གསང་ཆེན་རྒྱུད་གྲྭ་རྣམ་པ་གཉིས་ཀྱིས་གསང་བ་འདུས་པ་དང་བདེ་མཆོག་གི་ཐོག་ནས་རབ་གནས་འདུག་སེ་ཁ་སང་ཏ་རིག་1་ནས་3་བར་དུ་འདུག་སེ་བྱུང་བ་རེད། ད་ག་ཕན་བདེ་ལེགས་བཤད་གླིང་གི་ཐོག་ནས་དུས་འཁོར་ལྷ་ཁང་ནང་ལ་ཡར་ལ་འཇིགས་བྱེད་13་མའི་ཐོག་ནས་རབ་གནས་འདུག་སེ་གནང་བ་རེད། རྒྱུད་གྲྭ་རྣམ་པ་གཉིས་ཀྱིས་གསང་སྔགས་ཐུན་མོང་མ་ཡིན་པའི་ཨ་ནི་མར་ཚོན་གྱི་ཐོག་ནས་ཨ་ནི་སྤྱན་སྔ་མཆོད་པའི་སྒྲིག་གཤོམ་བྱས་འཆར་གཞི་ཡོད་པ་ནང་བཞིན། ཨ་ནི་ད་ལྟ་ཡང་སྨོན་ལམ་གྱི་རིང་ལ་དེ་ཚོ་ཆོས་འབྲེལ་དེ་ཚོ་ཞེ་དྲག་གང་རྒྱས་རྒྱས་སྒྲིག་ཐུབ་ཡོད་རེད། ལྷག་དོན་དུ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཐུན་མོང་གི་ཐོག་ནས་དེ་རིང་ལྷ་མི་ཟུང་འབྲེལ་གྱི་བརྟན་བཞུགས་གཟབ་རྒྱས་ཕུལ་ཡག་གོ་སྐབས་ཐོབ་པ་དང་། ཨ་ནི་ང་རང་ཚོ་ཡོངས་རྫོགས་བསྟན་པའི་མངའ་བདག་ཆོས་ཀྱི་རྒྱལ་པོའི་བསྐྱར་ནན་གྱི་མངའ་གསོལ་གྱི་རྟེན་འབྲེལ་ལ་ཡང་གཟེངས་རྟགས་དེ་ཚོ་ཕུལ་ཐུབ་ཡ་དེ་གས་དེ་ད་རིང་དུས་འཁོར་དབང་ཆེན་ཐེངས་32་པ་དེ་ལ་ཡང་དམིགས་བསལ་གྱི་མཛད་འཆར་ཞིག་ཏུ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་མོན་རྟ་དབང་ནས་ཕེབས་པའི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་ཡིན། བླ་མ་ངག་དབང་ནོར་བུ་ལགས་ད་ལྟ་ཕྱག་ལས་བྲེལ་བ་ཆེན་པོའི་སྒང་ནས་ང་རང་ཚོ་ལས་རིམ་འདི་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ག་ནང་བཞིན་ཡང་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་རྒྱལ་ཁག་ནས་ཕེབས་པའི་ཆོས་ཞུ་བ་རྣམས་ལ་ཡང་དམིགས་བསལ་གྱི་གསུང་འཕྲིན་སྩལ་བ་དང་། ལྷག་པར་དུ་བོད་ནས་ཕེབས་པའི་ཆོས་ཞུ་བ་རྣམས་ལ་དུས་ཚོད་སྐར་མ་40་ལྷག་གི་རིང་གསུང་འཕྲིན་སྩལ་བའི་ནང་གི་ཚད་མ་ཞིག་ཚང་མས་གཟིགས་རོགས་གནང་། བདེན་པའི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཡག་དེ་ཁོ་རང་བཞིན་གྱི་ཆོས་ཉིད་རེད་ལ་གལ་ཆེན་པོ་ཞིག་རེད། འཚེ་བ་མེད་པའི་ལམ་ནས་བདེན་པ་བདེན་ཐོག་ལ་འཁྱོལ་བ་ཟེར་དེ་དཔུང་སྟོབས་སྐད་ཆ་མ་རེད། ཤེས་ཡོན་ཐུག་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་ད་ལྟ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ཚོས་ང་ཚོ་རྒྱ་གར་ལ་ཡིན་ནའི་ཤེས་ཡོན་ཐོག་ལ་དེ་སྔ་འགོ་སྟོད་ནས་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་གཙོ་བོ་ད་ལྟའི་དུས་ཚོད་འདི་ཤེས་ཡོན་སྒང་ལ་ཡ་དོ་སྣང་བྱས་ཤུགས་རྒྱག་དགོས་རེད། ལྷག་པར་མི་རབས་གསར་པ་ཡར་ལོངས་ཡོང་མཁན་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ཅིག་རྒན་པ་ཚོ་ཆ་བཞག་ནས་ཅིག་དོ་སྣང་ཆེ་ཙམ་བྱས་ཤེས་སོང་ཨ། ཨ་ནི་ཤེས་ཡོན་ལ་ཡང་དེང་དུས་ཀྱི་ཤེས་ཡོན་དང་བོད་རང་ཉིད་ལ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཤེས་ཡོན་དམིགས་བསལ་ཞིག་འདུག་ག་འོ་ད་དེ་གཉིས་ཀ་དགོས་ཡ་རེད་ཤག་དེང་དུས་ཀྱི་ཤེས་ཡོན་ཞེ་པོ་ཅིག་ཆ་ཚང་བྱས་པ་ཡིན་ནའི་ང་ཚོ་བོད་རང་ཉིད་ཀྱི་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་ཅིག་ཤེས་ཡོན་མེད་ན་ཡང་ཁོ་ཆ་མ་ཚང་བ་བཟོ་ཅིག་རེད། ང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ལ་ ལོ་སྟོང་ཕྲག་གི་རིང་གི་ང་རང་ཚོ་ལ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་དམིགས་བསལ་གྱི་ད་བསམ་བློ་གཏོང་སྟངས་གོམས་གཤིས་ཅིག་ཡོད་བསྡད་པ་འདི་མུ་མཐུད་ནས་བསྡད་དགོས་ཡ་ཅིག་བསྡད་ན་ཁེ་ཕན་ཡོད། འདི་ནས་ད་བར་སྐབས་ཡང་འདི་འདྲ་ཅིག་གོ་ཡག་འདུག་བ། འབྲོག་ས་ཅིག་རླུང་མར་སྤོས་སྤོས་བྱས། འབྲོག་པའི་ད་དེ་སྔ་ལོ་སྟོང་ཕྲག་རིང་གི་ཅིག་འགྲོ་སྟངས་རུ་ཁོ་ཡང་འགྱུར་བ་རུ་ཕྱིན་བྱས་འདི་བྱས་ཡོད་དུས་འབྲོག་པ་རང་ཉིད་ལ་དཀའ་ངལ་འཕྲད་བསྡད་མཁན། སྤྱིའི་ཆ་ནས་བོད་རང་གི་ཅིག་རིག་གཞུང་གི་གོམས་གཤིས་རུ་ཁོ་ལས་མ་བསྡད་ཡོང་གི། བྱས་ཙང་ཀ་དེ་ཚོའི་གྲས་དེ་ཅིག་བྱུང་རོགས་བྱས་ན་འབྲོག་ས་རང་ལ་ཡ་སློབ་གྲྭའི་མཐུན་རྐྱེན་ཅིག་སྦྱར་ཡག་ད་ག་ནང་བཞིན་གྱི་ཅིག་འབྲོག་ས་རང་ལ་ཅིག་སྨན་ཁང་ཨ་ནི་ཅིག་དེང་དུས་ཀྱི་ཡང་ཅིག་མཁོ་དགུའི་ཡོ་བྱད་དེ་ཚོའི་གྲས་དེ་འབྲོག་ས་རང་ལ་ཡང་ཅིག་ཚོང་ཁང་རེ་བཟོ་ཡག་དང་དཔེར་ན་སྦ་ཁུག་ནང་ལ་ཚོང་ཁང་བཟོ་ཡག་སོགས་རོ། སྦ་ཁུག་ནང་ལ་སྨན་ཁང་བཟོ་ཡག་སོགས་རོ། སྦ་ཁུག་ནང་ལ་ཅིག་སློབ་སྦྱོང་འཛིན་གྲྭ་བཟོ་ཡག་སོགས་འདྲ་བྱེད་ཐུབ་རོ། གང་ལྟར་ཅིག་རྩ་བའི་ལོ་སྟོང་ཕྲག་རིང་ལ་འདུག་སེ་མར་གོམས་གཤིས་འཇགས་བསྡད་པའི་ཡང་འབྲོག་པའི་གནས་སྟངས་དེ་འབྲོག་པ་འབྲོག་པ་རང་གི་གནས་སྟངས་ཡོད་ན་ཕལ་ཆེར་ཡག་ག་བཟོ་གི་འདུག་ཨ་ནི་སེམས་ཅན་གྱི་འགྲོ་སྟངས་ལ་ཁོ་རའི་ཅིག་ཁོར་ཡུག་ལ་ཕན་གྱི་ཡོད་རེད་ཟེར་གོ། ཤེས་སོང་ང་། ཡང་ང་ཚོ་བོད་པ་མང་པོ་ཅིག་མགོ་ལ་ཕྱག་དབང་མ་རག་ན་ཅིག་བྱིན་རླབས་མ་ཐོབ་བཟོ་འདྲ་ཅིག་འདི་འདྲ་བརྩི་གི་འདུག་ག་ཤེས་སོང་ང་། ད་ང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2600ཕྱིན་གྱི་ཡོད་རེད། བཅོམ་ལྡན་འདས་ཀྱི་ཕྱག་དབང་རག་མ་མྱོང་བ། མགོན་པོ་ཀླུ་སྒྲུབ་རྩེ་གཅིག་པའི་དད་པ་ཡོད། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་བསམ་པ་དྲན་ཡོང་གི་འཛོམས་འཛོམས་ལ་རེད་དེ། མགོན་པོ་ཀླུ་སྒྲུབ་ཀྱི་ཕྱག་ངའི་མགོ་ལ་བཞག་ཡོད་མ་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། འདི་ཉམས་ལེན་བཀལ། མགོན་པོ་ཀླུ་སྒྲུབ་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། ཨེ་ནི་ཉམས་ལེན་བྱེད་དུས་བྱིན་རླབས་ངོ་ཐོག་དེ་ཡིན་དགོས་འདུག་ག་ཤེས་སོང་ང་། ས་འདི་འདྲ་ཡིན་དུས་དེ་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཕྱག་དབང་རག་མ་བྱུང་ཟེར་ནས་བློ་མ་བདེ་ཁྱོན་ནས་བྱེད་དགོས་མ་རེད་ད། ངས་ལབ་བཞག་པ་འདི་སེམས་ལ་ངེས་པ་བྱས། ཤེས་སོང་ང་། ཨ་ནི་གཞུག་གུ་ཕར་ཁྱེད་རང་ཚོ་ང་རང་ཚོ་ག་སོགས་ད་རང་ཡུལ་ཕར་ལོག་འགྲོ་ཙ་ནས་ད་ཕྱག་དབང་རག་མ་བྱུང་། ཨ་ནི་གསུང་ཡག་མང་པོ་གསུངས་སོང་སྟེ་དེ་ནི་བརྗེད་ཚར་ཤག་ཟེར་མ་ལབ་ཨ། ཤེས་སོང་ཨ། ག་ད་ངས་ལབ་བཞག་པ་དེ་ཡིན་དེ་ད་དེ། ད་ཁ་སང་ད་དེ་རིང་འདི་རོབ་ཙམ་ཞུས་པ་ད་ཨིན་ད་ག་ད་གསང་སྔགས་བྱས་ནས་ངས་ནང་ཆོས་འགྲེལ་བཤད་རྒྱག་གི་རྒྱག་གི་རེད། འདི་སོ་སོ་བྱས་ཉན། ཤེས་སོང་ཨ། འདིས་ཁྱེད་རང་ཚོ་མི་ཚེ་ལ་ཡ་ཕན་ན་འདིས་ཕན་གྱི་རེད། མགོ་ལ་ཡ་ཕྱག་དབང་བཞག་པས་ཤག་ཤག་ཕན་གྱི་ཡོད་མ་རེད། སྔ་མོ་འུག་པས་ཅིག་བཤད་པའི་སྐད་ཆ་རེད། རྐང་པ་སེར་དེ་ཞག་རྩི་ཁྱོན་ནས་མེད་པ་བྱས་བྱས་རྐང་པ་སེར་འཁོར་རེད། མིག་སེར་པོ་ཆགས་ཏེ་ཞག་རྩི་ཁ་ནང་བཏུང་བྱས་བཞུགས་པ་ཟེར་དགེ་འདུན་གྱིས་བཤད་འདུག་བ། ཨེ་ནི་མགོ་ལ་ལུས་ག་ཆ་བས་ཕྱག་དབང་རྒྱག་ཚད་ཞུས་བྱས་ཨེ་ནི་མགོ་ལ་བཞག་རེད་ཟེར། དེ་རང་ཚོ་ཕྱག་དབང་མགོ་ལ་བཞག་ནས་མགོ་ལ་ལུས་ཆག་ཆག་པ་དེ་བྱས་པ་ཡིན་ནའི་དེའི་བྱིན་རླབས་ཐོབ་མ་ཐོབ་ཟེར་དེ་ཐེ་ཚོམ་རེད། ཤེས་སོང་ཨ། བཅོམ་ལྡན་འདས་རང་ཉིད་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ཡིན་དུས་ངས་ལབ་བཞག་པ་དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། བོད་ལ་ཕར་ལོག་ནས་ཁྱེད་རང་ཚོ་ངོ་ཤེས་པ་ཚོ་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་པའི་ཆོས་ཟེར་དེ་འདི་འདྲ་ཞིག་རེད་ཟེར་གསུང་གི་འདུག་ཟེར་ཁྱེད་རང་ཚོས་ལབ་རྒྱུ་ཡོད་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གནས་ཚུལ་མཁོ་གཏོང་བ་འཇིགས་བྲལ་བསྟན་འཛིན་ལགས་དང་དུ་བགྲོ་གླེང་ཞུ་རྒྱུ་ཡིན། འཇིགས་བྲལ་བསྟན་འཛིན་ལགས་ནི་ད་ལྟ་ཅིག་གནས་མཆོག་རྡོ་རྗེ་གདན་དུ་གནས་ཚུལ་འཚོལ་སྒྲུབ་བྱེད་བཞིན་པའི་སྒང་རེད། འཇིགས་བྲལ་བསྟན་འཛིན་ལགས། ད་ལྟ་ཁྱེད་དེ་རྡོ་རྗེ་གདན་ནས་ད་ཆོས་ཞུ་མཁན་མང་པོ་ཅིག་དང་བཀའ་མོལ་གནང་བའི་སྐབས་སུ་དེ་རིང་ན་དང་རྒྱ་ནག་རང་ནས་ཕེབས་པའི་ད་རྒྱ་མི་མང་པོ་ཅིག་ལ་ཅིག་འབྲེལ་བ་བྱས་ནས་བསམ་ཚུལ་བརྗེ་བོ་འདྲ་དང་ནས་ཁོང་ཚོ་ཙམ་ནས་གནས་ཚུལ་གསལ་རྟོགས་འདྲ་བོ་བྱས་འདུག་ད་རྒྱ་མི་མང་པོ་ཞིག་ད་ཐེངས་གནས་མཆོག་རྡོ་རྗེ་གདན་ལ་ཕེབས་ཡ་དང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་མཇལ་ཡ་དེ་ཐེངས་དང་པོ་ཡིན་གྱི་རེད། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཐེངས་དང་པོ་མཇལ་ཡ་གི་སེམས་ཚོར་ད་ཁོ་རང་ཚོ་ག་འདྲ་ག་འདྲ་ཞིག་ཡོང་གི་འདུག་རྒྱ་མི་ད་ལྟ་རྒྱ་ནག་རང་ནས་ཡང་པེ་ཅིང་གཙོ་བྱས་པའི་རྒྱ་ནག་རང་ནས་ཕེབས་བསྡད་པའི་ད་ལྟ་རྒྱ་མི་ད་ག་ལ་གང་འཚམ་ཅིག་དང་མཉམ་དུ་བཀའ་མོལ་ཞུ་རྒྱུ་བྱུང་། ཨ་ནི་ཁོ་རང་ཚོ་གི་ད་ཅིག་ཆོས་ཀྱི་ཐོག་ནས་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཅིག་འཛམ་བུ་གླིང་ནང་ལོགས་ཀྱི་ད་ཅིག་བླ་མ་དང་མ་སོང་ན་ཨ་ནི་ཡོད་ན་མེད་ན་ད་ཨང་དང་པོ་དེ་རེད་ཟེར་ཡ་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་ཐོག་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ན་ཡང་ང་ཚོ་གི་ངོས་ནས་རེ་བ་དེ་ལ་ཡ་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དེ་ཅིག་ཚང་མའི་གི་ཨ་ནི་བླ་མ་ཞིག་ཆགས་ཐུབ་ཡ་དེ་འདྲའི་གི་རེ་བ་ཡོད་ཟེར་ནས་དེ་འདྲའི་བཤད་མཁན་གྱིས་མཚོན་པའི་ཐོག་ནས་ཨ་ནི་རྒྱ་མི་དེ་ཚོ་གི་ཅིག་ དད་པ་དང་དམ་ཚིག་དེ་ཅིག་དངོས་གནས་དྲང་གནས་གཡོ་བ་མེད་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཞིག་རེད་ཤག་ལགས། ལགས་སོ། ཡང་ཁོ་རང་ཚོ་དེ་ད་དམིགས་བསལ་གྱི་རྒྱ་གར་ལ་ཆོས་ཞུ་རུ་ཡོང་ར་སྒང་ལ་ཡང་དཀའ་ལས་མང་པོ་ཅིག་འཕྲད་ཡོད་ཀྱི་རེད། དམིགས་བསལ་གྱི་དཀའ་ལས་ག་འདྲ་ག་འདྲ་ཞིག་འཕྲད་ཀྱི་འདུག་ད་ད་ལྟ་ས་གནས་ས་ཐོག་ལ་ད་ཅིག་ཁོ་རང་ཚོ་ཕ་ནས་ཚུར་ཡོང་དུས་ད་སྤྱི་ཡོངས་ཀྱི་ཆ་ནས་ས་གནས་མང་པོ་ཞིག་བརྒྱུད་ནས་ཡོང་བསྡད་དགོས་ཀྱི་ཡོད་ས་རེད། ཨ་ནི་འདི་རྒྱ་གར་ནང་ལོགས་ལ་སྤྱི་ཡོངས་ཀྱི་རྒྱ་དཀར་ནག་གི་འབྲེལ་ལམ་གྱི་ཐོག་ནས་ཁོ་རང་ཚོ་ལ་ལྟ་རྟོག་བྱེད་མཁན་ཏོག་ཙམ་ཅིག་ཡོད་བསྡད་པའི་གནས་སྟངས་རེད་ཤག་ཡིན་པ་ཡིན་ན་ཡང་ད་ཅིག་གཙོ་ཆེ་བ་དེ་ཁོང་ཚོ་ཅིག་ས་གནས་ཀྱི་གནམ་གཤིས་དང་ཨ་ནི་ཅིག་ཟས་གོས་གནས་མལ་གྱི་མཐུན་རྐྱེན་འདི་འདྲའི་གི་ཐོག་ནས་ཨ་ནི་ས་ཆུ་འཕྲོད་མ་འཕྲོད་དང་དེ་འདྲའི་གི་ཨ་ནི་གནད་དོན་ལ་བརྟེན་བྱས་ད་ཅིག་དཀའ་ངལ་འཕྲད་བསྡད་ཡ་གནས་སྟངས་དེ་འདྲ་ཞིག་ཡོང་འདུག་ལགས། ལགས་སོ། ན་བོད་ཀྱི་ནང་ཆོས་ལ་དད་པ་ཤུགས་ཆེན་པོ་ཡོང་ཡ་སྒང་འདི་ལ་ད་བོད་ཀྱི་ཆབ་སྲིད་ལ་དོ་སྣང་ཤུགས་ཆེ་རུ་འགྲོ་གི་འདུག་བས། ལགས་འོང་། ད་ཁོང་ཚོ་ཆབ་སྲིད་ཀྱི་ཐོག་ལ་ཡ་སྤྱི་ཡོངས་ཀྱི་རྒྱ་ནག་གཅིག་གི་ལྟ་བ་འདི་ཨ་ནི་ཤུགས་ཆེན་པོ་ཞེ་དྲག་རེད་ཤག་ཡིན་པ་ཡིན་ན་ཡང་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོན་བཞག་པའི་གི་ད་ལྟ་ལམ་དབུ་མ་འདི་ལ་ཡ་ཁོ་རང་ཚོ་ཉེ་པོ་བྱེད་ཀྱི་འདུག་ཁོ་རང་ཚོ་གི་འདིའི་མིང་ལ་ཡ་རྒྱུ་འབྲས་ཀྱི་ལམ་ཟེར་ལབ་ཀྱི་འདུག་འདི་འདྲ་བྱས་ནས་ཅིག་འདི་འདྲ་བྱས་པ་ཡིན་ན་ལམ་འདིའི་ཐོག་ནས་ང་རང་ཚོ་བོད་རིགས་རེད། ད་ག་ནང་བཞིན་རྒྱ་རིགས་རེད། འདི་ཚོ་མཐུན་ལམ་ཡོང་ཡ་དང་འདི་འདྲ་ལ་ཡག་པོ་འདུག་འདི་དངོས་གནས་དྲང་གནས་ང་ཚོ་གི་ཡིན་ན་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བཤད་ཀྱི་འདུག་ལ། ཁོ་རང་ཚོ་མི་མང་འདི་ཚོའི་ངོས་ནས་སྐད་ཆ་མང་པོ་བཤད་ཡོང་དུས་རྒྱ་ནག་གཞུང་དང་རྒྱ་ནག་མི་མང་གཉིས་བར་ལ་དབྱེ་བ་བཀར་གྱིས་ཨ་ནི་རྒྱ་ནག་གཞུང་དང་རྒྱ་ནག་མི་མང་གཉིས་སྤྲེལ་སྤྲེལ་བཏང་ནས་སྐད་ཆ་བཤད་ཡ་དེ་ལ་ཡ་ཁོ་རང་ཚོའི་ངོས་ནས་ཡིན་ནའི་མ་འདོད་པ་ཆེན་པོ་བྱེད་ཀྱི་འདུག་ལ། དེ་འདྲའི་གི་ཐོག་ནས་ལྟ་ཡོང་བ་ཡིན་ན་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ལ་ཁོ་རང་ཚོ་གི་དོ་སྣང་བྱེད་མཁན་འདུག་ལྷག་པར་དུ་ད་ལྟ་ཕྱི་དྲིལ་དང་དེ་ཚོ་གི་རྒྱ་ཡིག་ཚན་པ་ཁག་ནས་མར་བཀྲམ་བཞག་པའི་ཨ་ནི་ཡི་གེ་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོས་ཞིབ་ཚགས་པོ་བྱས་ནས་ལྟ་ཀློག་བྱེད་ཀྱི་འདུག་ཁོ་རང་ཚོ་མཁྱེན་འདོད་འདུག་དེ་ཡིན་ན་ཡང་མཁྱེན་ཡ་ལ་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་ཟེར་ནས་སེམས་ཁྲལ་བྱེད་མཁན་དེ་འདྲ་ཡང་བྱུང་ལ། ལགས་སོ། དབུ་མའི་ལམ་ལ་རྒྱུ་འབྲས་ཀྱི་ལམ་ཕན་མི་སྙན་པོ་ཞིག་འདུག་ཡང་འཇིགས་བྲལ་ལགས། ད་ག་ནང་བཞིན་ཡང་བོད་ནས་ཡང་མི་དེ་འདྲ་མང་པོ་ཞིག་ཕེབས་ཡོད་ཙང་ཁྱེད་བོད་ནས་ཕེབས་མཁན་ཚོར་གནས་ཚུལ་རྒྱུས་ལོན་བྱས་ཡོད་ཀྱི་རེད། ད་ཁོ་རང་ཚོ་ནང་གི་མི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་མཇལ་ཡ་དེ་ཐེངས་དང་པོ་དེ་ཆགས་ཀྱི་ཡོད་ཀྱི་རེད་བ། ལགས་འོང་། ད་ལྟའི་བོད་ནང་ནས་ཡར་ཕེབས་མཁན་མང་ཆེ་བ་ཅིག་ཨ་ནི་ཐེངས་དང་པོ་ཆགས་བསྡད་ཤག་དེ་ཡང་ཕལ་ཆེ་བ་དེ་ལོ་60་བརྒལ་བའི་གི་གནས་སྟངས་ཆགས་བསྡད་ཤག་ད་མི་འབོར་ནས་མ་སོང་ན་བརྒྱ་ཆ་དུ་ཕབ་ཡོང་ཡིན་ན་བརྒྱ་ཆ་60་བརྒལ་བ་དེ་འདི་རེད་ཤག་ལོ་ཆེ་བ་རེད་ཤག་ཨ་ནི་ལོ་ཆུང་ཁག་དེ་ཚོ་ལ་ད་ལྟ་རྒྱ་ནག་གི་ངོས་ནས་ལག་འཁྱེར་མ་སྤྲད་པའི་གནས་ཚུལ་བྱུང་ཤག་ལ། འགྲམ་དང་ས་ཁུལ་ཁག་ནས་ཡོང་དུས་ཨ་ནི་ལོ་ཆུང་གཞོན་པའི་རིགས་ཚང་མ་ཟུར་དུ་པར་རྒྱག་ས་ཅིག་ལ་ཁྲིད་ནས་པར་རྒྱག་པ་ལ་སོགས་པ་དེ་འདྲའི་གནས་ཚུལ་བྱུང་ཤག་ཨ་ནི་འདི་ལ་ཆ་བཞག་པ་ཡིན་ན་གསུང་ཆོས་ཞུ་མཁན་ཨ་ནི་འབྲེལ་ཡོད་ང་ལ་སྐད་ཆ་བྱུང་བ་ཁག་ཅིག་གིས་བཤད་ན་ཁོ་རང་ཚོ་ཨ་ནི་ཁ་རས་གོན། ཨ་ནི་ད་ག་ནང་བཞིན་ཞྭ་མོ་གོན། ཨོ་དོ་བཞིན་གདོང་པ་དེ་ཨ་ནི་ཞེ་དྲག་གསལ་པོ་མ་མཐོང་བ་བྱེད་ཡ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་དེ་འཛེམ་དོགས་ཤུགས་ཆེན་པོ་བྱེད་ཀྱི་འདུག་སྤྱི་ཡོངས་ཀྱི་ཆ་ནས་མང་ཆེ་བ་བོད་ནས་ཕེབས་འདུག་ཤག་རེད། ད་ཆབ་སྲིད་ཀྱི་གཉའ་གནོན་ལ་བརྟེན་ནས་ཁོ་རང་ཚོས་གདོང་པ་བསྟན་ཡ་དེ་ལ་ཞེད་སྣང་བྱ་གི་ཡོད་རེད། ཡང་ད་ག་ནང་བཞིན་སེམས་ཀྱི་ཚོར་བ་དེ་ཡང་སྦས་སྐུང་བྱ་གི་ཡོད་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མཇལ་ཡ་སྒང་ལ་ཁོ་རང་ཚོ་དད་པའི་སྟོབས་ཤུགས་དེ་ཡང་དམར་རྗེན་དུ་ཐོན་གི་ཡོད་ཀྱི་རེད་བ། ལགས་རེད། ད་ག་རང་རེད། ཨ་ནི་ཅིག་གསར་འབྱོར་གྱི་མཇལ་ཁ་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ད་ཅིག་མཚན་ཆུ་ཚོད་2་པ་3་པ་དུ་བ་ལ་ཡར་ལངས་ནས་གསུང་ཆོས་ར་བ་ལ་ཨ་ནི་ལན་བང་སྒྲིག་བྱས། ཨ་ནི་ཁོ་རང་ཚོ་སྐུ་མདུན་མཇལ་ཡག་གི་ཆེད་དུ་སྐུ་ལུས་སྐྱོན་ཡག་ད་ཉི་མ་ཉིན་གང་ད་འདུག་སེ་བསྒྲིགས་ཡོང་དུས་ཞོགས་པ་སྔ་པོ་ནས་བང་སྒྲིག་ཡོང་དུས་ཨ་ནི་དགོང་མོ་ཕྱི་པོ་བར་དུ་ཡ་ད་ཅིག་བང་སྒྲིག་དགོས་ནས་ཉིན་གུང་ད་གསུང་ཆོས་མ་གནང་བར་དུ་བང་སྒྲིག་དགོས་ཡ་དང་། ཨ་ནི་གལ་སྲིད་ནང་ལོགས་ལ་ཐར་སོང་བ་ཡིན་པ་ཡིན་ན་ཡང་ཅིག་ད་ལྟ་ག་རེ་ཟེར་དགོས། སྐུ་མདུན་གྱི་གསུང་ཆོས་མ་གནང་གི་བར་དུ་དུས་ཚོད་མང་པོ་ཞིག་སྒུག་བསྡད་དགོས་ཡ་དང་། གསུང་ཆོས་གནང་གྲོལ་བ་ཡིན་ན་གསུང་ཆོས་གནང་བའི་རིང་དུས་ཚོད་མང་པོ་བྱས་ཏེ་ཁྱོན་ཆུ་ཚོད་8་9་10་དེ་འདྲའི་ཨ་ནི་པའི་གཅིན་པ་བཏང་ག་འགྲོ་ཡ་གི་མཚོན་པའི་ཉིན་གུང་གི་ཞལ་ལག་གི་མཚོན་པ་དེ་འདྲའི་མང་པོ་ཅིག་བློས་གཏོང་བྱས་ཀྱི་ཞོགས་པ་སྔ་པོ་མཚན་ཆུ་ཚོད་2་པ་3་པ་ནས་ལངས་ནས་ཡོང་ཡ་གི་མཚོན་པའི་གནས་ཚུལ་འདི་ཚོའི་ཐོག་ནས་ད་ཁོང་ཚོའི་སེམས་ནང་གི་ཚོར་བ་དང་ཨ་ནི་དཀའ་སྡུག་གི་གནས་ཚུལ་དེ་ཞེ་པོ་གསལ་པོ་མཚོན་གྱི་འདུག་བསམ་གྱི་འདུག་ལགས། ལགས་སོ། ད་དམིགས་བསལ་གྱི་བོད་ནས་ཕེབས་མཁན་ཚོ་ན་ད་ས་ཆ་མཐོན་པོ་གི་སྒང་ནས་རྒྱ་གར་གྱི་ས་ཆ་དེ་འདྲ་དམའ་ས་ཞིག་ལ་སླེབས་ཡོད་རེད། ཡང་ས་ཆ་མ་འཕྲོད་པ་དང་ཆུ་མ་འཕྲོད་པ། ཡང་དེ་ལ་སོགས་པ་གི་ད་ཅིག་ག་རེ་ཁོར་ཡུག་གི་གནས་སྟངས་དང་མ་འཕྲོད་པའི་རྐྱེན་གྱིས་ཁོ་རང་ཚོ་དམིགས་བསལ་གྱི་དཀའ་ལས་ག་རེ་ག་རེ་འཕྲད་ཀྱི་ཡོད་ན། འདི་འདྲ་རེད་ཤག་གཅིག་དེ་ས་ཆ་མ་འཕྲོད་པའི་ཐོག་ནས་ལས་ཀྱི་ཐོག་ལ་ཡང་རྨ་མང་པོ་ཐོན་བྱས་ཨ་ནི་ཟ་འཕྲུག་མང་པོ་ལངས་བྱས་ཨ་ནི་ལས་ཟ་འཕྲུག་ལངས་ནས་ཨ་ནི་ཡང་སེ་ཡང་སེ་འཁྲུག་ཡ་དེ་འདྲ་དང་། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ནེ་པཱལ་དང་རྒྱ་གར་གྱི་ཟ་མ་དེ་ཁོང་ཚོ་ལ་མ་འཕྲོད་པ་བྱས་བྱས་ཨ་ནི་དེ་འདྲའི་གི་རྐྱེན་བྱས་བྱས་ཁོང་ཚོའི་གི་ཁ་ལག་འདི་ད་ཅིག་བོད་ཀྱི་རྩམ་པ་འདྲ་བོ་དང་དེ་འདྲའི་རིགས་མ་གཏོགས་ཀྱི་ཨ་ནི་འདི་བ་གི་ཨ་ནི་ཅིག་རྒྱ་གར་གྱི་ནམ་རྒྱུན་ཟ་དེ་རིགས་དང་འདི་ཚོ་ཁྱོན་ནས་མ་འཕྲོད་པའི་གནས་སྟངས་བྱས། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཅིག་ཁོར་ཡུག་གི་མཁའ་རླུང་གཙང་མ་མེད་པའི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ཆམ་པ་ན་ཡ་ལ་སོགས་པ་འདི་འདྲའི་གནས་སྟངས་མང་པོ་ཅིག་ཡོད་བསྡད་པ་འདི་ཨ་ནི་སྨན་ཁང་ཁག་གི་རིན་མེད་སྨན་སྦྱིན་གྱི་སྡེ་ཚན་ཁག་གི་ཐོག་ལ་ཕྱིན་པ་ཡིན་ན་གསལ་པོ་རེད་ཤག་ལགས། རེད། རྒྱ་གར་གྱི་བཟའ་འཐུང་དེ་ཚོ་འཕྲོད་ཀྱི་མེད་ཡིན་ན་ད་ཁོ་རང་ཚོ་བཟའ་འཐུང་གཙོ་བོ་གཙོ་བོ་དེ་ག་རེ་ག་རེ་ཅིག་རེད། ལགས་འོང་། ད་ཅིག་རྩམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་བོད་པ་རང་གི་ཟ་ཁང་དེ་འདྲས་ཤ་ཡོད་ཤ་མེད་ཀྱི་དེ་འདྲས་ཀྱི་ཟ་ཁང་དེ་ཚོ་ནང་ལོགས་ལ་ཞལ་ལག་མཆོད་ཡ་རེད། ད་ཅིག་མོག་མོག་རེད། ད་ག་ནང་བཞིན་གྱི་དེ་འདྲས་ཀྱི་རིགས་ད་ཅིག་བོད་པ་གི་ནམ་རྒྱུན་ཟ་བསྡད་ཀྱི་ཞལ་ལག་དེ་ཚོ་ཤུགས་ཆེ་བ་རེད། ལྷག་པར་དུ་ཡང་རྩམ་པ། ཨ་ནི་བོད་རང་ནས་ཁོ་རང་ཚོ་མང་པོ་ཅིག་གིས་ཨ་ནི་རྩམ་པ་དང་ད་ལྟ་ཐུད་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་ཅིག་ཤ་སྐམ་དང་དེ་འདྲ་མང་པོ་ཅིག་འཁྱེར་སླེབས་ཤག་ལགས། ལགས་སོ། ད་ཁོང་ཚོ་ཆམ་པ་དང་ཅིག་གྲོད་ཁོག་བཤལ་བ་སོགས་ཀྱི་ན་ཚ་བྱུང་བའི་སྐབས་སུ། ད་གནས་མཆོག་རྡོ་རྗེ་གདན་དུ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་དང་། དེ་བཞིན་དུ་ཡང་ཅིག་གཞུང་འབྲེལ་གྱི་ཚོགས་པ་མང་པོ་ཅིག་གིས་ཞབས་ཕྱི་གི་ལས་རིམ་མང་པོ་ཅིག་སྤེལ་གྱི་ཡོད་པ་རེད། ན་ཞབས་ཕྱི་གི་ལས་རིམ་ག་རེ་ག་རེ་ཞིག་འདུག་ལགས་འོང་། ད་ལྟ་འདི་འདྲ་རེད་ཤག་བོད་གཞུང་སྨན་རྩིས་ཁང་རེད། ཨ་ནི་ད་ག་ནང་བཞིན་གྱི་དགའ་ལྡན་དང་། ཨ་ནི་ད་ག་ནང་བཞིན་སེ་ར། འདི་ཚོ་གིས་ཨ་ནི་གནས་མཆོག་རྡོ་རྗེ་གདན་གྱི་ས་གནས་གང་ས་ལ་ཡ་ཨ་ནི་ཡན་ལག་སྨན་ཁང་བཙུགས་བྱས། ཨ་ནི་འདི་ལ་ཡ་རིན་མེད་སྨན་སྦྱིན་གྱི་ཐོག་ནས་ཨ་ནི་སྨན་པ་དུས་ཐོག་ཨ་ནི་ད་ག་ནང་བཞིན་གྱི་ནད་པ་ལ་དུས་ཐོག་ལྟ་ཡ། ཨ་ནི་སྨན་དུས་ཐོག་སྟེར་ཡ། ཨ་ནི་ད་ག་ནང་བཞིན་ཛ་དྲག་མྱུར་སྐྱོབ་ཀྱི་ཨ་ནི་ཅིག་ད་ལྟ་སྤྱི་སྤྱོད་རླངས་འཁོར་དེ་འདྲའི་ཡང་གོ་སྒྲིག་ཁ་ཤས་བྱུང་ཤག་དེ་འདྲ་བྱས་ཤག་ཡིན་པ་ཡིན་ན་ཡང་ད་ཅིག་ད་ལྟ་བར་དུ་ཤེས་རྟོགས་བྱུང་བ་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ་བོད་མི་བརྒྱད་ཙམ་ཞིག་འདས་གྲོངས་ཕྱིན་ཤག་འདི་ནང་ནས་གཉིས་ནི་ད་ལྟ་བརྡབ་སྐྱོན་རེད་ཤག་ཨ་ནི་གཞན་པ་དེ་ཚོ་ནི་ན་ཅིག་གྲོངས་རྒྱུ་རེད་ཤག་ད་ལྟ་ཡང་ཛ་དྲག་ཁ་ཤས་ཅིག་ད་ལྟ་སྨན་ཁང་ནང་ལ་ཡོད་བཞིན་པ་རེད་ཤག་སྤྱི་ཡོངས་ཀྱི་ཆ་ནས་ནད་པ་སྨན་ཁང་ནང་སྐྱེལ་དགོས་བྱུང་བ་མི་གྲངས་70་ཙམ་ཞིག་བརྒལ་ཤག་ལགས། ལགས་སོ། ན་ཚ་གི་རྐྱེན་བྱས་ནས་འདས་གྲོངས་སུ་གྱུར་བ་མ་གཏོགས་ཅིག་རྐྱེན་གཞན་པ་དབང་གིས་འདས་གྲོངས་སུ་གྱུར་བའི་གནས་ཚུལ་དེ་འདྲ་གོ་ཡ་འདུག་པས། རྐྱེན་གཞན་པའི་དབང་གིས་ད་ལྟ་མོ་ཊ་བརྡབ་སྐྱོན་དེ་འདྲའི་འཁོར་ལོ་དེ་འདྲའི་བརྡབ་སྐྱོན་གྱི་དབང་གིས་མི་གཉིས་གྲོངས་ཤག་ལགས། ལགས་སོ། ད་མི་འབུམ་ཕྲག་གསུམ་ཙམ་ཞིག་འཛོམས་པའི་སྒང་ལ་དེ་གནས་མཆོག་རྡོ་རྗེ་གདན་ལ་ཅིག་སྐོར་ར་རྒྱག་གི་འགྲོ་བ་ཡིན་ན་འདྲ་གི། མཆོད་མཇལ་བྱ་ཡའི་སྒང་ལ་མི་འཚང་ཁ་ཞེ་པོ་ཅིག་ཡོད་ཀྱི་རེད་བ། ལགས་འོང་། ད་འདི་འདྲ་རེད་ཤག་ཞོགས་པ་སྔ་པོ་གནམ་གཤིས་བསིལ་བའི་སྐབས་དང་། ཨ་ནི་ཉིན་གུང་རྒྱབ་གནམ་གཤིས་བསིལ་བའི་སྐབས་དང་། དགོང་མོ་ཕྱག་ཚོད་9་པ་གནས་མཆོག་རྡོ་རྗེ་གདན་མཆོད་རྟེན་རིན་པོ་ཆེ་སྒོ་མ་རྒྱག་གི་བར་དུ། ཨ་ནི་གནམ་གཤིས་བསིལ་བའི་སྐབས་ལ་ད་དངོས་གནས་དྲང་གནས་མཆོད་རྟེན་རིན་པོ་ཆེ་གི་སྐོར་ལམ་ཡོངས་རྫོགས་ཀྱི་ནང་ལོགས་ལ་ཁྱོན་ནས་མ་ཐར་བ་འདྲ་བོ་འདི་འདྲའི་གི་འཚང་ཁ་ཅིག་ད་ཧང་སང་ཡ་རེད། རེད། ད་ཐེངས་ཀྱི་དུས་འཁོར་དབང་ཆེན་ཐེངས་32་པ་འདི་ལ་ཡང་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ནང་གནས་ཚུལ་སྤེལ་གྱི་འདུག་ད་བོད་དོན་གྱི་དང་འབྲེལ་བའི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་གིས་གནས་ཚུལ་ཉི་མ་རེ་རེ་བཞིན་དུ་སྤེལ་བཞིན་པ་རེད། ན་ཕྱི་རྒྱལ་གྱི་ཅིག་ད་དབྱིན་ཇིའི་སྐད་དང་ཧིན་དིའི་སྐད་དེ་ལ་སོགས་པ་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་གིས་དོ་སྣང་ག་ཚོད་ཅིག་བྱ་གི་འདུག་ས་གནས་ཀྱི་ད་ཅིག་ད་ལྟ་གནས་མཆོག་རྡོ་རྗེ་གདན་གྱི་ཨ་ནི་ས་གནས་ས་ཐོག་ལ་འགྲེམས་སྤེལ་བྱེད་བཞིན་པའི་རྒྱ་གར་གྱི་ད་ཅིག་Times of India་རེད། ད་ག་ནང་བཞིན་གྱི་རྒྱ་གར་དུས་བབ་ཟེར་ཡ་དང་། ཨ་ནི་ཧིན་དུ་དུས་བབ། ཧིན་དུ་སྨྲ་བརྗོད་རང་དབང་གི་ཧིན་དུ་བང་ཆེན་ཟེར་ཡ་གི་Hindustan Express་ལབ་ཡ་དང་། དེ་འདྲའི་གིས་མཚོན་པའི་ད་ལྟ་རྒྱ་གར་གྱི་གསར་ཤོག་ཁག་ཧིན་དིའི་སྐད་ཡིག་ཐོག་ལ། དབྱིན་ཇིའི་སྐད་ཡིག་ཐོག་ལ་ཨ་ནི་གསར་ཤོག་ཁག་དེ་ཚོའི་ནང་ལོགས་ལ་འདུག་ལ། ཨ་ནི་ད་ལྟ་དེ་ས་གནས་ལ་ཆ་བཞག་པ་ཡིན་ན་Reuters་དང་། ཨ་ནི་ད་ག་ནང་བཞིན་གྱི་NDTV24/7་གིས་མཚོན་པའི་ཡང་ཨ་ནི་བརྙན་འཕྲིན་གྱི་སྡེ་ཚན་འདི་འདྲའི་དངོས་སུ་སླེབས་བསྡད་པ། ཉིན་མཚན་དུས་དྲུག་ལ་ཡང་འདུག་སེ་བྱས་ནས་ཁྱིམ་སྐོར་མོ་ཊ་བཀག་ནས་བཞག་པ་དེ་རེད་ཤག་གནས་སྟངས་གཙོ་བོ་འདི་དོ་སྣང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་གནང་གི་ཡོད་རེད་ལ། གནད་དོན་འདིའི་ཐོག་ནས་ཨ་ནི་རྒྱ་ནག་ནས་རྒྱ་རིགས་མང་པོ་ཞེ་པོ་ཅིག་དང་བོད་ནས་བོད་མི་མང་པོ་ཞེ་པོ་ཅིག་ཕེབས་པའི་གནད་དོན་འདིའི་འོག་ནས་ཨ་ནི་རྒྱ་གར་དང་རྒྱ་ནག་གི་བར་གྱི་ཨ་ནི་ཅིག་འབྲེལ་ལམ་དང་ཨ་ནི་དོ་སྣང་མང་པོ་ཅིག་འདིའི་ཐོག་ལ་སླེབས་ཀྱི་ཡོད་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་ལགས། ལགས་སོ། འཇིགས་བྲལ་བསྟན་འཛིན་ལགས། ད་དུང་དུས་འཁོར་དབང་ཆེན་འདི་གའི་སྟེང་ལ་མི་འབུམ་ཕྲག་གསུམ་ཡོད་པའི་ཁྲོད་དུ་ད་རུང་འཛམ་གླིང་སྟེང་དུ་སྐད་གྲགས་ཆེ་བའི་མི་སྣ་མང་པོ་ཞིག་ཡང་ཕེབས་ཡོད་ཁ་རེད་བ། ལགས། ད་སྤྱི་ཡོངས་ཀྱི་འཛམ་གླིང་གི་སྟེང་ལ་སྐད་གྲགས་ཆེ་བའི་མི་སྣ་ད་ཅིག་ང་རང་ཚོ་བོད་པའི་བླ་ཆེན་ཁག་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་སྡེ་ཚན་ལུང་ཚན་འདྲ་བོ་ཟེར་ན་དེ་འདྲའི་གི་ཡང་ཅིག་ཡུལ་གྲུ་ཁག་དེ་འདྲའི་གི་ཨ་ནི་ཅིག་བློན་ཆེན་གྱི་བཟོ་འདྲ་བོ་ཟེར་ན་མི་འདུག་དཔེར་ན་ང་ཨ་རུ་ན་ཅལ་མངའ་སྡེ་གི་ད་ལྟ་དེ་ཁོ་རང་ཚོ་པད་མ་མཁའ་འགྲོ་ལགས་ཟེར་ཡ་དེ་ཕེབས་ཤག་ཨ་ནི་འདི་ནང་བཞིན་གྱི་ཨ་ནི་ཉི་མ་ཁ་ཤས་ཅིག་ལ་བི་ཧར་མངའ་སྡེ་གི་ཨ་ནི་བློན་ཆེན་ཕེབས་ཡ་རེད་ཤག་འདི་མཚོན་པའི་ཨ་ནི་ཁག་ཅིག་ཕེབས་འདུག་ལ། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་ཡང་སྡེ་ཚན་ཁ་ཤས་ང་ཁ་སང་འདི་འདྲ་འབྲེལ་མཐུད་བྱུང་བ་ཅིག་ཤེས་རྟོགས་བྱུང་བ་ལྟར་ན། ཨ་ནི་ཁ་ཤས་ཕེབས་མ་ཐུབ་པ་དེ་ཚོ་གི་དུས་འཁོར་དབང་ཆེན་གྱི་རིང་ལ་གནས་ཚུལ་ག་རེ་བྱུང་བ་འདི་ཨ་ནི་ཤེས་རྟོགས་བྱེད་ཡག་གི་ཆེད་དུ་ཨ་ནི་གསར་འགོད་པའི་ལག་འཁྱེར་ཐོབ་ཡག་གི་ཐབས་ཤེས་བྱེད་ཡག་གང་ཡིན་ཟེར་ན་ཕ་གི་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་ཆེན་དེ་འདྲས་ཀྱིས་བཏང་བཞག་པའི་གནས་ཚུལ་དེ་འདྲ་འདུག་ལ། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་འཇིགས་བྲལ་བསྟན་འཛིན་ལགས་ཡིན། དེ་ནས་གོང་དུ་རྣམ་པ་གཉིས་ཆ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་དཔལ་དུས་ཀྱི་འཁོར་ལོ་གི་དབང་ཐེངས་32་པ་དེ་མཇུག་སྒྲིལ་བ་དང་། དེ་བཞིན་དུ་བོད་ཀྱི་ནང་ཆོས་དེ་འོག་ཏུ་འཛམ་གླིང་གི་སྟེང་དུ་དར་ཁྱབ་སུ་འགྲོ་བཞིན་པའི་སྐོར་ནས་བགྲོ་གླེང་བྱེད་རྒྱུ་ཡིན། ལན་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ཞུ་རྒྱུ་ཡིན། ཡིན། འཕྲུལ་བརྙན་ཅེས་པའི་མཉེན་ཆས་འདི་ཀུ་ཤུ་རྟགས་ཅན་གྱི་ཁ་པར་དང་གློག་ཀླད། ལག་ཐོགས་གློག་ཀླད། ཡང་Android་ལག་འཁྱེར་ཁ་པར་དང་Windows Phone། BlackBerry། Samsung། Palm་ལ་སོགས་པའི་ལག་འཁྱེར་ཁ་པར་ཚང་མའི་ནང་དུ་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱ་ཐུབ་པ་དང་། ཡང་ཁྱོད་རང་གི་གློག་ཀླད་ག་འདྲའི་རིགས་ཡིན་ན་ཡང་འཕྲུལ་བརྙན་ཡི་དྲ་ཚིགས་སྒང་དུ་སོང་ནས་ཕབ་ལེན་བྱེད་ཐུབ་པ་དང་། དེ་ནས་སོ་སོའི་ཁ་པར་གྱི་ནང་གློག་ཀླད་ཀྱི་ནང་དུ་ཕབ་ལེན་བྱས་ཚར་རྗེས། དབྱིན་ཇི་གི་ནང་དུ་Tibetan་ཅེས་བྲིས་པ་ཡིན་ན་ཨ་རིའི་རླུང་འཕྲིན་ཁང་དེ་དང་པོ་ཤར་གྱི་ཡོད་ལ། དེའི་རྗེས་ཁྱོད་ཀྱིས་ཆུ་ཚོད་24འི་རིང་ལ་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལ་ཉན་ཐུབ་ཀྱི་ཡོད་པ་མ་ཟད། ད་ལྟ་ཁ་པར་དང་གློག་ཀླད་ཀྱི་ནང་དུ་སུ་གཅིག་གིས་ཀྱང་བཀག་འགོག་བྱེད་མི་ཐུབ་པའི་རླུང་འཕྲིན་ཉན་ས་ཡག་ཤོས་དེ་ཡིན། ཡང་Tibetan News་ཅེས་པའི་མཉེན་ཆས་འདི་ཀུ་ཤུ་རྟགས་ཅན་དང་Android་གི་ནང་དུ་ཕབ་ལེན་བྱས་པ་ཡིན་ན། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ཆ་ཚང་བ་ལ་ཉན་ཐུབ་ཀྱིན་ཡོད་ལ། མཉེན་ཆས་འདི་ཡང་རིན་པ་མི་དགོས་པའི་ཐོག་ནས་ཕབ་ལེན་བྱ་ཐུབ་ཀྱི་ཡོད། ཡང་རྣམ་པ་ཚོས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལེ་ཚན་ལ་ལྟ་ས་གི་ཐབས་ལམ་གཞན་གཅིག་ནི་iTunes་ཅེས་པའི་ཀུ་ཤུ་རྟགས་ཅན་གྱི་ནང་གི་གླུ་གཞས་ཉན་ས་དེ་ཡིན་པ་རེད། ཀུ་ཤུ་རྟགས་ཅན་གྱི་ཁ་པར་དང་གློག་ཀླད་ཀྱི་ནང་གི་གཞས་ཉོ་ས་གི་iTunes་ཅེས་པ་དེའི་ནང་དུ་བོད་ཡིག་གི་ཐོག་ནས་དྲ་ནང་གི་བོད་དང་ཡང་ཀུན་གླེང་ལ་སོགས་པའི་བོད་ཡིག་བཏགས་པ་ཡིན་ན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ཚང་མ་ལ་ལྟ་ཐུབ་པ་མ་ཟད། ལྷག་པར་དུ་སོ་སོའི་གློག་ཀླད་གང་རུང་གི་ནང་དུ་iTunes་ཕབ་ལེན་བྱས་པའམ། ཡང་ན་དེའི་དྲ་ཚིགས་དངོས་སུ་སོང་ནས་དྲ་ནང་གི་བོད་སོགས་བཙལ་བ་ཡིན་ན། སུ་གཅིག་གིས་དྲ་རྒྱའི་དམ་དྲག་བྱེད་མི་ཐུབ་པར་ཁྱེད་རང་གི་གློག་ཀླད་གང་རུང་གི་ནང་དུ་ལྟ་འདོད་པའི་ལེ་ཚན་དེ་མར་ཕབ་ལེན་བྱ་ཐུབ་ཀྱི་ཡོད། ཡང་ད་ལོའི་ལོ་གསར་བ་འདིའི་ནང་དུ་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲ་རྒྱའི་བརྒྱུད་ལམ་དུ་དྲ་བརྙན་ལས་རིམ་གསར་འཛུགས་ཀྱིས་དྲ་བརྙན་ལས་རིམ་སྣ་ཚོགས་ཕྱི་ནང་གི་བོད་མི་ཚོར་ལེགས་སྐྱེས་ལ་འབུལ་ཐུབ་པར་འབད་བརྩོན་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། ད་ནས་ཟླ་བ་གཉིས་གསུམ་གྱི་རྗེས་ལ་ང་ཚོས་ཨ་རིའི་རླུང་འཕྲིན་ཁང་ལ་གསན་གཟིགས་བྱེད་མཁན་ཚོར་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་གསར་བ་རྣམས་འགོ་འཛུགས་བྱ་རྒྱུ་ཡིན་པ་དང་། དྲ་བརྙན་ལས་རིམ་གསར་བའི་ནང་དུ་ཉིན་རེའི་དྲ་བརྙན་གསར་འགྱུར་དང་དྲ་བརྙན་གླེང་མོལ། དེ་བཞིན་ཡང་གླུ་གཞས་ལས་རིམ་སོ་ཡ་ལ་ལ་སོགས་པའི་ལས་རིམ་རྣམ་པ་མི་འདྲ་བ་སྣ་ཚོགས་ཡོད་པས། ང་ཚོའི་རླུང་འཕྲིན་ཁང་ལ་སྔ་ཕྱིར་གསན་གཟིགས་གནང་མཁན་ཚོ་ལ་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་ཡོངས་ཀྱིས་ལོ་གསར་བའི་ནང་དུ་རེ་བ་གང་མང་ཅིག་སྐོང་ཐུབ་པའི་རེ་བ་ཡོད། ཐེངས་འདིའི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་མོད། ཡང་ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་སྒོ་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད་པ་དེ་རྣམ་པ་ཚོས་དྲན་པ་མ་བརྗེད་རོགས་གནང་། ང་ལེ་ཚན་གཙོ་སྐྱོང་པ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་སྔོན་འགྲོའི་གསུང་ཆོས་གནང་བཞིན་པ་དང་། དངོས་གཞིའི་དབང་བསྐུར་ལ་ཉེ་བའི་སྐབས་འདིར་གོ་སྒྲིག་སོགས་ཀྱི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན། ད་གོང་དུ་ངོ་སྤྲོད་བྱས་པ་ལྟར། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གནས་ཚུལ་མཁོ་གཏོང་བ་དང་། ད་ལྟ་གནས་མཆོག་རྡོ་རྗེ་གདན་དུ་གནས་ཚུལ་འཚོལ་སྒྲིག་བྱེད་བཞིན་པའི་འཇིགས་བྲལ་བསྟན་འཛིན་ལགས་གདན་འདྲེན་བྱས་ཡོད། ཡང་དེ་བཞིན་དུ་མོན་རྟ་དབང་ནས་ཕེབས་པའི་ཐེངས་འདིའི་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་བྱས་ཡོད། དེ་ནས་དང་པོ་དེ་བླ་མ་ངག་དབང་ནོར་བུ་ལགས། ང་རང་ཚོ་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཁྱོད་རང་ད་ལྟ་ཅིག་ཕྱག་ལས་དཔེ་རྒྱ་ཆེན་པོ་དང་བྲེལ་བ་འཚུབ་པོ་ཡོད་པའི་སྒང་འདི་ལ། ད་དེ་རིང་དམིགས་བསལ་གྱི་དུས་ཚོད་བཟུང་ནས་ཀུན་གླེང་གི་ལས་རིམ་དུ་ཕེབས་པ་ལ་ད་ཡང་བསྐྱར་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་སོ། ཐུགས་རྗེ་གནང་། དེ་བླ་མ་ངག་དབང་ནོར་བུ་ལགས། ད་ལྟ་ཅིག་གསར་འགྱུར་བརྒྱུད་ལམ་ཁག་ན་དུས་འཁོར་དབང་ཆེན་ཆེད་ད་དབང་ཞུ་མཁན་གྱི་ཅིག་མི་དེ་མི་གི་ཁ་གྲངས་དེ་ཕལ་ཆེར་ཅིག་འབུམ་2་ཅིག་གི་ཡས་མས་དེ་ན་ད་ཅིག་སྐད་ཆ་གསལ་ལ་མི་གསལ་མང་པོ་ཅིག་ཡོང་གི་འདུག་ད་ལྟ་ཡོད་ཡ་གི་ད་ཆོས་ཞུ་མཁན་གྱི་ཁ་གྲངས་དེ་ད་ལྟ་ག་ཚོད་ཅིག་ལ་སླེབས་ཡོད་ན། རྩ་བའི་གི་ད་ལྟ་ད་རིང་དུས་འཁོར་དབང་ཆེན་ཐེངས་32པ་དེ་ད་སྔར་དང་མ་འདྲ་བའི་ཆོས་ཞུ་བ་མང་ཤོས་ཅིག་འདུ་འཛོམས་དུ་ཆགས་བསྡད་ཡོད་རེད། དེ་འདྲ་ལ་བརྟེན་པའི་ད་ལྟ་གནས་མཆོག་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་གནང་ས་གི་ད་གསུང་ཆོས་ར་བའི་གི་ས་ཆ་ཡོངས་རྫོགས་ནང་ལ་ཡ་ཁ་སང་སྔོན་མ་ང་ཚོ་གི་ཚོད་ལྟ་བྱེད་དུས་ཨ་ནི་ས་ཆ་དེའི་ཐོག་ལ་ཡ་མི་འབུམ་གཅིག་དང་ཁྲི་བཞི་ལྔ་ཡས་མས་ཅིག་འདུག་ཚུལ་ཚོད་དཔག་བྱེད་དུས་ང་ཚོ་གི་ཚད་རྒྱབ་དུས་དེ་འདྲའི་ཚད་བཞག་པ་རེད། དེ་ནས་ཕར་ཚུར་བཅད་བརྒྱབ་རྗེས་བར་ལ་ལམ་ཁ་གི་ཚད་གཞི་དེ་གཅིག་བཞག་ཡོང་དུས་ཙམ་པ་ལ་མི་འབུམ་གཅིག་དང་ད་ཁྲི་གཅིག་གཉིས་ཡས་མས་ཅིག་གསུང་ཆོས་ར་བ་རང་ནང་ལ་ཆུད་འགྲོ་གི་ཡོད་རེད། ད་དེ་གསུང་ཆོས་ར་བ་ནང་ལ་ཆུད་པས་མ་ཚད་ད་དེ་ནང་ལ་མ་ཆུད་པ་བྱས་ང་རང་ཚོ་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ནང་ཁོངས་དང་མཆོད་རྟེན་གྱི་ཡར་ཕེབས་ས་གི་ཕེབས་ལམ་གཡས་གཡོན་དང་ང་རང་ཚོ་ད་ག་དེ་རྣམ་རྒྱལ་གྲྭ་ཚང་གི་མར་ཡིན་ན་རྒྱལ་ཚོགས་མགྲོན་ཁང་གི་མདུན་དང་ད་ག་ནང་བཞིན་དེ། རྒྱལ་བ་རིན་པོ་ཆེ་བཞུགས་སའི་རྣམ་རྒྱལ་གྲྭ་ཚང་རྒྱབ་ལོགས་ཀྱི་བི་ལ་རྡ་རམ་ས་ལ་ཡར་མར་གྱི་ལམ་ཁ་མདུན་ཟུར་དང་ཚང་མ་ལོ་ད་ཏག་ཏག་ཡར་འདུག་སེ་ཁེངས་བྱས། བྱས་ཙང་དེ་འདྲའི་གི་ཚོད་དཔག་བྱས་ཡོང་དུས་ཙམ་པ་ལ་ད་མི་ཧ་ལམ་འབུམ་ཕྲག་གསུམ་གྱི་སྒང་ལ་ཡར་འགྲོ་གི་ཡོད་པ་དེ་ད་ག་ས་གནས་གཞུང་གི་རྒྱ་གར་གྱི་ཁོ་རང་ཚོ་ཅིག་ད་ཚོད་ལྟ་བྱེད་མཁན་ཚོ་གིས་ཕལ་ཆེར་དེ་འདྲས་ཞིག་ཏུ་གསུངས་ཡོང་གི་འདུག་ལགས་སོ། མི་འབུམ་ཕྲག་གསུམ་ཟིག་ཡོད་ན་ད་ཚང་མ་བོད་པ་ནི་ཡིན་གི་མ་རེད། ད་རྒྱལ་ཁབ་མང་པོ་ཅིག་ནས་ཕེབས་ཡོད་གི་རེད་བ། རྒྱལ་ཁབ་ག་ཚོད་ཅིག་ནས་ཕེབས་ཡོད་ན། ཕལ་ཆེར་ད་ལྟའི་སྐབས་ལ་ཆ་བཞག་ན་ད་ཕྱི་རྒྱལ་རྒྱལ་ཁབ་ཡུལ་གྲུ་ཕལ་ཆེར་དྲུག་བདུན་བརྒྱད་ཉུང་ཤོས་ལ་ཡོད་ས་རེད། མང་ཤོས་དེ་སྤྱི་བཏང་ད་ལྟ་དེའི་ནང་ལ་སྐད་རིགས་མི་འདྲ་བ་16་ཙམ་ཅིག་འདུག་དེའི་ནང་ལ། དཔེར་ན་ད་དེའི་ནང་ལ་ཡང་ང་ཚོ་ཧི་མ་ལའི་རི་རྒྱུད་དང་དེ་འདྲས་ནས་སྐད་རིགས་སྡེ་ཚན་ཁ་ཤས་ཤིག་འདུག་དེ་མ་གཏོགས་མང་ཆེ་བ་དེ་ད་ཕྱི་རྒྱལ་དང་རྒྱ་ནག་དང་ད་དེ་འདྲའི་རིགས་སྡེ་ཚན་བྱས་པའི་སྐད་རིགས་མི་འདྲ་བ་16་ཙམ་ཞིག་ཐོག་ལ་མར་འདུག་གསུང་སྒྱུར་གནང་གི་འདུག་ལགས་སོ། དེ་ནས་བླ་མ་ངག་དབང་ནོར་བུ་ལགས། ད་ཐེངས་འདི་གི་དུས་འཁོར་དབང་ཆེན་གི་ད་མི་འབུམ་ཕྲག་གསུམ་ཙམ་འཛོམས་ཡོད་ན། ད་དང་པོ་འདི་ད་གསུང་ཆོས་འདི་ཞུ་མཁན་གཙོ་བོ་དེ་ཡང་ང་རང་ཚོ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་སྣ་ཅིག་རེད། ད་བླ་མ་ཁྱོད་རང་ཉིད་ཀྱང་འདི་ཧི་མ་ལ་ཡ་རི་རྒྱུད་ནས་མོན་རྟ་དབང་ནས་ཕེབས་པའི་བླ་མ་ཅིག་ཡིན་ཙང་། ད་ཐེངས་ཀྱི་གསུང་ཆོས་འདི་ལ་ཅིག་ཧི་མ་ལ་ཡ་རི་རྒྱུད་ཀྱི་མི་སྣ་དེ་ཚོ་དམིགས་བསལ་གྱི་དོན་སྙིང་ག་རེ་ག་རེ་ཞིག་འདུག་ད་རིང་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་ཆེན་དེ་ལ་ཡ་རྩ་བའི་ད་མི་ཚང་མས་མཁྱེན་གསལ་རེད། ཧི་མ་ལའི་རི་རྒྱུད་ཀྱི་མི་མང་དེ་ད་ཆོས་ཀྱི་གནས་ལུགས་ཡང་དག་པ་ཅིག་ཤེས་ཀྱི་ཡོད་ན་མེད་ན་ཆོས་ལ་ཧ་ཅང་གི་དད་པ་ཆེན་པོ་རེད། གཅིག་ནས། གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་གྱི་དད་གུས་ཆེན་པོ་ཞིག་ཞུ་གི་ཡོད་རེད། ད་རིང་གནས་མཆོག་རྡོ་རྗེ་གདན་འདིའི་ཐོག་ལ་ཡ་ཨ་ནི་མི་ཧི་མ་ལའི་རི་རྒྱུད་ནས་ཞེ་པོ་འདུ་འཛོམས་ཆེན་པོ་འདུག་སེ་ཕེབས་ཤག་ཐོག་མའི་འཆར་གཞི་ལ་ང་ཚོ་གི་ཀར་ད་ཁྲི་ཕྲག་ཁ་ཤས་ཅིག་གི་གོ་སྒྲིག་ཞུས་པ་རེད་དེ། དེ་གི་ཁྱོན་ནས་མ་འདང་བ་བྱས་ཀར་དེ་གི་གང་གྲ་སྒྲིག་ཞུས་པ་ལས་ཚད་ལས་བརྒལ་བ་འདྲ་པོ་ཅིག་འདུག་སེ་ཕེབས་ཤག་བྱེད་དུས་ཙམ་པ་ལ་ད་ཧི་མ་ལའི་རི་རྒྱུད་ཀྱི་མི་མང་ཞེ་དྲག་ཕོན་ཆེན་པོ་འདུག་སེ་ཕེབས་ཤག་ཧི་མ་ལ་རི་རྒྱུད་ཀྱི་མི་ག་རེ་ཁྲི་ལྔ་གི་ཡས་མས་ལབ་གི་འགྲོ། དེ་འདྲ་ཅིག་རེད་པས། ཕལ་ཆེར་ཁྲི་ལྔ་དང་དྲུག་གི་བར་དེ་འདྲས་ཅིག་རེད་བསྡད་ཤག་དཔེར་ན་ང་ཚོ་ཨ་རུ་ན་ཅལ་ཁོངས་གཅིག་པུ་ནས་བརྩིས་པ་ཡིན་ནའི་མི་ཁྲི་གཅིག་ལ་ཡང་བརྒལ་འགྲོ་གི་འདུག་བ། རེད་རེད། ལགས་སོ། ད་ག་ནང་བཞིན་དེ་ཧི་མ་ལ་ཡ་རི་རྒྱུད་ནས་མི་མང་པོ་ཞིག་ཕེབས་པ་ལ་བརྟེན་ནས་ད་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཧི་མ་ལ་ཡ་རི་རྒྱུད་ནས་ཕེབས་པའི་མི་སྣ་ཚོ་དམིགས་བསལ་གྱི་བཀའ་སློབ་ཅིག་སྩལ་ཡོད་པ་དང་། བཀའ་སློབ་དེ་གི་ནང་དུ་ད་ཅིག་ཁོར་ཡུག་སྲུང་སྐྱོབ་དང་ཡང་ད་ག་ནང་བཞིན་གྱི་ད་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་དགོས་པ་སོགས་ཀྱི་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་དེ་གི་ཚན་པ་ཅིག་ང་རང་ཚོས་གྲ་སྒྲིག་བྱས་ཡོད་པས་དང་པོ་ཚང་མ་ལ་དེ་ཞིག་འབུལ་གི་ཡིན། ད་དེ་ཁྱེད་རང་ཚོ་ངས་དམིགས་བསལ་ཞིག་ཞུ་འདོད་ཅིག་ལ་ག་འདུག་ལབ་ན། ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདིའི་དེ་ད་ནུབ་ལ་དྭགས་ནས་ཤར་མོན་བར། ཨ་ནི་འབྲུག་ད་ག་ནང་བཞིན་གྱི་བལ་ཡུལ་ས་ཁུལ་འདིའི་དེ་གང་ལྟར་ད་བོད་ནས་ཚུར་སངས་རྒྱས་པའི་ཆོས་ཡང་ཚུར་ཁྱབ་བསྡད་པ་ཅིག་བྱས་ཙང་ཀ་ས་ཁུལ་འདི་ཡི་དེ་བཀའ་འགྱུར་བསྟན་འགྱུར་བྱས་ནས། མདོར་ན་པའི་ཅིག་ཁྱིམ་ཚང་ཅིག་ཡིན་པ་ཡིན་ནའི་ཅིག་བརྒྱད་སྟོང་ཟེར་རོ། མདོ་སྡེ་བསྐལ་བཟང་ཟེར་རོ། དེ་འདྲའི་ད་ཉར་བསྡད་ཡ་ཅིག་ཡོང་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས། ས་ཁུལ་འདི་མིའི་ནང་ལ་ཅིག་ཆོས་ལུགས་གཞན་དག་བྱེད་མཁན་ཡོང་གི་རེད། ཆོས་ལ་དད་པ་མེད་པ་ཡོང་གི་རེད། རེད་དེ་ཡིན་ནའི་ས་ཁུལ་སྤྱིའི་ཅིག་གོམས་གཤིས་རིག་གཞུང་ཟེར་ཡ་དེ་སངས་རྒྱས་པའི་ཆོས་དང་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ས་ཁུལ་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་གྱི་ཅིག་རྣམ་པ་མཚོན་ཡག་རེད་པ། དེ་ལ་སངས་རྒྱས་པའི་ཆོས་ལ་འབྲེལ་བ་ཆགས་ཡོད་རེད། ས་དེ་འདྲ་ཡིན་དུས། ཕྱོགས་གཅིག་ནས་ཁྱེད་རང་ཚོ་ས་ཁུལ་འདི་གི་མི་རིགས་རང་ཉིད་ཀྱི་ཅིག་ཕ་གིའི་ཁྱད་ཆོས་ཟེར་ནས་མི་འདུག་ཅིག་རྣམ་པ་མཚོན་ཡག་ལ་སངས་རྒྱས་པའི་ཆོས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་གཉིས་ནས། བོད་ནང་ལ་ཡིན་ན་ད་སངས་རྒྱས་ཀྱི་ཆོས་རང་དབང་ལྡན་པའི་ཐོག་ནས་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡ་ཟེར་དེ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་རང་དབང་ལུང་པའི་ནང་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདས་པའི་ལོ་50་དེའི་རིང་ལ་ཧི་མ་ལ་ཡའི་རི་རྒྱུད་ནས་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་བོན་དང་བཅས་པ། དེ་འདྲའི་གི་ཆོས་སྒར་ལ་ཞུགས་བྱས་ཅིག་སློབ་སྦྱོང་བྱེད་མཁན་རུ་དེ་འདྲའི་སྟོང་ཕྲག་མང་པོ་ཞིག་བྱུང་བསྡད་ཡོད་རེད། དེ་ཡིས་དེ་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཙང་ཁྱེད་རང་ཚོས་ཅིག་སོ་སོའི་ད་མི་རིགས་ཀྱི་ཅིག་རྣམ་པ་མཚོན་ཡག་རུ་ད་སངས་རྒྱས་ཀྱི་ཆོས་དང་སངས་རྒྱས་ཀྱི་ཆོས་ཀྱི་གོམས་གཤིས་དེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོས་ཅིག་ག་སོག་རེད་ངེས་དགོས་ཡག་རེད། ཡ། བྱས་ཙང་ཀ་ས་ཁུལ་དེའི་དེ་བཀའ་འགྱུར་བསྟན་འགྱུར་ཟེར་ཡ་དེ་ད་ང་ཚོའི་སངས་རྒྱས་པའི་ཆོས་ཀྱི་དཔེ་དེ་ག་སོག་རེད། གང་ལྟར་དཔེ་ཆ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། པོ་ཏི་300་ཙམ་ཞིག་འདུག་ག་བཀའ་འགྱུར་བསྟན་འགྱུར་བསྡོམས་པས་པོ་ཏི་300་ལྷག་ཙམ་ཞིག་འདི་ཡིན་དེ་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། དེ་སློབ་དེབ་རང་ལ་བརྩི་དགོས་རེད་ད། ཤེས་སོང་ང་། ཅིག་སློབ་དེབ་ཀྱི་འདུ་ཤེས་བཞག་ནས་བཀའ་འགྱུར་བསྟན་འགྱུར་ལབ་དུས་ཅིག་ཕྱག་མཆོད་འབུལ་བྱེད་སའི་བཟོ་འདྲ་ཞིག་མིན་པ་བྱས། དེ་ང་ཚོ་སློབ་དེབ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ། ཀླུ་སྒྲུབ། འབུལ་བའི་མཛད་སྒོ་ཞིག་གནང་ཡོད་པ་དང་། མཛད་སྒོ་དེའི་ཐོག་ལ་ལྷོ་ཨ་ཧྥེ་རི་ཀ་ནས་ཆེད་མངགས་ཕེབས་པའི་གྷན་དྷིའི་ཐེབས་རྩ་ཚོགས་པའི་ཚོགས་གཙོ་དང་། མེས་པོ་དམ་པ་གྷན་དྷིའི་ཚ་མོ་ལྕམ་ཨི་ལ་གྷན་དྷི་མཆོག་གིས་བྱ་དགའ་ངོ་སྤྲོད་དང་སྦྲགས་གསུང་བཤད་གནང་བའི་སྐབས་སུ་ཐོག་མར། And all who are present here today. གྷན་དྷིའི་ཡར་རྒྱས་ཐེབས་རྩ་ཚོགས་པའི་ཚབ་ཞུས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་གཟེངས་རྟགས་འབུལ་བཞེས་གོ་སྒྲིག་གནང་མཁན་དང་། དེ་བཞིན་དེར་ཕེབས་པ་ཚང་མར་དེ་རིང་འདིར་ང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་བྱ་དགའ་དེ་བཞིན་ཕུལ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། This duty. རྩ་ཆེའི་གནས་མཆོག་རྡོ་རྗེ་གདན་དུ་བཅར་ནས་འཛམ་གླིང་ཞི་བདེའི་དེད་དཔོན་༧གོང་ས་ཏཱ་ལའི་བླ་མ་མཆོག་ལ་གཟེངས་རྟགས་འབུལ་རྒྱུ་བྱུང་བ་ཧ་ཅང་གི་དགའ་པོ་བྱུང་། བདག་ཉིད་ཆེན་པོ་གྷན་དྷི་མཆོག་དང་འདྲ་བར་༧གོང་ས་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་གི་ནང་བདེ་སྐྱིད་བསྐྲུན་རྒྱུར་སྐུ་ངལ་བསྐྱོན་དང་སྐྱོན་བཞིན་ཡོད་པ་དང་། ༧གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་གི་མུན་པ་སེལ་མཁན་ཞིག་ཡིན་པ་མ་ཟད། ད་དུང་ཡང་སྐུ་ངལ་དེ་ལྟ་བུའི་ཐོག་ནས་འཛམ་གླིང་ནང་བྱམས་བརྩེ་དང་དྲང་བདེན་ཆེད་དུ་སྐུ་ངལ་བསྐྱོན་བཞིན་ཡོད་པའི་མཛད་རྗེས་དེ་ཚོར་འཛམ་གླིང་རྒྱལ་སྤྱིའི་ངོས་འཛིན་གྱི་ཆེད་དུ་ཞི་བདེའི་གཟེངས་རྟགས་དེ་བཞིན་འབུལ་རྒྱུ་ཡིན་ཞེས་གསུང་བཤད་གནང་བའི་རྗེས་སུ། ཆོས་ཞུ་བ་1500་བརྒལ་བའི་དབུས་སུ་གཟི་བརྗིད་དང་ལྡན་པའི་སྒོ་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མེས་པོ་དམ་པ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་གཟེངས་རྟགས་དེ་བཞིན་དངོས་སུ་འབུལ་ལམ་ཞུས་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གསེར་ཞལ་འཛུམ་དམུལ་གྱིས་གཟེངས་རྟགས་གྱེས་བཞེས་མཛད་པ་དང་སྦྲགས། གསུང་བཤད་མཛད་པའི་སྐབས་སུ། Gandhiji, India's, I think, མེས་པོ་དམ་པ་གྷན་དྷི་ལྟ་བུ་ཞི་བདེའི་སྐྱེས་བུ་དམ་པ་དེང་དུས་ཀྱི་ཤེས་ཡོན་ཆ་ཚང་ཡོད་པའི་ཐོག་འཚེ་བ་མེད་པའི་ལམ་འབའ་ཞིག་གི་ཐོག་ནས་བདེན་དོན་རྩོད་མཁན་གྱི་མཚན་ཐོག་ནས་གཟེངས་རྟགས་འདི་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཟེངས་རྟགས་གནང་མཁན་ཡང་གྷན་དྷི་དམ་པའི་ཚ་མོ་ཡིན་པས་ཧ་ཅང་གི་དགའ་པོ་བྱུང་ཅེས་བཀའ་སྩལ་བ་དང་། མགོན་པོ་གང་ཉིད་དགུང་ལོ་76་བརྒལ་བར་ཕེབས་ཡོད་ན་ཡང་། ད་ལྟ་བར་དུ་འཚེ་བ་མེད་པའི་ལམ་བསྟེན་ཏེ་བསམ་པ་རྣམ་དག་མཛད་པ་བཞིན་སྐུ་ཚེ་ལྷག་འཕྲོས་ཀྱང་འཚེ་བ་མེད་པའི་ལམ་ཐོག་ཏུ་བསྐྱོད་རྒྱུ་ཡིན་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། Then he carried the India's freedom struggle strictly non-violent way. གྷན་དྷིའི་ཞི་བདེའི་གཟེངས་རྟགས་དེ་བཞིན་སྔོན་འཆར་བྱས་ན། ན་ནིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀར་ཆིབས་བསྒྱུར་བསྐྱངས་ཏེ། ཡུལ་དེའི་ཆེ་དཔོན་ཆེན་མོ་ཌེ་སི་མོན་ཊུ་ཊུ་མཆོག་གི་འཁྲུངས་སྐར་གྱི་སྐབས་སུ་འབུལ་བཞེས་མཛད་རྒྱུའི་འཆར་གཞི་བྱུང་ཡོད་ཀྱང་། ཐོངས་མཆན་དབང་གིས་ཆིབས་བསྒྱུར་བསྐྱངས་ཐུབ་མེད་པ་རེད། དེའི་ཐད་ལ་ལྷོ་ཨ་ཧྥེ་རི་ཀའི་མི་མང་ནས་ཧ་ཅང་ཐུགས་ཕངས་གནང་བཞིན་ཡོད་པའི་སྐོར། ལྕམ་ཨི་ལ་གྷན་དྷི་མཆོག་ནས་གསུང་བཤད་ཀྱི་ནང་གསལ་བཤད་ཀྱང་མཛད་ཡོད་པ་རེད། ཡང་ང་ཚོའི་ལས་རིམ་འདི་དངོས་སུ་མཇུག་སྒྲིལ་མ་ཞུས་པའི་གོང་དེ་ལ་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གསན་རོགས་གནང་། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་བདེ་སྲུང་གི་འཐབ་ཇུས་ཀྱི་འཆར་གཞི་གསར་པ་ཞིག་གསལ་བསྒྲགས་གནང་འདུག་འཆར་གཞི་གསར་པ་འདིའི་ནང་མ་འོངས་པར་ཨ་མི་རི་ཀའི་དམག་དཔུང་ད་ལྟ་ལས་ཉུང་དུ་བཏང་བའི་དུས་མཚུངས་ཡང་དམག་དཔུང་གི་ནུས་པ་མི་ཉམས་པ་བྱེད་རྒྱུ་ཡིན་ཅེས་གསུངས་འདུག། We will be strengthening our presence in the Asia Pacific. སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་དམག་དཔུང་གི་འགྲོ་སོང་ཉུང་དུ་གཏང་རྒྱུ་ཡིན་རུང་། ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་དེ་དམག་དོན་གལ་ཆེར་ངོས་འཛིན་བྱས་ཏེ། ས་ཁུལ་དེ་ནི་ཨ་མི་རི་ཀའི་དམག་དཔུང་གི་དོ་སྣང་ཆེ་ཤོས་བྱེད་ས་དེར་འགྱུར་རྒྱུ་རེད་ཅེས་གསུངས་འདུག། དབྱིན་ཇིའི་ཕྱི་སྲིད་བློན་ཆེན་ཝི་ལིམ་ཧེ་མཆོག་འབར་མའི་ནང་ཉིན་གཉིས་ཙམ་འཚམས་འདྲི་གནང་བའི་རིང་། དེང་སྐབས་འབར་མའི་གཞུང་གིས་ཡུལ་དེའི་ནང་ཆབ་སྲིད་ཀྱི་བསྒྱུར་བཅོས་ཆེན་པོ་ཞིག་བཏང་བཞིན་ཡོད་པ་དེར་བསྔགས་བརྗོད་གནང་འདུག། ཡང་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཧེ་མཆོག་གིས་འབར་མའི་དམངས་གཙོའི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་དང་མཇལ་འཕྲད་གནང་སྟེ། འབར་མའི་ནང་གི་དམངས་གཙོའི་བསྒྱུར་བཅོས་སྐོར་ལ་གྲོས་མོལ་གནང་ཡོད་འདུག་པ་དང་། དེའི་གོང་ཙམ་ལ་དབྱིན་ཇིའི་BBC་གསར་འགྱུར་ལས་ཁང་གིས་བཅར་འདྲི་ཞུ་བའི་སྐབས། ལྕམ་ཨང་སང་སུའུ་ཅི་གིས་འབར་མའི་ནང་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་རྒྱུའི་རེ་བ་ཡོད་པ་གསུངས་འདུག། Mainly, I think I'm concerned about how much support there is in the military for the changes. ལྕམ་ཨང་སང་སུའུ་ཅི་མཆོག་གིས་འགྱུར་ལྡོག་ཡག་པོ་ཞིག་འགྲོ་རྒྱུའི་རེ་བ་ཡོད་རུང་། འགྱུར་ལྡོག་དེ་ཚོར་འབར་མའི་དམག་དཔུང་ནང་གི་འགོ་ཁྲིད་ཚོས་རྣམ་འགྱུར་ག་འདྲ་ཞིག་འདོན་རྒྱུ་ཡིན་མིན་དེ་ནི་བློ་དོགས་ཆེ་ཤོས་བྱེད་ཡག་ཞིག་ཆགས་ཡོད་རེད་ཅེས་གསུངས་འདུག། ཡང་དེའི་བར་ན་རིང་མིན་འབར་མའི་དམངས་གཙོའི་འོས་འདེམས་ནང་ལྕམ་ཨང་སང་སུའུ་ཅི་གིས་གཙོ་བོ་གནང་པའི་དམངས་གཙོའི་སྲིད་དོན་ཚོགས་པས་ཞུགས་རྒྱུ་ཡིན་པའི་གསལ་བསྒྲགས་ཡང་གནང་འདུག། ཁ་སང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་རོགས་སྐུ་ཞབས་ཁར་ཁེམ་བྷེལ་ལྷོ་ཀོ་རི་ཡ་ལ་ཕེབས་ཏེ། ལྷོ་ཀོ་རི་ཡའི་དབུ་ཁྲིད་དང་བྱང་ཀོ་རི་ཡའི་དམར་ཤོག་གི་འགོ་ཁྲིད་ཁིམ་ཇུང་ཨི་འདས་གྲོངས་སོང་བའི་རྗེས་ཀྱི་ས་ཁུལ་དེའི་གནས་སྟངས་སྐོར་ལ་གྲོས་མོལ་གནང་འདུག། རྒྱལ་ས་སོལ་ནང་གསར་འགོད་ཚོགས་འདུ་ཞིག་གི་ཐོག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་རོགས་སྐུ་ཞབས་ཁར་ཁེམ་བེལ་གྱིས། In an improving relationship with North Korea and the international community has to be an improvement in North-South relations. བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་འབྲེལ་བ་ཡར་རྒྱས་གཏོང་རྒྱུ་དེ་ནི་བྱང་ཀོ་རི་ཡ་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་བ་དེ་རྒྱུན་ལྡན་ཅན་དུ་འགྱུར་རྒྱུའི་འགག་རྩ་གཙོ་བོ་དེ་ཡིན་པར་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་འདུག་ཡང་ལྷོ་ཀོ་རི་ཡའི་ཕྱི་སྲིད་བློན་ཆེན་མཆོག་ཀྱང་ལྷོ་ཀོ་རི་ཡའི་གཞུང་གིས་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་རྒྱུའི་སྒོ་དེ་ག་དུས་ཡིན་ན་ཡང་ཕྱེ་ནས་བཞག་ཡོད་ཅེས་གསུངས་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་གནང་རོགས་གནང་། དེ་བཞིན་དུ་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་རླུང་འཕྲིན་དང་བརྙན་འཕྲིན་ཉིན་རིམ་གཉིས་ཀ་གསན་རྒྱུ་དང་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ་རྒྱུ་དང་། ང་ཚོའི་དྲ་རྒྱའི་ཐོག་གི་ཁ་བྱང་ནི། www.voatibetan.com་ཡིན། དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་གནས་མཆོག་རྡོ་རྗེ་གདན་གྱི་དཔལ་དུས་ཀྱི་འཁོར་ལོ་ཆོས་ཞུ་བ་རྣམས་ཀྱི་སྐོར་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ། སྤྱི་ལོ་2012་ལོའི་དྲ་ནང་གི་བོད་ཀྱི་ལས་རིམ་དང་པོའི་ནང་དུ་ཁྱེད་རྣམ་པར་འཚམས་འདྲི་ཞུ་རྒྱུ་ཡིན། ད་སྐབས་གསར་འགྱུར་ཁང་དང་གསར་འགྱུར་བརྒྱུད་ལམ་ཚང་མ་གིས་དྲ་རྒྱའི་བརྒྱུད་ལམ་གྱིས་སོ་སོའི་གསར་འགྱུར་ལ་གསན་གཟིགས་བྱེད་མཁན་ཚོ་དང་ཁ་ཐག་ཇེ་ཉེ་ལ་གཏོང་གི་ཡོད་ལ། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲ་རྒྱའི་བརྒྱུད་ལམ་ཡོད་པ་དེའི་སྒང་ལ་ཡར་རྒྱས་གཏོང་རྒྱུ་དེ་ལོ་གསར་བ་འདིའི་ནང་གི་ལས་འགན་གལ་ཆེན་པོ་གཅིག་ལ་གཏན་འཁེལ་བྱས་ཡོད་པས། དེ་རིང་གི་དྲ་ནང་གི་བོད་ཀྱི་ལེ་ཚན་གྱི་ནང་དུ་དྲ་རྒྱའི་བརྒྱུད་ལམ་གྱིས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ངོ་སྤྲོད་ཞུས་ཆོག་པ་ཞུ། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་ཚིགས་འདི་ཡིན་ན་གསར་འགྱུར་ལྟ་ཉན་བྱེད་ས་དང་ལེ་ཚན་འདྲ་མིན་སོགས་རྣམ་པ་མ་འདྲ་བ་མང་པོའི་ཐོག་ནས་རྒྱལ་སྤྱིའི་གསར་འགྱུར་ངོ་སྤྲོད་ཞུ་གི་ཡོད་པའི་དྲ་ཚིགས་ཅིག་ཡིན་ལ། དེའི་ནང་དུ་ང་ཚོའི་ཉིན་རེའི་རླུང་འཕྲིན་ཆུ་ཚོད་24་གི་རིང་གི་གསར་འགྱུར་དང་། ཡང་དམིགས་བསལ་གྱི་སྤྱི་ཚོགས་གནད་དོན་དང་རིག་རྩལ་སོགས་འབྲེལ་བའི་ལས་རིམ་ཆ་ཚང་བ་ལ་ཉན་ཐུབ་པ་མ་ཟད། ཡང་བོད་སྐད་སྡེ་ཚན་གྱི་ཀུན་གླེང་བརྙན་འཕྲིན་ལས་རིམ་ཡང་དྲ་རྒྱ་འདི་བརྒྱུད་དེ་ཐད་ཀར་གཟིགས་ཐུབ་པ་དང་། ཡང་ཁྱེད་རང་ལ་དུས་ཚོད་ག་དུས་རག་ན་དེ་དུས་ཉན་ཐུབ་པ་སོགས་བརྙན་འཕྲིན་ལས་རིམ་ཆ་ཚང་བ་ལ་གཟིགས་ཐུབ་ཀྱི་ཡོད། ང་ཚོའི་རླུང་འཕྲིན་ལས་རིམ་གྱི་དྲ་ངོས་འདི་ལ་མཚོན་ན་སྔ་དགོང་གཉིས་དང་ཉིན་གུང་གི་རླུང་འཕྲིན་ཐད་གཏོང་དེ་ཆུ་ཚོད་24་གི་རིང་ལ་ཉན་ཐུབ་པ་དང་། ཡང་ལེ་ཚན་མ་འདྲ་བའི་ནང་དུ་པདྨ་བདེ་ཆེན་ལགས་ཀྱིས་གཙོ་སྐྱོང་བྱེད་བཞིན་པའི་གཞོན་སྐྱེས་དང་འབྲེལ་ཡོད་གནད་དོན་སྣ་མང་གི་ཐོག་བགྲོ་གླེང་བྱེད་ཀྱིན་ཡོད་པའི་གཞོན་སྐྱེས་དང་ཤེས་ཡོན་ཅེས་པ་དང་། ཡང་པ་སངས་དབྱངས་སྐྱིད་དང་པདྨ་རྡོ་རྗེ་ལགས་གཉིས་ཀྱིས་གཙོ་སྐྱོང་བྱེད་བཞིན་པའི་བོད་ནང་གི་བོད་མིའི་གནས་སྟངས་གཙོ་བོ་གླེང་སློང་གིས་ཕ་ཡུལ་གླེང་སྟེགས་ཅེས་པ་གཅིག་དང་། ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་བྱ་བཞིན་པའི་གངས་རིའི་བྲག་ཅ་ནི་གྲགས་ཆེ་བའི་བྱུང་རབས་ཀྱི་རྒྱབ་ཏུ་ལུས་པའི་གནས་ཚུལ་རྒྱས་བཤད་ཅེས་པ། ཡང་ཀརྨ་རྒྱལ་མཚན་ལགས་ཀྱིས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་གནའ་བོའི་གླུ་གར་སྐྱ་རེངས་དང་པོ་ཅེས་པའི་ལེ་ཚན་དང་། བསྟན་འཛིན་ནོར་དབྱངས་ལགས་ཀྱིས་གཙོ་སྐྱོང་གནང་བའི་དེང་རབས་གླུ་གཞས་ཀྱི་ལས་རིམ་སོ་ཡ་ལ། རིག་འཛིན་ལགས་ཀྱིས་གཙོ་སྐྱོང་གནང་བཞིན་པའི་སྐབས་དོན་གནས་ཚུལ་ཐད་ལ་གླེང་སློང་བྱེད་བཞིན་པའི་བགྲོ་གླེང་མདུན་ལྕོག་གི་ལས་རིམ་དང་། ཡང་བོད་མི་རྒན་རབས་པ་ཚོའི་དུས་འགྱུར་སྐབས་ཀྱི་མི་ཚེ་གླེང་སློང་བྱེད་པའི་མི་ལོ་50འི་དྲན་ཐོ་ཅེས་པའི་ལས་རིམ། ཀུན་བཟང་སྒྲོལ་མ་ལགས་ཀྱིས་གཙོ་སྐྱོང་བྱེད་བཞིན་པའི་ཆོས་རིག་གི་ལེ་ཚན་བཅས་ང་ཚོའི་རླུང་འཕྲིན་ལས་རིམ་དེ་ནི་སྣ་མང་བ་དང་གླེང་གཞི་མི་འདྲ་བ་སོགས་རྣམ་པ་སྣ་ཚོགས་ཡོད་པས། གསན་མཁན་རྣམ་པ་ཚོས་ཁ་པར་བརྒྱུད་དེ་ལས་རིམ་འདི་ཚོའི་ནང་དུ་མཉམ་ཞུགས་ཡང་བྱ་ཐུབ་ཀྱི་ཡོད། ཡང་ང་ཚོའི་བརྙན་འཕྲིན་ལས་རིམ་གྱི་ནང་དུ་ཀུན་གླེང་གསར་འགྱུར་ལས་རིམ་དང་ཀུན་གླེང་བགྲོ་གླེང་། ཡང་དཔྱད་ཞིབ་དང་དྲ་ནང་གི་བོད་ཀྱི་བརྙན་འཕྲིན་ལས་རིམ་ཞིག་ཡོད་པ་འདི་རྣམས་ཡང་དུས་ཚོད་སྔ་ཕྱི་ལ་མ་ལྟོས་པར་ཆ་ཚང་བ་གཟིགས་ཐུབ་ཀྱིན་ཡོད། ང་ཚོའི་བོད་སྐད་སྡེ་ཚན་གྱི་དྲ་རྒྱའི་ཐོག་ནས་ལས་རིམ་ཁག་མ་འདྲ་བ་རྣམས་ལ་གསན་གཟིགས་བྱ་ཐུབ་པ་མ་ཟད། ཡང་དེང་སྐབས་རྒྱལ་སྤྱི་གི་ཐོག་རྒྱུགས་ཆེ་བའི་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་མང་པོའི་ཐོག་ཏུ་ཡང་ཨ་རིའི་རླུང་འཕྲིན་ཁང་འབྲེལ་མཐུད་བྱས་ཡོད་ལ། དཔེར་ན་ཡུ་ཊུབ་དྲ་བརྙན་གྱི་ནང་དུ་ཀུན་གླེང་བརྒྱུད་ལམ་གཅིག་ཡོད་པ་དང་། བརྙན་འཕྲིན་དྲ་ཚིགས་འདི་བརྒྱུད་དེ་བོད་ཡིག་དང་དབྱིན་ཡིག་གང་རུང་གི་ཐོག་ཀུན་གླེང་ཅེས་བྲིས་ན་ཁྱེད་རང་གིས་ང་ཚོའི་བརྙན་པར་བརྒྱུད་ལམ་དེ་རྙེད་ཐུབ་ལ། ཡང་ཁྱེད་རང་ལ་ཧྥེ་སི་བུག་གམ་ཡང་ན་ངོ་དེབ་ཀྱི་ནང་དུ་མཉམ་ཞུགས་བྱེད་ཀྱིན་ཡོད་ན། VOA Tibetan ཅེས་བྲིས་ན་ང་ཚོའི་ངོ་དེབ་ཀྱི་སྟེང་གི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བྱང་ངོས་དེ་རྙེད་ཐུབ་ལ། དེ་བརྒྱུད་དེ་ང་ཚོའི་བརྙན་འཕྲིན་ལས་རིམ་ཡོངས་སུ་དུས་ཐོག་ལ་གཟིགས་ཐུབ་ཀྱིན་ཡོད། ཡང་ཊུའི་ཊར་བེད་སྤྱོད་གཏོང་མཁན་ཚོས་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཊུའི་ཊར་གྱི་རྗེས་སུ་རྗེས་འདེད་བྱས་པ་ཡིན་ན། ཁྱོད་རང་གི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གཉིས་ཆ་གི་བརྒྱུད་ལམ་དེ་དུས་ཐོག་ཏུ་རྙེད་ཐུབ་ཀྱི་ཡོད། དེར་མ་ཟད་ཡང་ད་སྐབས་གསར་དུ་དར་ཁྱབ་འགྲོ་བཞིན་པའི་གུ་གལ་པ་ལ་སི་ཅེས་པའི་ནང་དུ་བོད་ཡིག་གི་ནང་ནས་ཀུན་གླེང་ཅེས་བྲིས་པ་ཡིན་ན། ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གུ་གལ་པ་ལ་སི་ནང་གི་དྲ་བརྙན་ལ་ལྟ་ཐུབ་པ་དང་། ཡང་འཛམ་གླིང་གི་ནང་གི་མི་སྒེར་ཟིན་བྲིས་མང་པོ་བཟོ་ས་གི་རྒྱལ་སྤྱིའི་གསར་ཤོག་གམ་ཡང་ན་ཝོལ་ཌི་པ་རེ་སི་ཅེས་པའི་དྲ་ཚིགས་ནང་དུ་ཡང་དྲ་བརྙན་རྐྱང་བའི་ཟིན་བྲིས་གཅིག་ཡོད་པས། ཟིན་བྲིས་འདི་བརྒྱུད་དེ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལེ་ཚན་ཁག་ཆ་ཚང་བ་གཟིགས་ཐུབ་ཀྱིན་ཡོད། ད་ཡང་ང་ཚོ་རླུང་འཕྲིན་ལ་གསན་པའི་ཐབས་ལམ་ཡག་ཤོས་ཅིག་དང་། ལྷག་པར་དུ་བོད་ནང་གི་བོད་མི་ཚོར་མཚོན་ན་དེ་ལས་ཀྱང་གལ་ཆེ་བ་ཅིག་ནི། འཕྲུལ་བརྙན་ཅེས་པའི་རླུང་འཕྲིན་ལ་གསན་པའི་མཉེན་ཆས་ཅིག་ཡོད་པ་འདི་རེད་ལ། ཁྲུའུ་ཉིང་ཅེས་པའི་མཉེན་ཆས་འདི་དང་ཡང་Tibetan News་ཅེས་པའི་མཉེན་ཆས་འདི་གཉིས་ཀྱི་ནང་དུ་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལ་ཉན་པ་དང་བརྙན་འཕྲིན་ལ་གཟིགས་ཐུབ་པ་ངོ་སྤྲོད། སྐྱབས་མགོན་རིན་པོ་ཆེ་ཏོག་ཙམ་བཀའ་ཅིག་ཕེབས་ཡོད་ས་རེད། ཨ་ནི་དེ་ནས་གཞུག་གུ་དེ་ང་རང་ཚོ་ཚེ་དཔག་མེད་འཆི་མེད་ལྷ་ལྔའི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་སློབ་མ་ཡོངས་རྫོགས་ཀྱི་ཐུན་མོང་ནས་བརྟན་བཞུགས་ལྷ་མི་ཟུང་འབྲེལ་གྱི་ཐོག་ནས་བརྟན་བཞུགས་ཕུལ་ཡ་རེད། དེའི་ཉིན་མོ་དེ་ལ་ཡ་ཨ་ནི་ད་ག་མངའ་སྡེ་གི་Chief Minister་རེད། ཨ་ནི་ཨ་རུ་ན་ཅལ་གྱི་Chief Minister་རེད། དེ་མིན་པའི་ད་ལྟ་ས་གནས་ཁ་ཤས་ཀྱི་ཐོག་ནས་ཧིན་དུ་གི་བླ་མ་འདྲ་བོ་དང་ཨ་ནི་Chief Minister་དེ་འདྲ་ད་ལྟ་ཐུགས་གཏན་གཙང་མ་ད་འཁེལ་མ་སོང་སྟེ། ད་ལྟ་Chief Minister་རྣམ་པ་གོང་དུ་ཞུས་པ་གཉིས་དེ་ཐུགས་གཏན་འཁེལ་བསྡད་ཡོད་རེད། བྱས་ཙང་ཁོ་རང་ཚོ་རྣམ་པ་ཚོ་ཚང་མ་ལོ་ད་རེས་གུ་རུ་དུ་ཕེབས་ཀྱི་ཡོད་རེད། 12་ཀ་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་དང་ཨ་ནི་ཉིན་རྒྱབ་ལ་ཡ་དེ་ཉིན་མོ་དེ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ད་ང་རང་ཚོ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་གི་སློབ་མ་ཡོངས་རྫོགས་ཀྱི་ཐུན་མོང་ནས་ཡོངས་རྫོགས་བསྟན་པའི་མངའ་བདག་ཆོས་ཀྱི་རྒྱལ་པོ་ལ་ཡ་བསྐྱར་ནན་གྱི་མངའ་གསོལ་གྱི་རྟེན་འབྲེལ་གྱི་ཐོག་ལ་ཨ་ནི་གཟེངས་རྟགས་ཤིག་ཏུ་ཕུལ་ཡ་མཛད་སྒོ་རྒྱ་ཆེན་པོ་ཞིག་ཏུ་གནང་གི་ཡོད་རེད། ལགས་སོ། བླ་མ་ངག་དབང་ནོར་བུ་ལགས། ད་ད་ཐེངས་ཀྱི་དབང་འདི་ནི་ད་དུས་འཁོར་དབང་ཆེན་ཐེངས་32་པ་རེད། ད་ཁྱོད་གོ་སྒྲིག་པ་ཞིག་ཡིན་པའི་ངོས་ནས། གོ་སྒྲིག་པའི་ཚོགས་གཙོ་ཡིན་པའི་ངོས་ནས། ད་ད་ཐེངས་ཀྱི་དབང་འདི་ཅིག་སྔོན་མ་དག་དང་མ་འདྲ་ས་དམིགས་བསལ་གྱི་ཁྱད་ཆོས་ག་རེ་ག་རེ་འདུག། རྩ་བའི་ད་རེས་དུས་འཁོར་དབང་ཆེན་ཐེངས་32་པ་དེ་དམིགས་བསལ་གྱི་ད་ང་ཚོ་ཁྱད་པར་ཅན་མང་པོ་ཅིག་ཐུགས་སུ་བྱུང་སོང་བསམ་གྱི་ཡོད། ག་རེ་རེད་ཟེར་ན། དུས་འཁོར་དབང་ཆེན་དང་འབྲེལ་བའི་ཐོག་ནས་ཐོག་མའི་ཆ་ལ་གོང་ས་སྐྱབས་མགོན་ཆེན་པོ་སྙན་སེང་ཞུས་ནས། ཨ་ནི་དེ་དང་འབྲེལ་བའི་ལས་རིམ་མང་པོ་ཅིག་ཐུགས་སུ་ང་ཚོ་གོ་སྒྲིག་ཞུས་ཡོད་རེད། དེ་ཚོ་ཚང་མ་ལོ་སྐྱབས་མགོན་ཡིད་བཞིན་ནོར་བུའི་བཀའ་འཁྲོལ་གྱི་ཐོག་ནས་ཐུགས་སུ་ང་ཚོ་ལས་རིམ་དེ་མ་གནང་རེད། རིས་སུ་མ་ཆད་པའི་ཆོས་བརྒྱུད་ཡོངས་རྫོགས་ཀྱི་བླ་ཆེན་རྣམ་པ་ཚང་མ་ལོ་བརྟན་བཞུགས་ཀྱི་ཐོག་ནས་ང་རང་ཚོ་རིས་མེད་སྨོན་ལམ་ཆེན་པོ་ཚད་ལྡན་ཅིག་ཏུ་བཙུགས་ཐུབ་ཡོད་རེད། དེའི་ནང་ལ་ཡང་ང་རང་ཚོ་རིས་མེད་སྨོན་ལམ་ཆེན་པོ་དང་དུས་ཀྱི་འཁོར་ལོའི་བཀའ་དབང་གི་གྲ་སྒྲིག་ཚོགས་ཆུང་ནང་ལ་ཡང་རིས་སུ་མ་ཆད་པའི་གཡུང་དྲུང་བོན་དང་བཅས་པའི་ཨ་ནི་སྐུ་ཚབ་རྣམ་པ་ལྷན་རྒྱས་ཀྱི་ཕྱག་ལས་གནང་མཁན་གྱི་ཐོག་ལ། ཨ་ནི་ང་རང་ཚོ་རིས་མེད་ཀྱི་སྨོན་ལམ་ཆེན་པོ་དེ་ཧ་ཅང་གི་སྤུས་དག་པོ་ཞིག་ཏུ་ད་རེས་དེ་བཙུགས་ནས་ཏ་རིག་6་གི་བར་དུ་ལ་ཆ་ཚང་ཏ་རིག་1་ནས་ཏ་རིག་6་བར་དུ་དབུ་ཚུགས་ཐུབ་པ་བྱུང་བ་རེད། བྱས་ཙང་ད་རིང་ཞོགས་ཀས་མཆོད་རྟེན་རིན་པོ་ཆེ་སྐུ་མདུན་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་། རིས་མེད་བླ་ཆེན་རྣམ་པ་ཚང་མ་ལོ་ཞོགས་ཀས་ཆིབས་བསྒྱུར་གནང་ནས་སྨོན་ལམ་ཆེན་པོ་ཆ་ཚང་ད་རེས་འདུག་སེ་ལེགས་གྲུབ་བྱུང་བ་རེད། དེ་དང་འབྲེལ་བའི་ཐོག་ལ་གསང་ཆེན་རྒྱུད་གྲྭ་རྣམ་པ་གཉིས་ཀྱིས་གསང་བ་འདུས་པ་དང་བདེ་མཆོག་གི་ཐོག་ནས་རབ་གནས་འདུག་སེ་ཁ་སང་ཏ་རིག་1་ནས་3་བར་དུ་འདུག་བྱུང་བ་རེད། ད་ཕན་བདེ་ལེགས་བཤད་གླིང་གི་ཐོག་ནས་དུས་འཁོར་ལྷ་ཁང་ནང་ལ་ཡར་ལ་འཇིགས་བྱེད་13་མའི་ཐོག་ནས་རབ་གནས་འདུག་སེ་གནང་བ་རེད། རྒྱུད་གྲྭ་རྣམ་པ་གཉིས་ཀྱིས་ཐུན་མོང་མ་ཡིན་པའི་ཨ་ནི་མར་ཚོན་གྱི་ཐོག་ནས་ཨ་ནི་སྤྱན་སྔ་མཆོད་པའི་སྒྲིག་གཤོམ་བྱས་འཆར་གཞི་ཡོད་པ་ནང་བཞིན། ཨ་ནི་ད་ལྟ་ཡང་སྨོན་ལམ་གྱི་རིང་ལ་དེ་ཚོ་མཆོད་སྤྲིན་དེ་ཚོ་ཞེ་དྲག་གང་རྒྱས་རྒྱས་སྒྲིག་ཐུབ་ཡོད་རེད། ལྷག་དོན་དུ་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཡི་ཐུན་མོང་གི་ཐོག་ནས་དེ་རིང་ལྷ་མི་ཟུང་འབྲེལ་གྱི་བརྟན་བཞུགས་གཟབ་རྒྱས་ཕུལ་ཡག་གོ་སྐབས་ཐོབ་པ་དང་། ཨ་ནི་ང་རང་ཚོ་ཡོངས་རྫོགས་བསྟན་པའི་མངའ་བདག་ཆོས་ཀྱི་རྒྱལ་པོའི་བསྐྱར་ནན་གྱི་མངའ་གསོལ་གྱི་རྟེན་འབྲེལ་ལ་ཡང་གཟེངས་རྟགས་དེ་ཚོ་ཕུལ་ཐུབ་ཡ་དེ་གས་དེ་ད་རིང་དུས་འཁོར་དབང་ཆེན་ཐེངས་32་པ་དེ་ལ་ཡང་དམིགས་བསལ་གྱི་མཛད་འཆར་ཞིག་ཏུ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ལགས་སོ། ད་ང་རང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་མོན་རྟ་དབང་ནས་ཕེབས་པའི་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་ཡིན། བླ་མ་ངག་དབང་ནོར་བུ་ལགས་ད་ལྟ་ཕྱག་ལས་བྲེལ་བ་ཆེན་པོའི་སྒང་ནས་ང་རང་ཚོ་ལས་རིམ་འདི་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ག་ནང་བཞིན་ཡང་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཕྱི་རྒྱལ་ཁག་ནས་ཕེབས་པའི་ཆོས་ཞུ་བ་རྣམས་ལ་ཡང་དམིགས་བསལ་གྱི་གསུང་འཕྲིན་སྩལ་བ་དང་། ལྷག་པར་དུ་བོད་ནས་ཕེབས་པའི་ཆོས་ཞུ་བ་རྣམས་ལ་དུས་ཚོད་སྐར་མ་40་ལྷག་གི་རིང་གསུང་འཕྲིན་སྩལ་བའི་ནང་གི་ཚད་མ་ཞིག་ཚང་མས་གཟིགས་རོགས་གནང་། བདེན་པའི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་འགྲོ་ཡག་དེ་ཁོ་རང་བཞིན་གྱི་ཆོས་ཉིད་རེད་ལ་གལ་ཆེན་པོ་ཞིག་རེད། འཚེ་བ་མེད་པའི་ལམ་ནས་བདེན་པ་བདེན་ཐོག་ལ་འཁྱོལ་བ་ཟེར་དེ་དཔུང་སྟོབས་སྐད་ཆ་མ་རེད། ཤེས་ཡོན་ཐུག་དེ་ཡོད་རེད། ས་དེ་འདྲ་ཡིན་དུས་ད་ལྟ་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ཚོས་ང་ཚོ་རྒྱ་གར་ལ་ཡིན་ནའི་ཤེས་ཡོན་ཐོག་ལ་དེ་སྔ་འགོ་སྟོད་ནས་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ཡོད་རེད། བྱས་ཙང་ཁྱེད་རང་ཚོ་ཡིན་ནའི་གཙོ་བོ་ད་ལྟའི་དུས་ཚོད་དེ་ཤེས་ཡོན་སྒང་ལ་ཡ་དོ་སྣང་བྱས་ཤུགས་རྒྱག་དགོས་རེད། ལྷག་པར་མི་རབས་གསར་པ་ཡར་ལོངས་ཡོང་མཁན་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཁྱེད་རང་ཚོ་ཅིག་རྒན་པ་ཚོ་ཆ་བཞག་ནས་ཅིག་དོ་སྣང་ཆེ་ཙམ་བྱས་ཤེས་སོང་ཨ། ཨ་ནི་ཤེས་ཡོན་ལ་ཡང་དེང་དུས་ཀྱི་ཤེས་ཡོན་དང་བོད་རང་ཉིད་ལ་སངས་རྒྱས་ཀྱི་ཆོས་དང་འབྲེལ་བའི་ཤེས་ཡོན་དམིགས་བསལ་ཞིག་འདུག་ག། འོ་ད་དེ་གཉིས་ཀ་དགོས་ཡ་རེད་ཤག། དེང་དུས་ཀྱི་ཤེས་ཡོན་ཞེ་པོ་ཅིག་ཆ་ཚང་བརྗོད་པ་ཡིན་ནའི་ང་ཚོ་བོད་རང་ཉིད་ཀྱི་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་ཅིག་ཤེས་ཡོན་མེད་ན་ཡང་ཡང་ཁོས་ཆ་མ་ཚང་བ་བཟོ་ཅིག་རེད། ང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ལ་ལོ་སྟོང་ཕྲག་གི་རིང་གི་ང་རང་ཚོ་ལ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་དམིགས་བསལ་གྱི་ད་བསམ་བློ་གཏོང་སྟངས་གོམས་གཤིས་ཅིག་ཡོད་བསྡད་པ་དེ་མུ་མཐུད་ནས་ བསྡད་དགོས་ཡ་ཅིག་བསྡད་ན་ཁེ་ཕན་ཡོད། ཨེ་འདི་ནས་ད་བར་སྐབས་ཡང་འདི་འདྲ་ཅིག་གོ་ཡག་འདུག་ག་འབྲོག་ས་ཅིག་རླུང་མར་སྤོས་སྤོས་བྱས། ཨེ་ནི་འབྲོག་པའི་ད་དེ་སྔ་ལོ་སྟོང་ཕྲག་རིང་གི་ཅིག་འགྲོ་སྟངས་རུ་ཁོ་ཡང་འགྱུར་བ་རུ་ཕྱིན་བྱས་འདི་བྱས་ཡོད་དུས་འབྲོག་པ་རང་ཉིད་ལ་དཀའ་ངལ་འཕྲད་བསྡད་མཁན། སྤྱིའི་ཆ་ནས་བོད་རང་གི་ཅིག་རིག་གཞུང་གི་གོམས་གཤིས་རུ་ཁོ་ལས་མ་བསྡད་ཡོང་གི། བྱས་ཙང་ཀ་དེ་ཚོའི་གྲས་དེ་ཅིག་བྱུང་རོགས་བྱས་ན་འབྲོག་ས་རང་ལ་ཡ་སློབ་གྲྭའི་མཐུན་རྐྱེན་ཅིག་སྦྱར་ཡག་ད་ག་ནང་བཞིན་གྱི་ཅིག་འབྲོག་ས་རང་ལ་ཅིག་སྨན་ཁང་ཨེ་ནི་ཅིག་དེང་དུས་ཀྱི་ཡང་ཅིག་མཁོ་དགུའི་ཡོ་བྱད་དེ་ཚོའི་གྲས་དེ་འབྲོག་ས་རང་ལ་ཡང་ཅིག་ཚོང་ཁང་རེ་བཟོ་ཡག་དང་དཔེར་ན་སྦ་ཁུག་ནང་ལ་ཚོང་ཁང་བཟོ་ཡག་སོགས་རོ། སྦ་ཁུག་ནང་ལ་སྨན་ཁང་བཟོ་ཡག་སོགས་རོ། སྦ་ཁུག་ནང་ལ་ཅིག་སློབ་སྦྱོང་འཛིན་གྲྭ་བཟོ་ཡག་སོགས་འདྲ་བྱེད་ཐུབ་རོ། གང་ལྟར་ཅིག་རྩ་བའི་ལོ་སྟོང་ཕྲག་རིང་ལ་འདུག་སེ་མར་གོམས་གཤིས་འཇགས་བསྡད་པའི་ཡང་འབྲོག་པའི་གནས་སྟངས་དེ་འབྲོག་པ་འབྲོག་པ་རང་གི་གནས་སྟངས་ཡོད་ན་ཕལ་ཆེར་ཡག་ག་བཟོ་གི་འདུག་ཨ་ནི་སེམས་ཅན་གྱི་འགྲོ་སྟངས་ལ་ཁོ་རའི་ཅིག་ཁོར་ཡུག་ལ་ཕན་གྱི་ཡོད་རེད་ཟེར་གོ། ཤེས་སོང་ང་། ཡང་ང་ཚོ་བོད་པ་མང་པོ་ཅིག་མགོ་ལ་ཕྱག་དབང་མ་རག་ན་ཅིག་བྱིན་རླབས་མ་ཐེབས་བཟོ་འདྲ་ཅིག་འདི་འདྲ་བརྩི་གི་འདུག་ག་ཤེས་སོང་ང་། ང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་2500་ཕྱིན་གྱི་ཡོད་རེད། བཅོམ་ལྡན་འདས་ཀྱི་ཕྱག་དབང་རག་མ་མྱོང་བ། མགོན་པོ་ཀླུ་སྒྲུབ་ལ་རྩེ་གཅིག་པའི་དད་པ་ཡོད། མགོན་པོ་ཀླུ་སྒྲུབ་ཀྱི་དགེ་ཕྲུག་ཡིན་བསམ་པ་དྲན་ཡོང་གི་འཛོམས་འཛོམས་ལ་རེད་དེ། མགོན་པོ་ཀླུ་སྒྲུབ་ཀྱི་ཕྱག་ངའི་མགོ་ལ་བཞག་ཡོད་མ་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། འདི་ཉམས་ལེན་བཀལ། མགོན་པོ་ཀླུ་སྒྲུབ་གསུངས་བཞག་པའི་གསུང་དེ་སློབ་སྦྱོང་བྱས། ཨེ་ནི་ཉམས་ལེན་བྱེད་དུས་བྱིན་རླབས་ངོ་ཐོག་དེ་ཡིན་དགོས་འདུག་ག་ཤེས་སོང་ང་། ས་འདི་འདྲ་ཡིན་དུས་དེ་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཕྱག་དབང་རག་མ་བྱུང་ཟེར་ནས་བློ་མ་བདེ་ཁྱོན་ནས་བྱེད་དགོས་མ་རེད་ད། ངས་ལབ་བཞག་པ་འདི་སེམས་ལ་ངེས་པ་བྱས། ཤེས་སོང་ང་། ཨ་ནི་གཞུག་གུ་ཕར་ཁྱེད་རང་ཚོ་ང་རང་ཚོ་ག་སོགས་ད་རང་ཡུལ་ཕར་ལོག་འགྲོ་ཙ་ནས་ད་ཕྱག་དབང་རག་མ་བྱུང་། ཨ་ནི་གསུང་ཡག་མང་པོ་གསུངས་སོང་སྟེ་དེ་ནི་བརྗེད་ཚར་ཤག་ཟེར་མ་ལབ་ཨ། ཤེས་སོང་ཨ། ག་ད་ངས་ལབ་བཞག་པ་དེ་ཡིན་དེ་ད་དེ། ད་ཁ་སང་ད་དེ་རིང་འདི་རོབ་ཙམ་ཞུས་པ་ད་ཨིན་ད་ག་ད་གསང་སྔགས་བྱས་ནས་ངས་ནང་ཆོས་འགྲེལ་བཤད་རྒྱག་གི་རྒྱག་གི་རེད། དེ་སོ་སོ་བྱས་ཉན། ཤེས་སོང་ཨ། དེས་ཁྱེད་རང་ཚོ་མི་ཚེ་ལ་ཡ་ཕན་ན་དེས་ཕན་གི་རེད། མགོ་ལ་ཡ་ཕྱག་དབང་བཞག་པས་ཤག་ཤག་ཕན་གི་ཡོད་མ་རེད། སྔ་མོ་འུག་པས་ཅིག་བཤད་པའི་སྐད་ཆ་རེད། རྐང་པ་སེར་དེ་ཞག་རྩི་ཁྱོན་ནས་མེད་པ་བྱས་བྱས་རྐང་པ་སེར་འཁོར་རེད། མིག་སེར་པོ་ཆགས་ཏེ་ཞག་རྩི་ཁ་ནང་འདུག་ཅེས་ཞུ་བ་ཟེར་དགེ་འདུན་གྱིས་བཤད་འདུག་བ། ཨེ་ནི་མགོ་ལེ་ལེ་ག་ཆགས་རེད། ཕྱག་དབང་རྒྱག་ཚད་ཞུས་བྱས་ཨེ་ནི་མགོ་ལེ་ཆགས་རེད་ཟེར། ཁྱེད་རང་ཚོས་ཕྱག་དབང་མགོ་ལ་བཞག་ནས་མགོ་ལེ་ལེ་ཆགས་ཆགས་པ་དེ་བྱས་པ་ཡིན་ནའི་དེའི་བྱིན་རླབས་ཐོབ་མ་ཐོབ་ཟེར་དེ་ཐེ་ཚོམ་རེད། ཤེས་སོང་ཨ། བཅོམ་ལྡན་འདས་རང་ཉིད་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་ཡིན་དུས་ངས་ལབ་བཞག་པ་དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། བོད་ལ་ཕར་ལོག་ནས་ཁྱེད་རང་ཚོ་ངོ་ཤེས་པ་ཚོ་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་པའི་ཆོས་ཟེར་དེ་འདི་འདྲ་ཞིག་རེད་ཟེར་གསུང་གི་འདུག་ཟེར་ཁྱེད་རང་ཚོས་ལབ་རྒྱུ་ཡོད་བྱེད་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གནས་ཚུལ་མཁོ་གཏོང་བ་འཇིགས་བྲལ་བསྟན་འཛིན་ལགས་དང་དུ་བགྲོ་གླེང་ཞུ་རྒྱུ་ཡིན། འཇིགས་བྲལ་བསྟན་འཛིན་ལགས་ནི་ད་ལྟ་ཅིག་གནས་མཆོག་རྡོ་རྗེ་གདན་དུ་གནས་ཚུལ་འཚོལ་སྒྲུབ་བྱེད་བཞིན་པའི་སྒང་རེད། འཇིགས་བྲལ་བསྟན་འཛིན་ལགས། ད་ལྟ་ཁྱེད་དེ་རྡོ་རྗེ་གདན་ནས་ད་ཆོས་ཞུ་མཁན་མང་པོ་ཅིག་དང་བཀའ་མོལ་གནང་བའི་སྐབས་སུ་དེ་རིང་ན་དང་རྒྱ་ནག་རང་ནས་ཕེབས་པའི་ད་རྒྱ་མི་མང་པོ་ཅིག་ལ་ཅིག་འབྲེལ་བ་བྱས་ནས་བསམ་ཚུལ་བརྗེ་བོ་འདྲ་དང་དེ་ནས་ཁོང་ཚོ་ཙམ་ནས་གནས་ཚུལ་གསལ་རྟོགས་འདྲ་བོ་བྱས་འདུག་ད་རྒྱ་མི་མང་པོ་ཅིག་ད་ཐེངས་གནས་མཆོག་རྡོ་རྗེ་གདན་ལ་ཕེབས་ཡ་དང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་མཇལ་ཡ་དེ་ཐེངས་དང་པོ་ཡིན་གྱི་རེད། ཁོ་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཐེངས་དང་པོ་མཇལ་ཡ་གི་སེམས་ཚོར་ད་ཁོ་རང་ཚོ་ག་འདྲ་ག་འདྲ་ཞིག་ཡོང་གི་འདུག་རྒྱ་མི་ད་ལྟ་རྒྱ་ནག་རང་ནས་ཡང་པེ་ཅིང་གཙོ་བྱས་པའི་རྒྱ་ནག་རང་ནས་ཕེབས་བསྡད་པའི་ད་ལྟ་རྒྱ་མི་ད་ག་ལ་གང་འཚམ་ཅིག་དང་མཉམ་དུ་བཀའ་མོལ་ཞུ་རྒྱུ་བྱུང་། ཨ་ནི་ཁོ་རང་ཚོ་གིས་ད་ཅིག་ཆོས་ཀྱི་ཐོག་ནས་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཅིག་འཛམ་བུ་གླིང་ནང་ལོགས་ཀྱི་ད་ཅིག་བླ་མ་དང་མ་སོང་ན་ཨ་ནི་ཡོད་ན་མེད་ན་ད་ཨང་དང་པོ་དེ་རེད་ཟེར་ཡ་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཆབ་སྲིད་ཀྱི་ཐོག་གི་གནས་ཚུལ་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་ན་ཡང་ང་ཚོ་གི་ངོས་ནས་རེ་བ་དེ་ལ་ཡ་ཨ་ནི་ཅིག་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དེ་ཅིག་ཚང་མས་ཀྱི་ཨ་ནི་བླ་མ་ཞིག་ཆགས་ཐུབ་ཡ་དེ་འདྲའི་གི་རེ་བ་ཡོད་ཟེར་ནས་དེ་འདྲའི་བཤད་མཁན་གྱིས་མཚོན་པའི་ཐོག་ནས་ཨ་ནི་རྒྱ་མི་དེ་ཚོ་གི་ཅིག་དད་པ་དང་དམ་ཚིག་དེ་ཅིག་དངོས་གནས་དྲང་གནས་གཡོ་བ་མེད་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཞིག་རེད་ཤག་ལགས། ལགས་སོ། ཡང་ཁོ་རང་ཚོ་དེ་ད་དམིགས་བསལ་གྱི་རྒྱ་གར་ལ་ཆོས་ཞུ་རུ་ཡོང་ར་སྒང་ལ་ཡང་དཀའ་ལས་མང་པོ་ཅིག་འཕྲད་ཡོད་ཀྱི་རེད། དམིགས་བསལ་གྱི་དཀའ་ལས་ག་འདྲ་ག་འདྲ་ཞིག་འཕྲད་ཀྱི་འདུག་ ད་ད་ལྟ་ས་གནས་ས་ཐོག་ལ་ད་ཅིག་ཁོ་རང་ཚོ་ཕ་ནས་ཚུར་ཡོང་དུས་ད་སྤྱི་ཡོངས་ཀྱི། ལ་སོགས་པ་འདི་ཡི་འདི་གི་བཀའ་ཡི་དགོངས་འགྲེལ་བརྩམས་བཞག་པ་འདི་ཡི་འདི་བྱས་ནས་ད་ང་ཚོ་སློབ་དེབ་རང་ཆགས་བསྡད་ཡོད་རེད། ས་དེ་འདྲས་ཡིན་དུས། མིང་བྷུ་ཊི་ཡ་ཟེར་མིང་ག་ས་བྷུ་ཊི་ཡ་ཟེར་བ་རེད། ད་མིང་ག་རེ་བཏགས་ནའི་འགྲིག་གི། དོན་དག་འདི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ཁྱེད་རང་ཚོས་ཤེས་པ་བྱས་བྱས་འདི་སློབ་སྦྱོང་བྱེད་ཡ་དེ་གང་ལྟར་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་གོང་དུ་བཏང་བ་དེ་ནི་ད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་གནས་མཆོག་རྡོ་རྗེ་གདན་དུ་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་པའི་ཆོས་ཞུ་བ་ད་གོང་དུ་གསུངས་པ་ལྟར་ཁྲི་དྲུག་ཙམ་ལ་གནང་བའི་ད་དམིགས་བསལ་གྱི་བཀའ་སློབ་དེ་རེད། ནས་བླ་མ་ངག་དབང་ནོར་བུ་ལགས། ད་ཧི་མ་ལ་ཡའི་རི་རྒྱུད་ནས་མི་དེ་འདྲ་མང་པོ་ཞིག་སླེབས་ཡོད་རེད། ཡང་དེ་ག་ནང་བཞིན་བོད་ནང་ལོགས་ནས་ཀྱང་ཅིག་མི་མང་པོ་ཞིག་གིས་དཀའ་ངལ་ལ་མ་འཛེམས་པར་ད་ཐེངས་ད་གནས་མཆོག་རྡོ་རྗེ་གདན་དུ་དབང་ཞུ་རུ་ཡོང་བའི་གནས་ཚུལ་ཞིག་འདུག་ད་བོད་ལ་རང་ནས་མི་ག་ཚོད་ཅིག་སླེབས་ཡོད་ན། རྩ་བའི་ད་བོད་ནས་མར་ཕེབས་མཁན་དེ་མི་ད་ལྟའི་སྐབས་ལ་ཕལ་ཆེར་སྟོང་ཕྲག་བརྒྱད་དགུ་དེ་འདྲའི་ཡས་མས་ཅིག་འདུག་ཆགས་ཀྱི་ཡོད་ས་རེད། སྟོང་ཕྲག་བརྒྱད། ཨ་ནི་ཁ་སང་ཐོག་མའི་ཆར་ལ་ང་ཚོ་གི་མི་སྒེར་སྣེ་ལེན་ཁང་སྐུ་ངོ་ཁོ་རང་ཚོ་ང་རང་ཚོ་བོད་ནས་ཕེབས་མཁན་ཚོ་ལ་ཡ་དམིགས་བསལ་གྱི་གྲ་སྒྲིག་ཅིག་ཞུས་རྗེས་དེའི་ནང་ལ་ཡ་ཡར་མར་དོ་དམ་གནང་ཡ་དེ་གཙོ་བོ་དེ་གི་མི་འགན་ལེན་དེ་སྣེ་ལེན་སྐུ་ངོ་ཚོ་གནང་བ་རེད། འདི་ལ་ཡ་ཆ་རྐྱེན་དེ་ཆ་ཚང་ང་ཚོ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ད་རིང་དུས་འཁོར་དབང་ཆེན་ཕེབས་མཁན་གྱི་ཆོས་ཞུ་བ་ནང་ལ། བོད་ནས་ཕེབས་མཁན་དེ་ལ་ཡང་དམིགས་བསལ་གྱིས་ང་ཚོ་འདུག་སེ་བཞུགས་གནས་གུར་དང་ད་ག་ནང་བཞིན་གྲ་སྒྲིག་དགོས་ཡ་ཆ་ཚང་ཆ་རྐྱེན་དེ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་དུ་ཕུལ་བ་རེད། སྐབས་དེ་དུས་ནས་མར་ཐོག་མ་ནས་མར་ནི་ཉིན་རེ་ཉིན་རེ་མི་མར་འབྱོར་ཡག་གི་རྩིས་ཅིག་བརྒྱབ་ཡོང་དུས་ད་ལྟའི་ཆ་ལ་ཨ་ནི་ཧ་ལམ་ཁོང་ཚོ་སྟོང་ཕྲག་བརྒྱད་དང་དགུ་གི་བར་དུ་འབྱོར་བསྡད་ཡོད་ས་རེད། ལགས་སོ། ཡང་ད་ག་ནང་བཞིན་རྒྱ་མི་མང་པོ་ཅིག་དབང་ཞུ་གར་སླེབས་འདུག་དེར་མ་ཟད་ད་རུང་རྒྱ་ནག་སྐམ་ས་རང་ནས་ཀྱང་ཡང་རྒྱ་མི་མང་པོ་ཅིག་སླེབས་ཡོད་ཀྱི་རེད། རྒྱ་མིའི་མི་གྲངས་ཚོ་ག་ཚོད་ཅིག་ཟིན་གྱི་ཡོད་ན། རྩ་བའི་རྒྱ་ནག་ནས་ཐོག་མའི་འཆར་གཞི་བྱས་པ་ཡིན་ན་མི་700ཡས་མས་ཅིག་གིས་ཁོང་ཚོ་འདུག་སེ་ལབ་ཀྱི་འདུག་ཡིན་ནའི་རིགས་གཅིག་རྒྱ་ནག་རང་ནས་ཐད་ཀར་ཚུར་བརྒྱུད་ནས་ཕེབས་མཁན་ཡོད་ས་རེད། རིགས་གཅིག་བོད་བརྒྱུད་བྱས་ཡང་ནེ་པ་ལི་བརྒྱུད་ནས་མར་ཕེབས་མཁན་སྡེ་ཚན་ཅིག་ཡོད་ས་རེད། བྱེད་དུས་ད་ལྟའི་སྐབས་ལ་རྒྱ་སྟོང་ཕྲག་གཅིག་སྒང་ལ་ཡང་འདུག་སེ་འགྲོ་སྡོད་ཀྱི་ཡོད་ས་རེད། རྒྱ་མིའི་གྲངས་ཚད་དེ། ལགས་སོ། དེ་བླ་མ་ངག་དབང་ནོར་བུ་ལགས། ད་ལྟ་ད་རུང་མུ་མཐུད་དུ་ད་སྔོན་འགྲོའི་གསུང་ཆོས་གནང་བཞིན་པ་རེད། ད་སང་ཉིན་གནངས་ཉིན་གྱི་དངོས་གཞིའི་དབང་དུ་འགོ་ཚུགས་ཡའི་སྒང་དེ་ལ་མི་གྲངས་དེ་ད་རུང་ཅིག་ཡར་མང་དུ་འགྲོ་ཡ་གི་ཚོད་དཔག་གནང་གི་ཡོད་པས། འདི་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ང་རང་ཚོ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེས་དུས་འཁོར་དབང་ཆེན་ག་པར་གནང་བ་ཡིན་ནའི་ད་མི་མང་པོ་ཅིག་སྔོན་འགྲོའི་གསུང་ཆོས་སྐབས་ལ་ཡ་བཅར་མ་ཐུབ་བྱས། སོ་སོ་གི་མི་འཚོ་བའི་གི་མདུན་ལམ་ཟེར་ན་ག་རེ་ཟེར་ནའི་ད་དེ་འདྲའི་ཚོང་དང་དེ་འདྲའི་གི་ལས་ཕྱག་ལས་ལ་ཡ་བལྟས་ཚེ་དུས་ཚོད་དེའི་སྒང་བཏང་། ད་དུས་འཁོར་དབང་ཆེན་དངོས་གཞིའི་སྐབས་ལ་ཡ་ནི་དུས་ཐོག་ཏག་ཏག་འབྱོར་བ་ཅིག་ནམ་རྒྱུན་ནས་ག་པར་ཡིན་ན་ང་ཚོ་དེ་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཁ་སང་ད་དེ་རིང་སང་ཉིན་ནས་མི་ཡང་ཐེབས་པ་གསར་པ་དེ་འདྲ་འབྱོར་ཡ་དེ་ཚོ་ཡོང་གི་འདུག་ག་རེ་ཟེར་ན་མི་མང་པོ་ཅིག་ད་གསར་པ་འབྱོར་ཡོང་དུས་ཁོང་ཚོ་གསུང་ཆོས་འགྲོ་ཡ་གི་ལག་ཁྱེར་དེ་གསར་པ་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཡོང་དུས་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་གི་ལས་ཁུངས་ནང་ལ་ཡ་ནི་ད་གསུང་ཆོས་ཀྱི་དཔུང་རྟགས་དེ་ག་འདྲ་ག་འདྲ་རག་གི་རེད་ཟེར་ནས་དེ་རིང་འབྱོར་བ་ཡིན་ཟེར། ཁ་ཤས་དེ་རིང་ཞོགས་ཀས་འབྱོར་བ་ཡིན་ཟེར་མཁན་དེ་འདྲ་འདུག་བྱས་ཙང་ད་རིམ་པས་སང་ཉིན་གནངས་ཉིན་དེ་ག་རུ་ཕོན་ཆེན་པོ་འབྱོར་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་བླ་མ་ངག་དབང་ནོར་བུ་ལགས། ད་རུང་མུ་མཐུད་དུ་བགྲོ་གླེང་མ་བྱས་པའི་སྔོན་དུ་ལ་ཡང་ད་ཁྱེད་གོང་དུ་གསུངས་པ་ནང་ལྟར་རྒྱ་མི་དེ་འདྲ་མང་པོ་ཞིག་སླེབས་ཡོད་ཙང་རྒྱ་མི་དེ་ཚོ་ལའང་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་བཀའ་སློབ་ཅིག་སྩལ་ཡོད་པ་དང་། ད་དེ་གི་ནང་དུ་ད་མི་གྲངས་དུང་ཕྱུར་13ཡོད་པའི་རྒྱ་མི་གི་ནང་དུ་ཅིག་བྱམས་སྙིང་རྗེ་ལ་སོགས་པ་དར་སྤེལ་བཏང་ན་ད་དགེ་མཚན་ཆེན་པོ་ཡོད་པའི་བཀའ་སློབ་ཅིག་སྩལ་ཡོད་པའི་ནང་གི་ཚན་པ་ཞིག་ཡང་ཚང་མ་ལ་འབུལ་གི་ཡིན། དེ་རིང་ཁ་སང་ངས་གོ་ཡག་ལ་ཡ་གཅིག་བོད་ནས་མར་གཅིག་གྲྭ་ཆས་གོན་བསྡད་མཁན་དེ་འདྲས་ཀྱིས་བདེ་བ་ཅན་ལ་འགྲོ་ཡག་གི་ལམ་ཡིག་འཚོང་གི་ཡོད་ཟེར་གོ་བྱུང་། དེ་ཚོ་གྲས་མགོ་སྐོར་གཏོང་གི་ཡོད་ད། སྔོན་ལ་ཁྱེད་རང་ཚོའི་ནང་ཆོས་འགྲོ་སྟངས་ག་འདྲས་ཡིན་པ། ནང་ཆོས་ནས་གསུངས་བཞག་པའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ག་འདྲས་ཡིན་པ་དེ་ཡི་དེ་ཤེས་པ་བྱས། ཨ་ནི་ཆོས་བཤད་མཁན་ཅིག་ཡོང་གི་འདུག་ན་མཚན་ཉིད་དེ་ཚང་མ་ཚང་བརྟག་དཔྱད་བྱས་བྱས། མཚན་ཉིད་ཚང་བ་ཞིག་འདུག་ན་ཨ་ནི་བླ་མའི་འདུ་ཤེས་བཞག་མཚན་ཉིད་ཚང་ཡོད་མེད་མ་ཤེས་ན་ཆོས་གྲོགས་ཀྱི་འདུ་ཤེས་བཞག་ཆོས་ཀྱི་བགྲོ་གླེང་བྱེད། བླ་མའི་འདུ་ཤེས་བཞག་རྒྱུ་ཡོད་མ་རེད་ད། དེ་ཉེན་ཁ་ཡོད་རེད། བྱས་ཙང་ཀ་ད་ཁྱེད་རང་ཚོས་ང་ལམ་སང་ཡིད་ཆེས་བྱེད་དགོས་མ་རེད་ད། ཡིད་ཆེས་མ་བྱེད་ལ། སང་ཉིན་གནངས་ཉིན་ངས་མར་འགྲེལ་བཤད་རྒྱག་དུས་ཡག་པོ་བྱས་ཉན། ཨེ་ནི་དེ་བླ་མའི་མཚན་ཉིད་ཚང་འདུག་ག་མི་འདུག་ག་ཨེ་ནི་གཞི་ནས་བསམ་བློ་གཏོང་ཨ། ད་དེ་ནས་ད་དེ་རིང་འདི་རྒྱ་རིགས་གྲོགས་པོ་ལྷག་པར་དུ་ཡང་སྐམ་ས་ཆེན་པོ་ནས་ཀྲུང་གོ་大陆ནས་ཁྱེད་རང་ཚོ་ད་ཡོང་བསྡད་པ་ཚོ། ད་ངས་བོད་ཀྱི་ང་ཚོའི་རྙོག་དྲའི་སྐོར་ལ་ངས་ཚིག་གཅིག་གཉིས་བཤད་སྙིང་འདོད་བྱུང་། རྩ་བ་ང་ལོ་10འི་གོང་ནས་ཕྱེད་རྒན་ཡོལ་བྱས་བསྡད་ཡོད། ད་ན་ནིང་གི་ལོ་དེའི་ཟླ་བ་གསུམ་པའི་ནང་ནས་ད་ང་རྒན་ཡོལ་ཆ་ཚང་བྱས་ནས་ང་ཆབ་སྲིད་ཀྱི་འགན་འཁུར་ད་ཆ་ཚང་ དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་པའི་ཆབ་སྲིད་འགོ་ཁྲིད་ལ་འགན་གཙང་མ་སྤྲད་བཞིན་ཡོད། ངས་ཨ་ད་བར་དུ་ད་ཧ་ལམ་ལོ་32ལྷག་ཙམ་ཅིག 79འི་ལོ་ལ་ཏེང་ཞའོ་ཕིང་ཡོད་པའི་སྐབས་ལ་ཡ་ད་འབྲེལ་བ་དང་པོ་དེ་བྱུང་བ་རེད། ད་ལོ་32ཙམ་ཅིག་དེའི་རིང་ལ་ངའི་ངོས་ནས་བསམ་པ་རྣམ་དག་གཉིས་ཕན་གཅིག་གི་ཐོག་ནས་དཀའ་ངལ་སེལ་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་ཡིན། འདས་པའི་ལོ་དེའི་རིང་ནང་ལ་ལྷག་པར་དུ་ཡ་ད་ཉེ་བའི་ལོ་བཅུ་ཕྲག་གཅིག་བཅུ་ཕྲག་ཙམ་གྱི་རིང་ལ་ཡ་ཨེ་ནི་རྒྱ་རིགས་གྲོགས་པོ་མང་པོ་ཞེ་དྲག་ཐུག་སོང་། མཁས་དབང་དེ་འདྲས་སློབ་ཕྲུག་དང་ཡང་ཚོང་པ་དེ་འདྲས་བྱས་ནས་ངས་མང་པོ་ཐུག་ཡོད་རེད། ད་དེ་གི་དེ་ང་ཚོའི་དཀའ་ངལ་འདི་ད་གཉིས་མོས་ཀྱི་ཐབས་ལམ་གྱི་ཐོག་ནས་སེལ་ཐུབ་ཡག་ཅིག་གི་ང་ཚོ་གོ་བསྡུར་བྱེད་དུས་ཚང་མ་ལོག་གི་རྒྱབ་སྐྱོར་གཙང་མ་བྱེད་ཀྱི་འདུག་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70ཙམ་ཅིག་ཡོད་རེད། དེའི་དེ་ཐག་དེ་ཡོད་རེད་ཟེར་གྱི་ཡོད། ལུང་པ་ག་པར་ཡིན་ནའི་ལུང་པ་དེ་དང་དེ་ལུང་པ་དེ་མི་མང་ལ་ཐག་དེ་ཡོད་རེད་ཟེར་བསྡད་ཀྱི་ཡོད། བྱས་ཙང་ཀ་ད་ཁྱེད་རང་ཚོ་མི་མང་གི་ཆ་ཤས་ཤིག་རེད། ད་དངོས་ཡོད་གནས་ཚུལ་ཤེས་པ་བྱ་བྱ་གལ་ཆེན་པོ་རེད་ཤག་ངས་ད་རྒྱ་རིགས་གྲོགས་པོ་ཚོ་ཐུག་པའི་ཁ་ཐུག་ལ་ངས་དེ་ཟེར་བསྡད་ཀྱི་ཡོད། རྒྱ་ནག་མི་མང་དུང་ཕྱུར་13གྱི་དངོས་ཡོད་གནས་ཚུལ་ག་རེ་ཡོད་པ་ཤེས་ཡག་གི་ཐོབ་ཐང་ཡོད་རེད། དངོས་ཡོད་གནས་ཚུལ་དེ་ཤེས་སོང་ན་དེ་ལེགས་ཉེས་འཇལ་ཡག་གི་རྣམ་དཔྱོད་ཡོད་རེད། ཨ་ནི་ད་རྒྱ་ནག་ནང་གི་དཀའ་ངལ་དང་གཅིག་ཨ་ནི་མི་རིགས་གྲངས་ཉུང་གི་ས་ཁུལ་གྱི་དཀའ་ངལ་དེ་ཚོ་འཕྲད་དེ་དངོས་ཡོད་གནས་ཚུལ་དེ་ཞིབ་འཇུག་བྱས། དངོས་ཡོད་གནས་ཚུལ་དེ་ཁས་བླངས་པའི་ཐོག་ནས་ཨ་ནི་གཉིས་མོས་ཀྱི་གཉིས་ཕན་གྱི་ཐབས་ལམ་གྱི་ཐོག་ནས་དཀའ་ངལ་སེལ་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཤེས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 ་མཛད་ཆེན་མཛད་ཆེན། ད་གོང་དུ་བཏང་བ་ནི་༸གོང་ས་མཆོག་གིས་རྒྱ་ནག་ནས་ཕེབས་པའི་རྒྱ་མིའི་ཆོས་ཞུ་བ་རྣམས་ཚོ་གནང་བའི་བཀའ་སློབ་ཀྱི་ནང་གི་ཚན་པ་ཞིག་རེད། དེ་ནས་བླ་མ་ངག་དབང་ནོར་བུ་ལགས། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་མི་འབུམ་ཕྲག་གསུམ་གྱི་མདུན་ན་ད་གསུང་ཆོས་གནང་གི་ཡོད་ཙང་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་བདེ་འཇགས་ཀྱི་སྐོར་ནས་ག་རེ་ག་རེ་ཅིག་གནང་གི་ཡོད་ན། རྩ་བའི་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་སྐོར་ལ་ཡ་མི་ང་རང་ཚོ་བཙན་བྱོལ་གཞུང་གི་བདེ་སྲུང་ལས་ཁུངས་ཀྱིས་འགན་ཆ་ཚང་བཞེས་ཀྱི་ཡོད་རེད། ཨ་ནི་བདེ་སྲུང་ལས་ཁུངས་རང་གི་ཐོག་ནས་གོ་སྒྲིག་ཞུས་པའི་ཨ་ནི་ཕྱི་ལོགས་ནས་དམག་སྒར་གྱི་སྡེ་ཚན་ཁག་ཁ་ཤས་ཅིག་འདུག་ཆེད་མངགས་དེར་འདིའི་སྐུ་ཕྱྭའི་ཐོག་ལ་གདན་འདྲེན་ཞུས་ཡོད་རེད། ཨ་ནི་དེ་མེད་པའི་ད་ག་ས་གནས་གཞུང་རང་གི་ཐོག་ནས་བདེ་འཇགས་སྐོར་ལ་ཨ་ནི་མི་ཁོ་རང་ཚོ་སྲུང་སྐྱོབ་ཞུ་དགོས་ཡ་དེ་གི་དེ་ཞེ་དྲག་ཡག་པོ་ཞུ་གི་འདུག་བསམ་བསམ་འདྲ་ཞིག་འདུག་ལགས་སོ། ཡིན་ནའི་དེའི་ནང་ནས་གལ་ཆེ་བ་དེ་ད་ང་རང་ཚོ་བདེ་སྲུང་ལྷན་ཁང་གི་འགན་གྱི་ཐོག་ནས་ད་མི་བརྒྱ་ཕྲག་མང་པོ་ཅིག་དེར་ཆེད་དུ་མངགས་ནས་དེའི་ཐོག་ལ་གདན་ཞུ་བྱས་ནས་གནང་གི་ཡོད་རེད། དུས་འཁོར་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཡིན་ནའི་སྐུ་མདུན་གྱི་བདེ་འཇགས་ཐོག་ལ་ཡ་ནང་མོལ་གྱི་ག་རེ་ཕར་ཚུར་ཞབས་ཞུ་དགོས་ཡ་དེ་གི་ཆ་ཚང་མཚན་ཉིད་ཚང་དུ་ཞུ་གི་ཡོད། བྱས་ཙང་ད་ལྟའི་བར་དུ་ལ་ཞེ་དྲག་གི་ཡག་པོ་ཐོག་ཏུ་ཡོང་བསྡད་ཀྱི་ཡོད། ལགས་སོ། བླ་མ་ངག་དབང་ནོར་བུ་ལགས། ད་ད་རུང་འདི་ད་རྡོ་རྗེ་གདན་འདྲ་བགྱིས་ན་ད་ས་ཅིག་ས་ཆ་དེ་གི་ཆ་རྐྱེན་ཅིག་ཧ་ཅང་ཡག་པོ་ཡིན་ཡ་དེ་འདྲ་ནི་མ་རེད། ད་མི་འབུམ་ཕྲག་གསུམ་ཙམ་འཛོམས་ཡ་སྒང་ལ་ཅིག་ད་ཚང་མ་གི་བཟའ་བཏུང་དང་དེ་འདྲ་གི་སྒང་ནས་དཀའ་ངལ་དང་དེ་འདྲ་འཕྲད་ཀྱི་ཨེ་ཡོད་ན། རྩ་བའི་ང་རང་ཚོ་ཆོས་ཞུ་བ་དང་མི་མང་པོ་ཅིག་ཡུལ་ལུང་ཁག་ནས་ཡོང་མཁན་དེ་ཚོ་མང་པོ་ཅིག་སོ་སོ་ཟ་ཆས་འཁྱེར་ནས་ཡོང་མཁན་རིགས་མང་པོ་ཞིག་ཡོད་ས་རེད། ཨ་ནི་ང་ཚོ་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ད་མི་མང་བཞུགས་ས་གུར་རེད། དེ་ཚོ་སྡེ་ཚན་མང་པོ་ཅིག་ལ་ཡ་ཨ་ནི་ད་ག་ས་གནས་རང་གི་ཚོང་ཁང་ཆེ་བ་ཟ་ཆས་ཚོང་ཁང་དེ་ཚོ་ས་ནས་ཡར་མར་འབྲེལ་བ་བྱས་ནས་ཨ་ནི་གུར་ཡོད་ས་ཁྲིད་ཁྲིད་ལ་ཡ་ཟ་ཆས་ཀྱི་ཚོང་ཁང་དེ་འདྲ་གཙོ་བོ་བྱས་ནས་ད་ལྟའི་བར་དུ་ལ་ཟ་ཆས་དང་དེ་འདྲའི་གི་དཀའ་ངལ་དེ་ཕལ་ཆེར་ད་མི་རྒྱ་གར་ནང་ལ་མཐུན་རྐྱེན་དེ་ཚོ་ཡག་པོ་ཡིན་ཙང་དེ་ཙམ་དཀའ་ངལ་མེད་པའི་བཟོ་འདྲ་ཞིག་འདུག་ལགས་སོ། ད་ཏོག་ཙམ་དཀའ་ངལ་ཆེ་བ་ག་རེ་འདུག་ཟེར་ན་གནས་མཆོག་རྡོ་རྗེ་གདན་ལ་ཡ་ས་ཁུལ་འདིའི་རིགས་ལ་ཡ་ཆུ་འདི་ཏོག་ཙམ་དཀའ་ངལ་ཆེན་པོ་རེད་འདུག་བ། ཆུ་མེད་ནའི་ས་ནས་ཡར་འདོན་ཡག་གི་རིགས་འདི་ག་ཚད་གསར་འདོན་བྱས་པ་ཡིན་ནའི་ཆུ་འབེལ་པོ་འདྲ་བོ་ཅིག་འདོན་ཡག་མེད་པ་འདྲ་བོ་དེ་འདྲས་ཏོག་ཙམ་དཀའ་ངལ་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་མ་གཏོགས་གཞན་རྩ་བའི་ཟ་ཆས་ཀྱི་ཐོག་ནས་ད་ལྟ་དཀའ་ངལ་མི་འདུག་ཉེ་ཆར་ད་ལྟ་ངས་ཉིན་རེ་ཉིན་རེ་དེ་བ་མི་མང་བཞུགས་ས་དང་དེ་ཚོ་ལ་ང་དོ་སྣང་བྱེད་ཀྱི་ཡོད། ལགས་སོ། བླ་མ་ངག་དབང་ནོར་བུ་ལགས། དེ་ནས་ད་ཚེས་10ཐམ་པ་གི་ཉིན་འདི་ནི་ད་དུས་འཁོར་དབང་ཆེན་འདི་གི་ཉི་མ་མཐའ་མ་དེ་ཆགས་ཀྱི་འདུག་དེའི་ཉི་མ་དེ་ལ་མཛད་འཆར་མང་པོ་ཅིག་ཡོད་ག་རེད། མཛད་འཆར་གཙོ་བོ་ག་རེ་ག་རེ་ཅིག་ཡོད་ན། རྩ་བའི་ད་ཚེས་12ཀ་དེ་སྐྱབས་མགོན་རིན་པོ་ཆེ་ད་མར་ཆིབས་བསྒྱུར་ཉི་མ་གཅིག་ཕྱིར་འགྱངས་བྱས་པའི་རྐྱེན་བྱས་ནས་ཨ་ནི་ང་རང་ཚོ་དུས་འཁོར་དབང་ཆེན་རྡོ་རྗེ་སློབ་དཔོན་དབང་འཕྲོས་དེ་མར་ཏ་རིག་10གི་ཞོགས་ཀའི་ཆུ་ཚོད་6པ་ནས་དབུ་འཛུགས་གནང་ཡ་རེད་ཤག་ཨ་ནི་ཆུ་ཚོད་9པ་ནས་ཕར་ད་ ད་ལྟ་ཚེ་དབང་གི་ཆོས་འབྲེལ་འདི་མར་གནང་མ་ཐུབ་པ་ཡིན་ནའི་ཨ་ནི་ཚེ་རིལ་ཚེ་ཆང་བྱིན་རླབས་གནང་བྱས་མར་འདུག་སེ་གནང་ཡ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་གནས་མཆོག་རྡོ་རྗེ་གདན་དུ་འཚོགས་བཞིན་པའི་དཔལ་དུས་ཀྱི་འཁོར་ལོ་དབང་ཐེངས་32་པའི་སྟེང་དུ་འཛམ་གླིང་ག་ས་གང་ནས་ཕེབས་པའི་ཆོས་ཞུ་བ་རྣམས་ཀྱི་སེམས་ཚོར་དང་གོ་སྒྲིག་ཚོགས་པའི་མཐུན་རྐྱེན་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་གནས་མཆོག་རྡོ་རྗེ་གདན་གྱི་ཐེངས་འདིའི་དུས་འཁོར་དབང་ཆེན་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བླ་མ་ངག་དབང་ནོར་བུ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་གནས་མཆོག་རྡོ་རྗེ་གདན་དུ་གནས་ཚུལ་འཚོལ་སྒྲུབ་བྱེད་བཞིན་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་འཇིགས་བྲལ་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ད་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ད་ལྟ་རང་ཐོན་པའི་གསར་འགྱུར་ཞིག་ཞུ་རྒྱུར། དེ་རིང་གི་ཉིན་རྒྱབ་ཀྱི་རྒྱ་ནག་གི་ཆུ་ཚོད་2་དང་སྐར་མ་40་ཙམ་ལ་ཨ་མདོ་རྔ་བ་རྫོང་ཐོག་ཏུ་གྲྭ་བ་ཞིག་དང་མི་སྐྱ་ཞིག་བཅས་མི་གཉིས་ཀྱིས་ལྷན་དུ་རང་ལུས་མེར་སྲེག་བཏང་ནས་རྒྱ་ནག་ལ་ངོ་རྒོལ་བྱས་ཡོད་ཅེས་བོད་ཀྱི་དུས་བབ་ཀྱི་སྟེང་དུ་གནས་ཚུལ་བཀོད་ཡོད། རང་ལུས་མེར་སྲེག་གི་ངོ་རྒོལ་གྱི་སྐབས་སུ་ཁོང་གཉིས་ཀྱིས་ཕྱག་ཐལ་མོ་སྦྱར་ཏེ་ཤེལ་ཀིརྟི་དགོན་པའི་ཕྱོགས་སུ་འཁོར་ནས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་སོགས་ཀྱི་འབོད་ཚིག་མང་པོ་བསྒྲགས་ཡོད་ཟེར། ཡུན་ཙམ་པའི་རྗེས་སུ་རྒྱ་གཞུང་གི་དམག་མི་དང་ཉེན་རྟོག་པ་འབྱོར་ཏེ་ཁོང་གཉིས་བཙན་ཁྲིད་བྱས་ཡོད་པ་རེད། ད་ལྟ་ཁོང་རང་ཉིད་ཀྱི་འཆི་གསོན་གྱི་གནས་ཚུལ་ཀྱང་ཁ་གསལ་བོ་ཆགས་ཀྱི་མེད། ད་ལྟ་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་སྤྱི་ལོ་གསར་པའི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། གནས་མཆོག་རྡོ་རྗེ་གདན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བོད་ནང་རང་ལུས་མེར་སྲེག་གནང་མཁན་སོགས་ཀྱི་ཆེད་དུ་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་མཛད་ཡོད་པའི་སྐོར་དང་། དཔལ་རྒྱལ་བ་ཀརྨ་པ་མཆོག་ནས་བོད་ནས་ཆོས་ཞུ་བ་ཁྲི་གཅིག་ཉེ་ཙམ་ཞིག་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་སྩལ་ཡོད་པའི་སྐོར་དང་། ཡང་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་བྱ་དགའ་ཞུ་བ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་ཡོད་པའི་གནས་ཚུལ་སོགས་དང་། དེ་མིན་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་བཅས་སྙན་སྒྲོན་ཞུ་གི་ཡོད་པས། ཐེངས་འདིའི་ང་ཚོའི་ལས་རིམ་དེ་ཚོ་རིམ་པས་གསན་རོགས་གནང་། གནས་མཆོག་རྡོ་རྗེ་གདན་དུ་རེས་གཟའ་ལྷག་པ་སྐུའི་བླ་གཟའི་ཉིན་མོ་སྤྱིར་བོད་ཀྱི་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྲོག་བློས་བཏང་མཁན་ཡོངས་དང་། ཡང་སྒོས་ཉེ་ཆར་སྤྱི་ལོ་2011་ལོར་རང་ལུས་མེར་སྲེག་བཏང་གནང་མཁན་ཚོའི་ཆེད་དུ་བོད་གཞུང་མང་གཉིས་ནས་སྨོན་ལམ་མཆོད་འབུལ་རྒྱ་ཆེ་ཞིག་མཛད་ཡོད་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྨོན་ལམ་མཆོད་འབུལ་དེའི་ཐོག་ལ་ཚོགས་མགོན་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་ཡོད་པ་རེད། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་32་པ་བཀའ་དྲིན་ཆེ་སྐབས་དང་སྟབས་བསྟུན་གྱིས། རེས་གཟའ་ལྷག་པ་སྐུའི་བླ་གཟའི་ཉིན་མོ་གནས་མཆོག་རྡོ་རྗེ་གདན་གྱི་སྟེང་ཕྱོགས་སྤྱན་སྔའི་དྲུང་དུ་བོད་གཞུང་མང་གཉིས་ཀྱིས་སྨོན་ལམ་མཆོད་འབུལ་རྒྱས་པ་དེ་ནི། སྤྱིར་བོད་ཀྱི་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་ཡོངས་དང་། ཡང་སྒོས་ཉེ་ཆར་2011་ལོའི་ནང་དུ་བོད་ནང་གི་བོད་མི་རང་ལུས་མེར་སྲེག་བཏང་གནང་མཁན་12་ཀྱི་ཆེད་དུ་ཡིན་པ་དང་། མཆོད་འབུལ་སྨོན་ལམ་དེའི་ཚོགས་མགོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་སྐུ་དྲིན་བསྐྱངས་པ་དང་། བོད་ཀྱི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་དབུ་བཞུགས་ཀྱི་ཐོག་ཆོས་ཞུ་བ་འབུམ་ཕྲག་འཛོམས་ཏེ་སྨོན་ལམ་རྒྱ་ཆེ་ཞིག་མཛད་ཡོད་པ་རེད། སྨོན་ལམ་མཆོད་འབུལ་དེའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཚོགས་མགོན་དུ་ཆིབས་བསྒྱུར་སྐུ་དྲིན་བསྐྱངས་པས་མ་ཚད། ཐུགས་སྨོན་ཤུགས་ཆེ་མཛད་བཞིན་དུ་བཀའ་ཕེབས་པར། ང་རང་ཚང་མ་ལོག་གི་ཅིག་ག་སོག་རེད། བོད་སྐད་ཐུན་མོང་དུ་ཨེ་ནི་ཅིག་སྨོན་ལམ་རྒྱག་ཡག་དང་དེ་འདྲ་བྱེད་ཀྱི་ཡིན་ན་ཡང་ཁོ་ཏན་ཏན་ནུས་པ་འབྱུང་གི་རེད་པ། ཨེ་ནི་སྤྱིར་འཛམ་བུ་གླིང་འདི་སྒང་ལ་ཅིག་རྐྱེན་ངན་མང་པོ་ཅིག་རང་བཞིན་འབྱུང་བའི་རྐྱེན་ངན། ད་ག་ནང་བཞིན་གྱི་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ལ་ཡིན་ནའི་ད་ཅིག་དཀའ་ངལ་མང་པོ་ཅིག་ད་ཁོ་རིམ་པ་བྱས་ནས་ད་འཕྲད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་འདས་པོ་ཚོའི་ཆེད་དང་། ཨེ་ནི་ད་ག་ནང་བཞིན་གྱི་ཅིག་རྗེས་ཤུལ་ཅིག་ལྷག་བསྡད་མཁན་ཚོ་ཅིག་ཡིད་ཁོང་དུ་ཆུད་ནས་པའི་སེམས་སྡུག་མྱ་ངན་བྱས་བསྡད་བསྡད་མཁན་མང་པོ་ཅིག་ཡོད་རེད། ཨེ་ནི་ད་ག་ནང་བཞིན་གྱི་ཅིག་བཙོན་ལ་ཚུད་ནས་ཅིག་ཉེས་རྡུང་པའི་དྲག་པོ་བཟས་བྱས་དེ་འདྲས་ཀྱི་ད་ནད་གཅོང་ཆགས་བསྡད་པ་མང་པོ་འབྱུང་གི་ཡོད་རེད། འདི་ཚོ་ཚང་མ་ལོག་ཆེད་དུ་ཨེ་ནི་ཚང་མས་ཨེ་ནི་ཐུགས་སྨོན་ཡག་པོ་ཅིག་གནང་ཤོག་ཨ། ང་ཚོར་བདེན་པ་ཡོད་རེད། ད་བདེན་པ་བདར་གྱི་ཡོད་རེད། འདུག་སེ་ཡིན་ད། སྨོན་ལམ་མཆོད་འབུལ་དེ་ནི་ཆོས་རིག་ལས་ཁུངས་དང་དུས་དབང་གོ་སྒྲིག་ཚོགས་ཆུང་ཐུན་མོང་ནས་གོ་སྒྲིག་ཞུས་པ་ཞིག་ཡིན་པས། དེའི་ཐོག་ལ་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ནས་ཆོས་ཞུ་བ་ཡོངས་ལ་བཀའ་ཤག་གི་ཚབ་ཞུས་ཏེ་འཚམས་འདྲིའི་གསུང་བཤད་ཞིག་གནང་ཡོད་པ་རེད། བཀའ་བློན་ཁྲི་པ་མཆོག་ནས་བོད་ནང་དུ་འདས་པའི་མི་ལོ་60་ཙམ་གྱི་རིང་ལ། རྒྱ་ནག་གཞུང་ནས་བོད་ཐོག་ལ་དྲག་པོའི་བཙན་འཛུལ་བྱས་པ་ནས་བཟུང་། བོད་མི་ཚོས་སྡུག་སྦྱོང་མནར་གཅོད་མི་བཟད་པ་མྱངས་དང་མྱོང་བཞིན་ཡོད་པ་དང་། ལྷག་པར་དུ་2008་ལོ་ནས་བཟུང་སྟེ། བོད་ས་ཁྱོན་ཡོངས་ནང་བྱུང་བའི་བོད་མིའི་ཞི་རྒོལ་གྱི་རྗེས་སུ། མུ་མཐུད་དེ་སྲིད་བྱུས་མཁྲེགས་བཟུང་གིས་བོད་མི་ཚོ་འུ་ཐུག་ཐབས་ཟད་ཀྱི་གནས་སུ་གྱར་བཅུག་ཡོད་པ་སོགས་འགྲེལ་བརྗོད་ཀྱིས། རྒྱ་ནག་གི་སྲིད་བྱུས་མཁྲེགས་བཟུང་དེ་ཚོའི་འོག་ཏུ། ཐབས་ཟད་ཀྱིས་སྔ་ལོ་གཅིག་པུ་བོད་མི་ན་གཞོན་12་ཀྱིས་རང་ལུས་མེར་སྲེག་བཏང་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་པ་དང་སྦྲགས། སྔ་ལོ་2011་གཅིག་པུའི་ནང་དུ་རང་ལུས་མེར་སྲེག་བཏང་མཁན་ཚོའི་མཚན་དང་ལོ་རེ་རེ་བཞིན་འདོན་གནང་ཡོད་པ་རེད། དེ་ཡང་། དགེ་འདུན་པ་བློ་བཟང་ཕུན་ཚོགས། རང་ལོ་21། དགེ་འདུན་པ་ཚེ་དབང་ནོར་བུ། རང་ལོ་29། དགེ་འདུན་པ་བློ་བཟང་སྐལ་བཟང་། རང་ལོ་18། དགེ་འདུན་པ་བློ་བཟང་དཀོན་མཆོག་རང་ལོ་18། མཐའ་དོན་དུ་བཀའ་བློན་ཁྲི་པ་མཆོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་གྱི་དབུ་ཁྲིད་འོག་ཏུ། རྒྱལ་སྤྱིའི་ནང་བོད་དོན་ལ་དོ་སྣང་དང་བོད་མིའི་འཚེ་བ་མེད་པའི་འཐབ་རྩོད་ལ་ཤ་ཚ་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ནས་ཕྱར་བ་གྲུ་འདེགས་དགོས་རྒྱུ་གལ་ཆེ་ཡིན་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། སྨོན་ལམ་མཆོད་འབུལ་དེའི་ཐོག་ལ་མཐའ་མཚམས་ས་ཁུལ་ཁག་ཐེ་བའི་བཙན་བྱོལ་བོད་མིའི་གནས་ཡུལ་ཡོངས་དང་། གཞིས་བཞུགས་བོད་མི་རྣམས་ནས་ཐུགས་ཁུར་ཆེ་བཞེས་ཀྱིས་རང་རང་གི་བློས་བྱས་ཀྱི་ཞལ་འདེབས་རྒྱ་ཆེ་ཞིག་གནང་ཡོད་པའི་རྐྱེན་གྱིས། སྨོན་ལམ་མཆོད་འབུལ་དེ་བཞིན་བསམ་དོན་འགྲུབ་པ་ཞིག་བྱུང་ཡོད་པ་རེད། པའི་རྒྱལ་བ་ཀརྨ་པ་མཆོག་ནས་བོད་ནས་དུས་འཁོར་དབང་ཆེན་དུ་བཅར་བའི་ཆོས་ཞུ་བ་100000་ལྷག་ཙམ་ཞིག་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་ཞིག་སྩལ་གནང་མཛད་པའི་སྐབས་སུ། བོད་མི་རིགས་ཡོངས་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་གལ་ཆེ་ཡིན་པའི་བཀའ་སློབ་སྩལ་ཡོད་པ་སོགས་ཀྱི་སྐོར་ཚེ་རིང་སྐྱིད་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྐྱབས་མགོན་རྒྱལ་བ་རིན་པོ་ཆེས་ད་ལྟ་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་དབང་ཆེན་སྩལ་གནང་མཛད་བཞིན་པའི་སྐབས་སུ། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཀྱང་ཚེས་3་གྱི་ཉིན་ལ་རྡོ་རྗེ་གདན་དུ་ཕེབས་འབྱོར་གནང་སྟེ། ཚེས་5་གི་ཉིན་ལ་བོད་ནས་ཕེབས་པའི་བོད་མི་ཚོར་ཆེད་དུ་མཇལ་ཁ་གནང་ཞིང་བཀའ་སློབ་སྩལ་ཡོད་འདུག་དེ་ཡང་དཔལ་རྒྱལ་བ་ཀརྨ་པ་ཡིས་ཚེས་5་གི་ཉིན་ལ་རྡོ་རྗེ་གདན་གྱི་བཀའ་བརྒྱུད་སྨོན་ལམ་ཚོགས་རའི་ནང་བོད་ནས་ཕེབས་མཁན་གྱི་བོད་མི་10000་ལྷག་ལ་མཇལ་ཁ་གནང་ཞིང་། ཡང་སྐབས་དེར་ཁོང་གིས། བོད་ཀྱི་ལོ་རྒྱུས་ཀྱི་ནང་དུ་བཙན་པོའི་གདུང་རྒྱུད་ཆད་པ་དང་བོད་སིལ་བུར་འཐོར་བ་ལ་སོགས་པའི་བོད་མི་ཚོ་གཅིག་གྱུར་མེད་པའི་དཀའ་ངལ་བྱུང་མྱོང་ཡང་། དུས་སྐབས་འདིར་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་བོད་མི་ཚོ་གཅིག་གྱུར་དང་འགན་མཉམ་ལས་བྱ་བའི་དུས་སྐབས་ཡག་པོ་ཅིག་ལ་འཁེལ་ཡོད་པས། བོད་མི་ཚོས་མུ་མཐུད་ནས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱ་དགོས་པའི་བཀའ་སློབ་ལམ་སྟོན་མཛད་འདུག་བོད་མི་རིགས་ཟེར་ཡ་དེ་འཛམ་བུ་གླིང་འདིའི་ཐོག་ལ་ཡང་མུ་མཐུད་གནས་ཐུབ་པ་ཅིག་དང་། བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་། མི་རིགས་གོམས་གཤིས་དང་བཅས་པ་དེ་ག་དེ་མུ་མཐུད་གནས་པ་བྱས་པ་ལ་ཡང་རྩ་བའི་འགུལ་སྟོབས་ཟེར་ནའང་འདྲ་འདུག་ད་དེ་ཕལ་ཆེར་མཐུན་སྒྲིལ་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་མེད་པ་བོད་རིགས་ཡིན་ཚད་དེ་ཚང་མ་རོགས་ཅིག་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་བསམ། ཡང་ཐེངས་འདིར་དཔལ་རྒྱལ་བ་ཀརྨ་པ་ཡིས་བོད་ནས་ཕེབས་མཁན་གྱི་བོད་མི་ཚོར་མཇལ་རྒྱུ་བྱུང་བ་དེ་ནི་ཡུན་རིང་པོ་ལ་མཇལ་རྒྱུ་མ་བྱུང་བའི་ཕ་མ་དང་ཕུ་ནུ་མིང་སྲིང་ནང་འཛོམས་བྱུང་བ་ལྟ་བུའི་ཚོར་བ་བྱུང་བར་གསུངས་ཤིང་། གོ་སྐབས་འདི་བརྒྱུད་དེ་ཀརྨ་པ་མཆོག་གིས་བོད་ནང་གི་བོད་མི་ཚོར་ཐུགས་རེ་དང་བརྡ་ལན་དོན་ཚན་ཁག་ཅིག་ཀྱང་བསྐུར་གནང་ཡོད་པ་རེད། དེའི་ཁྲོད་དུ། བོད་མི་ཚོས་བོད་མི་ནང་ཁུལ་གྱི་ནང་དམེ་དེ་དོར་དགོས་པ་དང་ཡང་སྲོག་ལུག་གི་བྱེད་བཙོང་མི་བྱ་བ། ཁོར་ཡུག་སྲུང་སྐྱོབ་བྱ་དགོས་པ་སོགས་ཚུད་ཡོད་པ་རེད། མཇུག་མཐར་དཔལ་རྒྱལ་བ་ཀརྨ་པ་ཡིས་ང་ཚོ་ཚང་མ་གི་དམིགས་ཡུལ་གཙོ་བོ་གོང་ས་མཆོག་བོད་ནང་གདན་འདྲེན་ཞུ་རྒྱུ་དང་བོད་གཞིས་བྱེས་མཉམ་འཛོམས་བྱ་རྒྱུ་དེ་རེད། ང་རང་ལ་མཚོན་ན་གོང་ས་མཆོག་སྐུ་འཚོ་བཞུགས་ཀྱི་སྐབས་འདིར་བོད་ནང་ཕེབས་ཐུབ་པའི་ཡིད་ཆེས་ཆེན་པོ་ཡོད་ཅེས་ཀྱང་གསུངས་ཡོད་འདུག་ལ། ཡང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཁོང་ཉིད་སྤྱི་ལོ་2000་ལོ་སྟེ་དགུང་ལོ་15འི་སྐབས་སུ་རྒྱ་གར་དུ་སྐྱབས་བཅོལ་ལ་ཕེབས་པ་དང་། དེ་ནས་བཟུང་ད་ལྟའི་བར་དུ་ལོ་ངོ་11་གི་རིང་ལ་སློབ་གཉེར་གནང་ཞོར་དུ་བོད་ནང་གི་བོད་མི་ཚོ་གཏན་ནས་དྲན་པ་བརྗེད་མ་མྱོང་བར་གསུངས་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་4འི་ཉིན་མོ་མེས་པོ་དམ་པ་གྷན་དྷིའི་མཚན་ཐོག་གི་ཡར་རྒྱས་ཆེད་ཀྱི་ཐེབས་རྩ་ཁང་ནས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་སྐུ་ཕྲེང་14པ་མཆོག་ལ་མེས་པོ་དམ་པ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་ཞི་བདེའི་གཟེངས་རྟགས་ཟེར་བ་དེ་དངོས་སུ་འབུལ་ལམ་ཞུས་ཡོད་པ་དང་། གཟེངས་རྟགས་འབུལ་རྒྱུའི་ཆེད་དུ་གྷན་དྷི་མཆོག་གི་ཚ་མོ་རྡོ་རྗེ་གདན་སུ་དངོས་སུ་ཆེད་བཅར་ཞུས་ཡོད་པ་རེད། དེ་ཡང་སྤྱི་ཟླ་དང་པོའི་ཚེས་4སྔ་དྲོའི་ཆུ་ཚོད་11དང་ཕྱེད་ཀའི་ཐོག་ལ་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་བསྩལ་ཡུལ་དུས་འཁོར་ཐང་ཆེན་དུ་ལྷོ་ཨ་ཧྥེ་རི་ཀའི་ནང་དུ་རྟེན་གཞི་བྱས་པའི་གྷན་དྷིའི་ཡར་རྒྱས་ཐེབས་རྩ་ཁང་ནས་མེས་པོ་དམ་པ་གྷན་དྷིའི་ཞི་བདེ་དང་འཆམ་མཐུན་གྱི་རྒྱལ་སྤྱིའི་གཟེངས་རྟགས་དེ་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འབུལ།